ཡིས། ཡ་ཡ། ཨོ་ཐུགས་རྗེ་ཆེ། ཁྱེད་རང་ཚོ་འབོག་ཚོ་ཆེན་པོ་ཚོ་ཐུགས་རྗེ་ཆེ་ཨ། རྒན་པ་ག་ཚོ་མའི་སོར་སྦེལ་ཀོབ་ལ་ཐོག་མར་ཡོང་དུས་ཙ་ནས་ཁོ་ཚོ་གཙོ་བོར་རེད། འབོག་ཚོ་ཆེན་པོ་གྱོན་བྱས། བོད་ཀྱི་མི་གནའ་རབས་ཀྱི་གཞས། ཁོ་རང་མི་གཟི་བརྗིད་ཆེན་པོ་ཞིག་འདུག་ག། གླེན་རྟགས་ཚང་མདོག་ཁ་པོ་ཞིག་རེད་དེ། ཡིན་ནའི་གཟི་བརྗིད་ཆེན་པོ་ཞིག་འདུག། ཡ་ཡ། ད་དེར་དེ་ཨ་མི་རི་ཀ་ཡོང་། ད་དེ་ཡང་ད་ནིའུ་ཡོག་ལ་ཡ། ད་ཨ་མི་རི་ཀ་ཅིག་མི་ཐུག་ཡ་ད་ཕལ་ཆེར་ས་གནས་མཐའ་མར་ཆགས་བསྡད་ཡོད་རེད། འདི་ཁྱེད་རང་ཚོ་དེ་བོད་པ་ད་ཕོན་ཆེན་པོ་ཅིག་དེ་ད་ཡོད་བསྡད་པ་བྱས། དེ་འདྲ་ཡིན་དུས་ཨ་ནི་ཆོས་འབྲེལ་ཅིག་བྱེད་ཡ་ཅིག། ད་ཆོས་འབྲེལ་དེ་ཨ་ནི་ད་ཅིག་དབང་བསྐུར་ཡ་ཟེར་རོ་དེ་འདྲའི་མ་གཞི་མི་བྱིན་རླབས་ཆེན་པོ་ད་ལོས་ཡོད་རེད་དེ། ཡིན་ནའི་ད་གཙོ་བོ་གཙོ་བོ་དབང་བསྐུར་ནས་བྱིན་རླབས་ག་ཚོད་ཐོབ་དང་མ་ཐོབ་ཟེར་ཡ་དེ་གཙོ་བོ་ཨ་ནི་ཉན་པ་པོ་རང་ཉིད་ཀྱི་ཅིག་ཟབ་པ་དང་རྒྱ་ཆེ་བའི་ཅིག་བསམ་བློ་གཏོང་ཡ་དེ་ཡིན་དེ། ཡག་པོ་ཅིག་ཡོད་པ་ཡིན་ན་ནི་ཁོ་བྱིན་རླབས་ལོས་ཡོང་གི་རེད། དེ་ཡག་པོ་ཅིག་གང་མེད་ན་ནི་ཨེ་ད་དབང་དང་ཅིག་བྱིན་རླབས་ཟེར་དེ་ཚོའི་གྲས་ཞེ་དྲག་ཞེ་དྲག་ནུས་པ་ཐོན་ཡ་ཁག་པོ་རེད་ད། ས་དེ་འདྲ་ཡིན་དུས། ནམ་རྒྱུན་ད་ངས་འདི་ད་ཅིག་ཆོས་འབྲེལ་བྱེད་པའི་ཁ་ཐུག་ལ་ཡ་གཙོ་བོ་ད་ངས་ལ་ད་ནང་ཆོས་ངོ་སྤྲོད་བྱེད་ཡ་དེ་གཙོ་བོ་བརྩི་བསྡད་ཀྱི་ཡོད། ག་རེ་ཟེར་ལབ་ན། ད་ཁྱེད་རང་ཚོ་མང་པོས་གོ་མྱོང་གི་རེད། ཅིག་ང་རང་ཚོ་དེ་སྔ་ད་བོད་ལ་མི་སངས་རྒྱས་ཀྱི་ཆོས་མི་དངོས་གནས་དྲང་གནས་ཀྱི་བསྟན་པ་ས་དར་རྡོ་དར་ལྟ་བུ་རེད་དེ། ཡིན་ནའི་ཆོས་ཀྱི་གོ་དོན་ཕལ་ཆེར་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་སྐྱབས་སུ་མཆི་ཟེར་ཡ་ཙམ་ཞིག་མ་གཏོགས་ཞེ་དྲག་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་རྩ་བའི་མི་ཆོས་ཀྱི་ཤེས་ཚད་གོ་དོན་ཡག་པོ་ཅིག་བོད་སྐད་རྟོགས་བྱས་ཡོད་པ་ཡིན་ན། ཨ་ནི་དངོས་གནས་སངས་རྒྱས་པའི་ཆོས་ལ་བྲོ་བ་ཅིག་ཁ་ཡ་ཡོད་རེད། དངོས་གནས་དྲང་གནས་ཀྱི་ཐབས་དང་ཤེས་རབ་ཟེར་ནས་མི་འདུག། ཟབ་པ་དང་རྒྱ་ཆེ་བ་གཉིས་ཀྱི་སྒོ་ནས་ང་རང་ཚོའི་སེམས་དཀྲུག་མཁན་གྱི་ཨ་ནི་སེམས་མ་དུལ་བའི་ཆ་དེ་ཡིན་དེ། ཨ་ནི་ཁོ་རིམ་པས་རིམ་པས་རིམ་པས་ཀྱིས་ཕར་བསྒྱུར་བཅོས་གཏོང་ཡ་ཅིག་ད་ཡོང་ཡ་ཡོད་རེད། ཨ་ནི་ས་དེ་འདྲ་ཡིན་དུས་ཁོ་སངས་རྒྱས་ཀྱི་ཆོས་ཀྱི་གོ་དོན་འདི་ཤེས་པ་ཡིན་ན་དངོས་གནས་ཅིག་ད་ཡིད་འཕྲོག་ཡ་ཅིག། དཔེར་ན་དེ་རིང་ཁ་སང་དུས་ཚོད་ལ་ཡ་ཅིག་དམིགས་བསལ་ཆོས་ལ་དོ་སྣང་མེད་མཁན་ཅིག་ཚན་རིག་པའི་ནང་ནས་ཡིན་ནའི་ཅིག་སངས་རྒྱས་པའི་ཆོས་ཀྱི་ཨ་ནི་ད་རྒྱ་ཆེ་བའི་ད་ལམ་གྱི་སྙིང་པོ་འདི་གཞན་ཕན་བྱང་ཆུབ་སེམས་ཟེར་དེ་འདི་རེད། ཨ་ནི་ཟབ་པའི་ལམ་གྱི་ཨ་ནི་སྙིང་པོ་འདི་ཆོས་ཐམས་ཅད་རྟེན་ཅིང་འབྲེལ་པར་འབྱུང་བ་རེད་ཟེར་ཡག་གི་ད་རྟེན་འབྱུང་གི་ལྟ་གྲུབ་འདི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ད་རྟེན་འབྱུང་གི་ལྟ་གྲུབ་ཟེར་ཡ་དེ་ཅིག་ཚན་རིག་པའི་ནང་ནས་མང་པོ་ཅིག་གིས་དེ་དམིགས་བསལ་དོ་སྣང་ཅིག་བྱེད་བསྡད་ཀྱི་འདུག་བ། དེ་དངོས་ཡོད་གནས་ཚུལ་ཕ་གི་རྟོགས་ཡག་གི་འགྲེལ་བཤད་ཅིག་རེད་ཤག། ཞེ་དྲག་དགའ་པོ་ཅིག་འདུག་བ། དེ་འདི་འདྲ་ཡིན་དུས་ཙང་ནས་ཨ་ནི་དེ་འདྲའི་གི་སངས་རྒྱས་ཀྱི་ཆོས་འདི་ཕ་གི་ཉམས་སུ་ལེན་ཡག་ཐོག་མར་ཐོས་པ། དེ་ནས་བསམ་པ། དེ་ནས་སྒོམ་པ་བྱས་ནས་ད་ཐོས་བསམ་སྒོམ་གསུམ་བྱས་འགྲོ་དགོས་ཀྱི་ཡོད་རེད། དེ་ཨ་ནི་ཐོག་མར་ཐོས་པའི་གནས་སྐབས། ཐོས་པ་དང་གཙོ་བོ་བསམ་པའི་གནས་སྐབས་ལ་ཡ། སངས་རྒྱས་ཀྱི་ཆོས་ཟབ་པ་དང་རྒྱ་ཆེ་བའི་ ཚུལ་ལས་བརྩམས་ཏེ་ཅིག་གི་རྣམ་གྲངས་མང་པོ་ཅིག་གསུངས་ཡོད་རེད། འོ་ད་དེ་ཚོའི་གྲས་རྒྱུ་མཚན་ག་རེ་འདུག་ག། དངོས་ཡོད་གནས་ཚུལ་ལ་ར་འཕྲོད་འཕེར་ཅིག་འདུག་མི་འདུག་བརྟག་དཔྱད་བྱས་ནས་འགྲོ་དགོས་ཡ་ཅིག། སྤྱིར་སངས་རྒྱས་ཀྱི་ཆོས་ཚུལ་སྤྱི་དང་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤོ་ལགས་དེ་ཨ་མཆོག་གོ་ཡ་དེ་ན། Richard Gere, you have this one. ད་དེ་མི་འདུག། སྤོ་ཨ་མཆོག་ག་ཡ་མི་འདུག། Now today, simultaneous translation. So you need that. ག་ཡ་ཡོད་མ་རེད་པས། ཨ་མཆོག་ག་ཡ། ཐར་མན་ཕལ་ཆེར་བོད་སྐད་མ་ཚང་གོ་གི་རེད། ད་ཁོ་ཚོ་གཞན་དག་སུ་ཡོད་ན་ད་སྒུག་ཡོད་ན། དེ་ཐར་མན་གཅིག་གོ་རེད། གོ་ཡོ། ཐར་མན་ཨ་མཆོག་གཅིག་གིས་བོད་སྐད་ཉན། ཨ་མཆོག་གཅིག་གིས་དབྱིན་ཇི་ཉན་བྱས་བསྡད་ན་ཡག་པོ་རེད། དེ། དེར་ཁྲི་ཆེན་དེ་ཚུར་བཞུགས་ན་གདན་ཞིག་འདུག་གས། དེ་ཚུར། མི་ང་རང་ཚོ་བོད་གངས་ཅན་གྱི་མི་ཆོས་རྒྱལ་གྱི་གདུང་རྒྱུད་ཆགས་བསྡད་ཡོད་རེད། ཨོ་ཡ། བྱས་ཙང་འོ། ཅིག་སངས་རྒྱས་པའི་ཆོས་འདི་བརྟག་དཔྱད་བྱས་ནས་འགྲོ་ཡ་ཅིག། ཨེ་མི་ཆོས་ལུགས་འཛམ་བུ་གླིང་འདི་སྒང་ལ་ད་ཆོས་ལུགས་མི་འདྲ་བ་མང་པོ་ཡོད་རེད། དེ་ནས་འདི་ཡི་འདི་ད་མང་ཆེ་རང་རང་སོ་སོའི་ཆོས་དེ་ལ་བརྟག་དཔྱད་བྱེད་ཡ་ཟེར་དེ་ཧ་ལམ་ལུགས་སྲོལ་མི་འདུག་ག། སྟོན་པ་དེ་དང་དེས་མ་ཨེ་ནི་ཆོས་མི་གསུངས་བཞག་པ་དེ་ལ་ཡང་ཡིད་ཆེས་བྱེད་དགོས་རེད་ཟེར་ནས་གསུངས་བཞག་ཅིག་མ་གཏོགས་བརྟག་དཔྱད་བྱེད་ཟེར་ཡ་ཅིག་མི་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་ཆོས་ཚུལ་ལ་ཡ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཞེས། ཨེ་ནི། ང་རང་ཚོ་ནམ་རྒྱུན་ནས་སྔོན་གྱི་ཨེ་ནི་བོད་གངས་ཅན་གྱི་མི། བླ་མ་གོང་མ་ཚོས་གསུང་ཡག་ལ་གང་ཟག་ལ་དག་སྣང་སྦྱོང་། ཆོས་ལ་བརྟག་དཔྱད་དགོས། བརྟག་དཔྱད་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཨེ་ནི་གཞུང་གི་ནང་ལོགས་ལ་ཡ་ཨེ་ནི་དེའི་ཚེ་དེའི་དུས་ཡོད་བསྡད་པའི་རྒྱ་གར་གྱི་ད་ཆོས་བརྒྱུད་ཚང་མ་ལོག་མ་ནང་པའི་གླེགས་བམ་ནང་ལ་གསུངས་ཡོང་གི་འདུག་བ། དེ་རིང་ཁ་སང་རྒྱ་གར་ནང་ལ་ཆ་བཞག་ན་ཕལ་ཆེར་མུ་སྟེགས་པའི་གྲུབ་མཐའི་རྣམ་གཞག་ཞིབ་ཚགས་པོ་ཅིག་སངས་རྒྱས་པའི་གཞུང་གི་ནང་ལ། དཔེར་ན་སློབ་དཔོན་ལེགས་ལྡན་གྱིས་ཨེ་ནི་དབུ་མ་སྙིང་པོ་རྩ་འགྲེལ་ལྟ་བུའི་ནང་ལ་ད་ཞེ་པོ་གསལ་པོ་འདུག་བ། ཨེ་ནི་ཞི་འཚོའི་ཚད་ཆེན་ཞེ་པོ་གསལ་པོ་འདུག་བ། དེ་དང་དེ་འདྲ་གི་ད་གཞུང་མང་པོའི་ནང་ལ་མུ་སྟེགས་པའི་ཨེ་ནི་ཆད་པར་སྨྲ་བའི་གྲུབ་མཐའ། རྟག་པར་སྨྲ་བའི་གྲུབ་མཐའ་མི་འདྲ་དེ་ཡི་དེ་སྟོན་ཡོང་གི་འདུག་བ། རྩ་བ་དེ་ཡི་དེ་ཁོ་གང་ལྟར་བོད་ཀྱི་དཔྱད་བསྡུར་བྱེད་ཡ་དེ་གལ་ཆེན་པོ་ཡིན་པ་ཡིན་ཙང་འདི་གསུང་གི་ཡོད་རེད། དཔྱད་བསྡུར་བྱེད་ཡ་གལ་ཆེན་པོ་མིན་པ་བྱས་སངས་རྒྱས་པའི་ཆོས་ལ་སྐྱབས་སུ་མཆི་དེ་ཡག་པོ་རེད་ཟེར་ལབ་པ་ཡིན་ན་དེ་འདྲ་དཔྱད་བསྡུར་བྱེད་དགོས་ཡ་མི་འདུག་ག། ཨེ་ནི་སངས་རྒྱས་པའི་གཞུང་གི་ནང་ལོགས་ལ་མུ་སྟེགས་པའི་ལྟ་གྲུབ་དེ་ཡི་དེ་གསུང་དགོས་ཡ་མི་འདུག་ག། ཁོ་དཔྱད་བསྡུར་བྱེད་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་སངས་རྒྱས་པའི་གཞུང་གི་ནང་ལོགས་ལ་ཨེ་ནི་དཔྱད་བསྡུར་ཞིབ་པོ་ཞིག་གནང་གི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོ་ད་སངས་རྒྱས་པའི་ཆོས་འདི་དད་པ་གཅིག་པོ་གིས་འགྲོ་ཡ་མ་རེད། ཁོ་གང་ལྟར་བོད་ཀྱི་བསམ་བློ་བཏང་དཔྱད་པ་བྱས་འདུག་སེ་བྱས་ནས་ཨེ་ནི་ཁོ་འགྲོ་དགོས་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་འོ་ད་ནམ་རྒྱུན་ངས་འདི་ཆོས་འབྲེལ་བྱེད་པའི་ཁ་ཐུག་ལ་ཡ་ཨེ་ནི་ནང་ཆོས་ངོ་སྤྲོད་བྱེད་ཡ་དེ་གཙོ་འདོན་བྱེད་ཀྱི་ཡོད། ཨེ་ད་ད་རེས་དེ་ཉི་མ་གཅིག་ད་དུས་ཚོད་ཅིག་ཡོད་རེད། ཞོགས་ཀས་ཆོས་ཐུན་གཅིག་དང་དགོང་དག་ཆོས་ཐུན་གཅིག་ཨེ་ནི། དེ་འདྲ་ཡིན་དུས་ད་དེར་དེ་ཨེ་ནི་ཆོས་འབྲེལ་དེ། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་བཞག་པའི་སྒོམ་རིམ་ཐོག་མཐའ་བར་གསུམ་གྱི་ནང་གི་སྒོམ་རིམ་བར་པ་དེ་བཤད་དགོས་མེད་འགྲོ་འདུག་བྱས་པ་ཡིན། དེའི་གནད་འགག་ཅིག་ག་རེ་འདུག་ལབ་ན། ཅིག་སྒོམ་རིམ་བར་པ་དེ་ཨེ་ནི། དཔེར་ན་ཇོ་བོ་རྗེ་ད་དུས་རབས་10་པ་11་པའི་ནང་ལ་ཡར་བོད་ལ་ཕེབས་ནས་གསུངས་བཞག་པ་ལམ་སྒྲོན་ཡོད་རེད། དུས་རབས་8་པའི་ནང་ལ་ཡར་ད་བརྒྱད་པ་དགུ་པའི་འགོ་དུ་བ་མེད་འགྲོ། སློབ་དཔོན་མཁན་ཆེན་ཞི་བ་འཚོའི་ད་པའི་དགེ་ཕྲུག་གཙོ་བོའི་གྲས་ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཡར་ཞི་འཚོའི་བཀའ་སློབ་ནང་བཞིན་བྱས་ནས་བོད་ལ་ཡར་གདན་ཞུ་གནང་། བྱས་ནས་ཨེ་ནི་ཆོས་རྒྱལ་གྱིས་དེའི་ཚེ་དེའི་དུས་ལ་ཡང་ཅིག་རྒྱ་ནག་ནས་ཕེབས་པའི་ཅིག་རྒྱ་ཡི་ཅིག་བསམ་གཏན་པ་དེ་འདྲའི་ད་ཡང་ཏོག་ཙམ་བགྲོ་གླེང་གནང་ཡ་ཅིག་བྱུང་བ་རེད། རྒྱ་ཡི་བསམ་གཏན་པ་དེ་ཡི་དེ་རྩ་བ་ད་དུས་རབས་8་པའི་ནང་ལ་མཁན་ཆེན་ཞི་འཚོ་རང་ཉིད་བཞུགས་པའི་ཁ་ཐུག་ལ་རྒྱ་ཡི་བསམ་གཏན་པ་ཚོ་འདུག་ག་བྱས་ཙང་ཀ་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གི་ཨེ་ནི་གླིང་བཞི་གླིང་ཕྲན་བྱས་ནས་དེ་འདྲའི་གི་བོད་ཀྱི་ཅིག་ང་ཚོ་མ་སོང་ནས་ཌི་པཱརޓ་མེན་ཊི་སོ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 ་བཟོས་ནས་དེའི་ནང་ལ་ཨེ་ནི་འདུལ་བའི་དགེ་ཚུལ་སློང་གི་སྡོམ་པ་འབོགས་ཆོག་གནང་ཡག་དང་དེ་ཚོའི་སློབ་སྦྱོང་བྱེད་ཡག་དེ་ཚོའི་གྲས་དེ་ཨེ་ནི་ཕལ་ཆེར་རྣམ་དག་ཚུལ་ཁྲིམས་ལས་ཟད་ཕྱིན་པ་ཡོད། དེ་ནས་ཨེ་ནི་ལོ་ཙཱ་བ་ཚོས་དཔེ་ཆ་བསྒྱུར་ཡག་གི་གླིང་གཅིག་འདི་སྒྲ་སྒྱུར་ལོ་པཎ་གླིང་། དེ་ནས་རྒྱ་གར་ལ་ཡོད་མ་རེད། ད་བོད་གངས་ཅན་གྱི་ལྗོངས་ལ་སློབ་དཔོན་ཐུགས་རྗེ་ཅན་ད་ཁོ་རང་སྔགས་འཆང་རེད། དེ་འདྲ་ཡིན་དུས་སློབ་དཔོན་ཐུགས་རྗེ་ཅན་གྱིས་ཨེ་ནི་མ་ཡང་ཕར་རྗེས་སུ་འབྲང་མཁན་གྱི་སྔགས་འཆང་དེ་འདྲ་ཡོད་པ་ཡིན་དུས་ཙང་ནས་བདུད་འདུལ་སྔགས་པ་གླིང་། དེ་ནས་རྒྱ་ཡི་ཨེ་ནི་བསམ་གཏན་པ་ཚོ་ཨེ་ནི་བཞུགས་ས་དེ་མི་གཡོ་བསམ་གཏན་གླིང་ཟེར་འདུག་ག་འོ་འདུག་ཟེར་ནས་མཁན་ཆེན་ཞི་འཚོ་རང་ཉིད་བཞུགས་པའི་ཁ་ཐུག་ནས་ད་རྒྱ་ཡི་ད་ཅིག་དེང་སང་བསམ་གཏན་པ་ཟེར་ནས་དེར་གལ་སྲིད་ནས་ཡོད་རེད། འོ་ད་དེ་འདྲའི་གི་ད་ཆོས་བརྒྱུད་འདུག་ཟེར་ནས་བྱུང་འདུག་བ། ད་ཕྱིས་སུ་ཨེ་ནི་རྒྱ་ཡི་ཨེ་ནི་མི་གཡོ་བསམ་གཏན་གླིང་དང་འབྲེལ་བ་ཡོད་བསྡད་པའི་རྒྱ་ཡི་མཁན་པོ་དེ་འདྲས་ཨེ་ནི་ད་སྒོམ་པ་གཙོ་བོ་བྱས་པ་མ་གཏོགས་ཐོས་བསམ་དགོས་མ་རེད་ཟེར་ནས་དེ་འདྲས་གསུང་ཡག་ཅིག་ད་བྱུང་ཡིན་པ་རེད། དེ་ཡིན་དུས་ཙང་ནས་སློབ་དཔོན་ཀ་མ་ལ་ཤཱི་ལས་རྒྱ་ཡི་ཨེ་ནི་སྒོམ་སྒྲུབ་པ་སྒོམ་ཆེན་ཚོ་མཉམ་དུ་ལ་ཡ་བགྲོ་གླེང་གནང་ནས། དེ་དུས་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨེ་ནི་བགྲོ་གླེང་གནང་བཞག་པའི་ཨེ་ནི་བརྗོད་བྱ་གཙོ་བོ་དེ་ཡིན་ཏེ་གླེགས་བམ་ལ་མར་བྲིས་པ་གནང་ཐུབ་ན་ཡག་པོ་ཡོང་བ་ཟེར་ནས་གསོལ་འདེབས་ཞུས་པ་གནང་ནས་སྒོམ་རིམ་དང་པོ་སྒོམ་རིམ་བར་པ་སྒོམ་རིམ་ཐ་མ་ཟེར་དེ་དུ་གསུངས་འདུག་བ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རང་གིས་བསྐུལ་མ་མཛད་ནས་ཨེ་ནི་བོད་ལ་ཡ་ད་མཛད་བཞག་པ་ཅིག་ཟེར་བ་ད་འདི་བགྲོ་གླེང་གནང་ནས། དེའི་ཚེ་དེའི་དུས་ལ་ཡ་ཨེ་ནི་ཟིན་བྲིས་ཀྱི་བཟོ་འདྲ་མར་རྒྱབ་བཞག་པ་ཕྱིན་པ་ཡིན་དུས་ཙང་ནས་འདིའི་ནང་ལ་ཅིག་གཞུང་གི་ཁོག་ཕུབ་སྟངས་འདི་རྒྱ་ཆེན་པོ་ཡག་པོ་ཞེ་པོ་ཅིག་རེད། ཨེ་མི་མཚན་ལས་སྒོམ་རིམ་གསུང་གི་ཡོད་རེད་ལ། དེ་འདྲ་ཡིན་ནི་ཞི་གནས་དང་ལྷག་མཐོང་གི་སྐོར་དེ་ཞིབ་ཚགས་པོ་གསུངས་འདུག་བ། ཇོ་བོ་རྗེ་གི་ལམ་སྒྲོན་ལྟ་བུ་ཆ་བཞག་ན། ད་མཇུག་དེ་ལྟ་བའི་སྐོར་དུ་གང་འཚམ་ད་གསུངས་ཡོད་རེད་དེ། ཡིན་ནའི་ཨེ་ནི་ཞི་གནས་སྒོམ་སྟངས་དུ་གསུངས་ད་གསུངས་ཡོད་རེད་དེ། ཡིན་ནའི་མར་ལམ་སྤྱིའི་ཁོག་ཕུབ་སྟངས་དེ་ནང་པ་ཅིག་གཞི་བཞག་བྱས་བྱས། ནང་པའི་ཆོས་ལ་ཡིད་ཆེས་ཡོད་མཁན་འདུག་སེ་འགྲོ་བསྡད་མཁན་ཅིག་གཞི་བཞག་བྱས་བྱས་གསུངས་བཞག་པ་ཅིག་ས་དེ་འདྲ་ཡིན་དུས། མི་སངས་རྒྱས་པའི་གཞུང་འདྲ་འདྲ་ཅིག་ལ་ཡང་གསུང་སྟངས་དེ་མི་འདྲ་ཞིག་འདུག་བ། ང་རང་ཚོ་དེ་སྔ་བོད་ལ་ཡོད་པའི་ཁ་ཐུག་ལ་ཡིན་ན་ཨེ་ནི་ད་སངས་རྒྱས་པའི་ཆོས་ལ་དད་པ་བྱེད་མཁན་ཤ་སྟག་ཡིན་པ་ཡིན་དུས་ཙང་ནས་ཨེ་ནི་དད་པ་གཙོ་བོར་བྱས་གསུངས་བཞག་ན་འགྲིག་འགྲོ་གི་རེད་བ། ད་དེ་རིང་ཁ་སང་དུས་རབས་21་པའི་ནང་བསྡད་དེ་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་དེ་ག་འོ། ཁྱེད་ཚོ་ཁ་ཤས་ཇ་བཏུང་ཚར་སོང་། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད། རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་སྤྲིན་ཆེན་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་འབུལ། ཟེར། ཡ། མཆོད་པ་དང་པོ་དེ་མཆོག་གསུམ་ལ་མཆོད། ད་མཆོད་པ་གཉིས་པ་དེ་རང་ལ་མཆོད་ཤོག་ད། དེ་རིང་འདི་སྐད་བསྒྱུར་ཡ་དེ། མ་མཚམས་བཞག་མ་དགོས་བྱས་ཁ་ཐུག་ལ་མར་བསྒྱུར་ཡིན་དུས་ཙང་ནས་དུས་ཚོད་ད་མང་ང་ཡོད་རེད། འདི་དེ་མི་གྲ་སྒྲིག་བྱེད་མཁན་ཚོས་འདུག་པ་གྲ་སྒྲིག་གནང་བྱས་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ད་ངས་ལ་ཆོས་འབྲེལ། མི་སངས་རྒྱས་པའི་ད་གཞུང་གི་ཆོས་འབྲེལ་བྱས་པའི་ཁ་ཐུག་ལ་ངས་ལ་ཡ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ཡ། ཨ་ནི་བསྟོད་ཕྱག་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་ལེགས་སྦྱར་འདི་འདུག་གས་པཱ་ལི། ཡོད་མེད། པཱ་ལི་འདོན་མཁན་བྱོས་པས། པཱ་ལི་རྒྱུན་ཆགས་གསུམ་པ། དང་པོ་དེ་པཱ་ལི་གི་ན་མོ་ཏཱ་ས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་ཟེར་དེ་བྱས་ནས་རྒྱུན་ཆགས་གསུམ་པ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ཨེ་ནི་ཤེར་ཕྱིན་གྱི་གཞུང་གཙོ་བོ་ད་ནམ་རྒྱུན་ང་ཚོ་འདོན་བསྡད་ཡ་དེ་ཤེས་རབ་སྙིང་པོ་རེད། ཨེ་ནི་ཤེས་རབ་སྙིང་པོ་དེ་ཐོག་མར་ལེགས་སྦྱར་སྐད་ཐོག་ལ་ཤེས་རབ་སྙིང་པོ་དེ་གཅིག་འདོན་རྒྱུ་བྱས། དེ་ནས་དེའི་གཞུག་གུ་དེ་རྒྱ་གར་ནས་ལུང་པ་གཞན་དག་ལ་ཕར་ད་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ཤེར་ཕྱིན་གྱི་གཞུང་འདུག་སེ་ཕར་ཁྱབ་སྤེལ་ཡོང་དུས་ཙང་ནས་ཐོག་མར་ཕལ་ཆེར་རྒྱ་སྐད་རེད་ཤག་དེ་འདྲ་ཡིན་དུས་རྒྱ་སྐད་ཀྱི་ཐོག་ནས་ཤེར་ཕྱིན་འདོན་ཡག་བྱས། ཤེས་རབ་སྙིང་པོ་འདོན་ཡག་བྱས། དེ་ནས་དེའི་གཞུག་གུ་དེ་བོད་སྐད་ཐོག་ལ་མར། དེར་ཉི་མ་དང་པོ་དེ་བོད་སྐད་ཐོག་ལ་མར་ཆ་ཚང་ཞིག་བཏོན་ནས་འགྲིག་མི་འགྲོ། འདོན་ཡག་བྱས་འདུག་སེ་ཡིན་ད། ད་བྱས་ན་ཐོག་མ། ན་མོ་ཏཱ་ས། ཨོ། ན་མོ་ཏཱ་ས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ཏཱ་ས། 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 བུདྡྷං་སරණං་གච්ඡාමི། དྷམමං སරණං གච්ඡාමི། සංඝං་සරණං་གච්ඡාමི། དུතියම්පි බුද්ධං සරණං ගච්ඡාමි། དུතියම්පි ධම්මං සරණං ගච්ඡාමි. དུතියම්පි සංඝං සරණං ගච්ඡාමි. තතියම්පි බුද්ධං සරණං ගච්ඡාමි. තතියම්පි ධම්මං සරණං ගච්ඡාමි. තතියම්පි සංඝං සරණං ගච්ඡාමි. භවතු සබ්බමංගලං රක්ඛන්තු සබ්බදේවතා සබ්බබුද්ධානුභාවේන සදා සොත්ථි භවන්තු තේ. භවතු සබ්බමංගලං රක්ඛන්තු සබ්බදේවතා සබ්බධම්මානුභාවේන සදා සොත්ථි භවන්තු තේ. භවතු සබ්බමංගලං රක්ඛන්තු සබ්බදේවතා සබ්බසංඝානුභාවේන සදා සොත්ථි භවන්තු තේ. Thank you. Thank you. Now Sanskrit. རེད། Thank you. ཨོ་ཡ། ད་ལེགས་སྦྱར་ཡིན་ད། Sanskrit. Yes. ॐ अनिरुद्धम् अनुत्पादम् अनुच्छेदम् अशाश्वतम् अनेकार्थम् अनानार्थम् अनागमम् अनिर्गमम् यः प्रतीत्यसमुत्पादं प्रपञ्चोपशमं शिवम् देश्यामाशम्भुस्तं वन्दे भजतावरणम्। प्रज्ञापारमिताहृदयसूत्रं। नमः सर्वज्ञाय आर्यावलोकितेश्वर बोधिसत्त्वो गम्भीरायां प्रज्ञापारमितायां चर्यां चरमाणो व्यवलोकयति स्म। पञ्चस्कन्धाः तासां स्वभावशून्यान् पश्यति स्म। हे शारिपुत्र, रूपं शून्यता, शून्यतैव रूपं। रूपान् पृथक् शून्यता, शून्यताया न पृथग् रूपं। यद्रूपं सा शून्यता, या शून्यता तद्रूपम्। एवमेव वेदनासंज्ञासंस्कारविज्ञानानि। हे शारिपुत्र, सर्वधर्माः शून्यतालक्षणा अनुत्पन्ना अनिरुद्धा अमला न विमला नोना न परिपूर्णाः। तस्मा शारिपुत्र, शून्यतायां न रूपं न वेदना न संज्ञा न संस्कारा न विज्ञानानि न चक्षुश्रोत्रघ्राणजिह्वाकायमनांसि न रूपशब्दगन्धरसस्पर्शपटव्यधर्माः न चक्षुधातुर्यावन्मनोधातु न विद्या नाविद्या न विद्याक्षयो नाविद्याक्षयो यावज्जरामरणं न जरामरणक्षयो न दुःखसमुदयनिरोधमार्गो न ज्ञानं न प्राप्तव्यम्। बोधिसत्त्वस्य प्रज्ञापारमितामाश्रित्य विहरति चित्तावरणः। चित्तावरणनास्तित्वात् त्रस्तो विपर्ययासातिक्रान्तो निष्निर्वाणः। त्रयो देव सत्ताः सर्वबुद्धाः प्रज्ञापारमितामाश्रित्य अनुत्तरां सम्यक् सम्बोधिं अभिसम्बुद्धाः। तस्माच्च ज्ञातव्यः प्रज्ञापारमितामहामन्त्रो महाविद्यामन्त्रो अनुत्तरमन्त्रो असंशयमन्त्रः सर्वदुःखप्रशमनः सत्यमित्थत्वात् प्रज्ञापारमिताया मुक्तो मन्त्रः। तथागते गते पारगते पारसंगते बोधि स्वाहा। गते गते पारगते पारसंगते बोधि स्वाहा। गते गते पारगते पारसंगते बोधि स्वाहा। इति प्रज्ञापारमिताहृदयसूत्रं समाप्तम्। प्रज्ञापारमितां बौद्धौ शुभरत्नाकरे स्वयं सर्वपारमितास्तत्र तदात्मनं व्यवस्थिताः। निष्प्रपञ्चा निराभासा निर्विकल्पा निरालयाः निःस्वभावा परासूक्ष्मा बिन्दुनादविवर्जिता। प्रज्ञापारमिता माता सर्वबुद्धोदयापरा त्राणोपलब्धिरूपा सर्वज्ञानगोचरा। निरालम्बा पदे प्रज्ञा निरालम्बा महाकृपा एकीभूता ध्येया साद्धर्मगगने गगनं यथा। Thank you. Okay. Thank you, thank you, thank you, thank you. 般若蜜多心经，观自在菩萨行深般若波罗蜜多时，照见五蕴皆空，度一切苦厄。舍利子，色不异空，空不异色，色即是空，空即是色，受想行识亦复如是。舍利子，是诸法空相，不生不灭，不垢不净，不增不减。是故空中无色，无受想行识，无眼耳鼻舌身意，无色声香味触法，无眼界乃至无意识界，无明亦无明尽，乃至无老死亦无老死尽，无苦集灭道，无智亦无得，亦无所得故，菩提萨埵依般若波罗蜜多故，心无挂碍，无挂碍故，有空不远离颠倒梦想，究竟涅槃三世诸佛，依般若波罗蜜多故，得阿耨多罗三藐三菩提。故知般若波罗蜜多是大神咒，是大明咒，是无上咒，是无等等咒，能除一切苦，真实不虚。故说般若波罗蜜多咒。咒曰：揭谛揭谛波罗揭谛波罗僧揭谛菩提萨婆诃。愿消三障诸烦恼。愿得智慧正明了，普愿在掌心，消除无始时常行菩萨道。 ཐུགས་རྗེ་ཆེ། Thank you. 谢谢。 ཐུགས་རྗེ་ཆེ། རྒྱ་སྐད་ཀྱི་ནམ་རྒྱུན་ཤེས་རབ་སྙིང་པོ་གསུངས་པའི་གཞུག་གུ་དེ། སྨོན་ལམ་ཞིག་འདུག་ག། སྨོན་ལམ་ད་ཚིག་བཞི་པའི་བཟོ་འདྲ་རེད། དེ་བསྡུས་ཆེན་པོ་ཞེ་པོ་ཅིག་རེད། དུག་གསུམ་ཉོན་མོངས་སེལ་བར་ཤོག། ད་དེ། ད་སྡུག་བསྔལ་གྱི་རྩ་བ་ཉོན་མོངས་དུག་གསུམ། དེའི་ནང་གི་རྩ་བ་དེ་གཏི་མུག། དེ་ཡིན་པ་ཡིན་དུས་ཙང་ནས། ཨ་ནི་དེ་ཡི་གཉེན་པོ་དེ་ཤེས་རབ་སྣང་བ་འབར་བར་ཤོག། ཨ་ནི། ཤེས་རབ་སྤྱི་དང་། མི་རྟག་སྡུག་བསྔལ་སྟོང་བདག་མེད་ལ་སོགས་པ་དེ་འདྲས་ཀྱི་ད་ བདེན་དོན་ཤེས་པའི་ཤེས་རབ་སྤྱི་དང་ལྷག་པར་ཨེ་ནི་བདག་མེད་པའི་ད་ལྟ་བ། མདོར་ན་ཤེས་རབ་སྙིང་པོ་རང་གི་ནང་ལ་གསུངས་བཞག་གི་ཨེ་ནི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བའི་དེ་འདྲའི་གི་ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པའི་ཤེས་རབ་ཀྱི་སྣང་བ་འབར་བར་ཤོག། ཤེས་རབ་ཀྱི་སྣང་བ་དེ་ཁོ་ནས་ཨེ་ནི་གཏི་མུག་གི་ད་གཉེན་པོ་བྱས་པ་མ་གཏོགས་ཐབས་ཀྱི་མཆོག་གི་ཨེ་ནི་བློ་ཡིས་ཨེ་ནི་གཏི་མུག་གི་མུན་པ་སེལ་ཐུབ་ཡ་མེད་པ་རེད། དེ་འདྲ་ཡིན་དུས་ཤེས་རབ་ཀྱི་སྣང་བ་འབར་བར་ཤོག། དེ་ནས་ད་གོ་རིམ་འདི་འདིའི་གཞུག་གུ་དེ་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་ནས་སྦྱར་ཡིན་ན། ད་ད་ལྟ་ཉོན་མོངས་དུག་གསུམ་གྱི་གཉེན་པོ་ཤེས་རབ་ཀྱི་བདག་མེད་རྟོགས་པའི་ཤེས་རབ་ཀྱི་སྣང་བ་སྐྱེས་པའི་ཐོག་ནས་དུག་གསུམ་སེལ་ཡག་ཟེར་མཁན་འདི་ཐེག་པ་ཆེ་ཆུང་ཐུན་མོང་བ་རེད། ཐེག་པ་ཆེ་ཆུང་གི་ལམ་ཡོངས་རྫོགས་འདི་སྒང་འགྲོ་གི་ཡོད་རེད། ད་ཐེག་ཆེན་ཐུན་མོང་མ་ཡིན་པ་འདི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་ཨེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་དང་ཨེ་ནི་བསྡུ་བའི་དངོས་པོ་བཞི་ལ་སོགས་པ་དེ་འདྲ་ལ་བསླབ་ཡག་དེ་ད་ཡིན་པ་ཡིན་དུས་ཙང་ནས་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག། དེ་ལྟ་བུའི་ཉམས་སུ་ལམ་ཉམས་ལེན་བྱེད་པ་ལ་ཡ་ཨེ་ནི་ཕྱི་ནང་གི་འགལ་རྐྱེན་རྣམས་ཞི་བར་ཤོག་ཟེར་ཡག་ཅིག་གི་སྨོན་ལམ་འདི་བསྡུས་ཆེན་པོ་ཞེ་པོ་འདུག་ག། ཡག་པོ་ཞེ་པོ་འདུག། ད་འདུག་བྱས། ད་དེ་ནས་ད་ང་ཚོ་བོད་སྐད་ནང་ལ་ཤེས་རབ་སྙིང་པོ་ད་རེས་གཅིག་གསུངས་བཞག་ན་ཡག་པོ་འདུག་ཡ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཀྱིས། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་སྐུ་ཤཱཀྱའི་ཕུང་པོའི་རིགས་ལ་སྐྱེས། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་སྟབས་གཅིག་ཏུ་བཞུགས་ཚེ་དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། དེ་ནས་ལྷན་སྐྱེས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ། གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ། གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱད་པར་འདོད་པ་དེས་ཇི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་ལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ། དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་ དང་བྲལ་བ་བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ། དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་སེལ་བ་མེད། རྒ་ཤི་མེད་རྒ་ཤི་སེལ་བའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་རྟོག་པ་མེད་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་དེ་ཆགས་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐའ་ལ་རྒྱུན་དུ་དུས་གསུམ་དུ་རྣམ་པར་གཞག་པའི་ སངས་རྒྱས་ཐམས་ཅད་ཡིན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བཟོད་པས་ན་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱེད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པར་བྱ། བྱ་སྟེ་དེ་བཞིན་གཤེགས་པ་རྣམས་ཀྱི་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པས་བསྐོར་བ་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དེ་དག་བཅས་པའི་འཇིག་རྟེན། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་འཕྲིན་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་ལྡན་པའི་མཐུ་རྣམས་རྣམ་པ་ཀུན་ལྡན་ལ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པར་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་པའི། སྤྲོས་པ་ཉེར་ཞིའི་གཞི་སྟོན་པ། རྫོགས་པའི་སངས་རྒྱས་དམ་པ་དེ་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། འོ་ཡ་ད། ད་ངས་ལ། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱང་ཨ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་ནས་ཨ་ནི་སྐུ་བཞི་གསུངས་པ་རེད། ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། ལོངས་སྐུ། སྤྲུལ་སྐུ་ཟེར་ནས་གསུམ་གསུངས་པ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་སྤྲུལ་སྐུའི་ནང་ལ་ཨ་ནི་བཟོ་བོ་སྤྲུལ་སྐུ། སྐྱེ་བ་སྤྲུལ་སྐུ། མཆོག་གི་སྤྲུལ་སྐུ་ཟེར་ནས་ཡོད་པའི་ནང་ནས་མཆོག་གི་སྤྲུལ་སྐུ་ཟེར་ཡག་གི་སྤྲུལ་སྐུ་དེ་རེད། ཁོང་ཨ་ནི་ད་ག་ད་མི་ཡི་ཨ་ནི་ཞེ་ས་མ་བྱུང་ད་མི་ཡི་སྐྱེ་བ་བཞེས་པའི་ཚུལ་མཛད་ནས། ཐོག་མར་བའི་རྒྱལ་པོའི་སྲས་ཅིག་རེད། ང་རང་ཚོ་དཔེ་ཆ་ནང་ལ་ད་པའི་རྒྱལ་པོ་ཟས་གཙང་གི་སྲས་བྱས་ནས་པའི་ཆེ་མདོག་ཁ་པོ་ཤེས་དགོས་རེད། དེ་འདྲ་ཆེན་པོ་ཅང་ཨ་ཡིན་ན། དེ་དུས་དེའི་ཚེ་དེའི་དུས་རྒྱ་གར་རྒྱལ་ཕྲན་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་འདྲ་ཅིག་གི་ནང་གི་ད་རྒྱལ་ཕྲན་ཅིག་ཡིན་པ་རེད། བྱས་ནས་འོ་ད་བཅོམ་ལྡན་འདས་ཨ་ནི་རྒྱལ་པོའི་སྲས་ལ་ཡ་མི་རང་བྱས་བྱས་ནས་ཨ་ནི་སྐུ་འཁྲུངས། དེ་ནས་ཐོག་མར་ཅིག་ད་ཨ་ནི་རྒྱལ་པོའི་ཕོ་བྲང་ལ་བཞུགས། ཨ་ནི་དེ་ནས་སྐྱེ་རྒ་ན་འཆིའི་སྡུག་བསྔལ་གཟིགས་པའི་ཐུན་མོང་སྣང་ངོ་ལ་ཡང་སྐྱེ་རྒ་ན་འཆིའི་སྡུག་བསྔལ་གཟིགས་པའི་རྐྱེན་བྱས་ནས་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་རང་བྱུང་གི་སྒོ་ནས་ཨ་ནི་བསྙེན་པར་རྫོགས་བྱས། ཨ་ནི་མཆོད་རྟེན་རྣམ་དག་གི་དྲུང་ལ་ཡང་རང་གི་ཨ་ནི་དབུ་སྐྲ་རང་གིས་ཕར་བསིལ། དེ་ནས་ཨ་ནི་ལོ་དྲུག་དཀའ་སྤྱད་མཛད་ནས། ཞེས་གང་ལྟར་རྩེ་གཅིག་འབད་པའི་ཏིང་ངེ་འཛིན་དེའི་ཚེ་དེའི་དུས་ལ་རྒྱ་གར་ལ་ཕར་ཡོངས་སུ་གྲགས་ནས་ཡོད་བསྡད་པ། བསམ་གཏན་གྱི་ཏིང་ངེ་འཛིན་ཟེར་ཡ་དེ་ཚོ་གྲས་ཡོངས་གྲགས་ཆགས་བསྡད་ཡོད་རེད། ཨོ་དེ་འདྲ་ཡིན་ནི་ཉམས་བཞེས་གནང་ནས། ཡིན་ནའི་དེ་ཙམ་གྱིས་ཨེ་ནི་ཉོན་མོངས་པའི་འཆིང་བ་སེལ་ཐུབ་ཡ་ཞིག་མེད་པ་ཅིག་ཕར་དགོངས་ནས་ཨེ་ནི་ད། གཞི་ནས་ནི་བདག་མེད་པའི་ལྟ་བ་ལ་ཡང་པའི་དགོངས་པ་བཞེས་བྱས་མཉམ་པར་བཞག་ནས་འདུག་བྱས་ནས་ཨེ་ནི་རྡོ་རྗེ་གདན་གྱི་གནས་ལ་ཡང་ཨེ་ནི་སྲོད་ལ་བདུད་འདུལ་གུང་ལ་མཉམ་པར་བཞག་ཨེ་ནི་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་པའི་ད་མཛད་པ་མཛད་བྱས། དེ་ནས་ནི་ཆོས་འཁོར་བསྐོར་ཡ་དེ་ཚོ་རིམ་པས་མར་གནང་ནས། འོ་དེའི་ཚེ་དེ་དུས་བཅོམ་ལྡན་འདས་དགེ་སློང་ཕལ་པ་ནང་བཞིན་བྱས་ནས་བསོད་སྙོམས་ལ་ཕེབས་ཡ་འདུག་ཟེར་ནས་ད་གནང་བཞུགས་ཀྱི་ཡོད་རེད། སྐབས་རེ་བཅོམ་ལྡན་འདས་རང་ཉིད་ཏོག་ཙམ་སྐུ་སྙུང་བའི་ཚུལ་རབ་དེ་འདྲའི་གནང་གི་ཡོད་རེད། བྱས་ནས་ཨེ་ནི་ཐ་མ་དེ་ཨེ་ནི་དེ་རྩྭ་མཆོག་གྲོང་ལ་ཡ་ཨེ་ནི་ད་ཐ་མ་མྱ་ངན་ལས་འདས་པའི་ཚུལ་བསྟན་བྱས། གང་ལྟར་མི་ཡི་རྣམ་པར་བསྟན་འདུག་བ། ལོངས་སྤྱོད་རྫོགས་པའི་སྐུ། འོ་ན་ངེས་པ་ལྔ་ལྡན་གྱི་ལོངས་སྤྱོད་རྫོགས་པའི་སྐུ་ཟེར་རེད། གནས་ངེས་པ་འོག་མིན་ཁོ་ནར་བཞུགས་པ། ཨེ་ནི་འཁོར་ངེས་པ་བྱང་སེམས་འཕགས་པ་ཤ་སྟག་གིས་བསྐོར་བ། ཆོས་ངེས་པ་ཐེག་ཆེན་གྱི་ཆོས་ཨེ་ནི་རྫོགས་པར་ཕ་གིར་ད་ཕ་གིར་ལོངས་སྤྱོད་པ་ཟེར་ད་དེ་འདྲ་བྱས་ནས་གསུངས་བསྡད་ཀྱི་འདུག་བ། བྱས་དེ་འདྲ་ཡིན་དུས་ཙང་ནས། ལོངས་སྤྱོད་རྫོགས་པའི་སྐུ་དེ་འདྲ་ཅིག་ང་ཚོ་ལ་དངོས་སུ་གནང་ཐུབ་ཡ་ཡོད་མ་རེད་ལ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྐུ་ལས་གཡོ་བ་མེད་བཞིན་དུ་ཨེ་ནི་མིའི་ལུས་རྟེན་དེ་འདྲ་ཅིག་བཟུང་བྱས། ཨེ་ནི་འདུག་ཟེར་ནས་དེ་ཡང་ཨེ་ནི་ལོ་དྲུག་དཀའ་སྤྱད་དེ་ཚོ་མཛད་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ཡ་དེ་གིས་ང་ཚོ་ལ་ལམ་སྟོན་གནང་གི་ཡོད་རེད། བཅོམ་ལྡན་འདས་རང་ཉིད་པས་ཐོག་མ་ཉིད་ནས་པས་མི་འདྲ་བ་ཞིག་ནས་ཡོད་པ་ཡིན་ན་ང་རང་ཚོ་གདུལ་བྱའི་བསམ་བློའི་ནང་ལ་འོ་ད་ཁོང་ད་མི་འདྲ་རེད་ཟེར་ནས་ང་ཚོ་ཨེ་ནི་པས་དཀོན་མཆོག་གོང་བུ་ལ་ཡར་བཞག་གི་རེད་བ། ཁོ་རང་རང་མི་ཡི་རྣམ་པ་ཞིག་བྱས། ཨེ་ནི་སྐབས་རེ་པས་ཅིག་སྙུང་གཞི་བཞག་ཡོད་པ་དེ་འདྲ་ཡོད་པ་བྱས། ཨེ་ནི་རྩེ་གཅིག་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དེའི་ལམ་བགྲོད་མ་ཐུབ་པ་བྱས། པའི་ལོ་དྲུག་དཀའ་སྤྱད་མཛད་ནས་དཀའ་ལས་ཞེ་པོ་ཅིག་མཛད་ནས། ཕྱི་ཡི་ཅིག་ལུས་ཀྱི་གདུང་བ་བསྟེན་པ་ཁོ་ནས་ནང་གི་ཉོན་མོངས་སེལ་ཐུབ་ཡ་མེད་པ་ཅིག་དེའི་དེ་བསྟན་ནས། ཐ་མ་ཨེ་ནི་བདེན་བཞི་མི་རྟག་སོགས་16་གཞི་ལ་བཞག་པའི་ད་གཙོ་བོ་སྟོང་བདག་མེད། ད་དེའི་ནང་ནས་བདག་མེད་པའི་ལྟ་བ་དེ་གཙོ་བོ་ཕ་གིར་ཨེ་ནི་དགོངས་པ་བཞེས་ནས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ཡ་དེ་ང་ཚོ་ལ་ཡང་ལམ་སྟོན་འདུག་སེ་གནང་གི་ཡོད་རེད་ལ། སྤྱིར་མི་བཅོམ་ལྡན་འདས་ཀྱིས་མི་ཆོས་གསུངས་པའི་འཁོར་ལ་ཡང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཟེར་འདི་འདྲ་གསུང་གི་ཡོད་རེད། ཡོད་རེད། དེ་ཡིན་ནའི་གཙོ་བོ་དེ་ང་རང་ཚོ་འཛམ་བུ་གླིང་པའི་མི་དེ་ཡིན་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། སྤྱིར་ནས་ཆོས་ལབ་ནས་གཅིག་སེམས་ཀྱི་ནང་ནས་གཅིག་ཕར་སེམས་འདུལ་ཐབས་བྱེད་ཡ་གཅིག་གི་བྱེད་ཡ་དེ། རི་ལི་ཇན་ཟེར་ཡ་དེ་མི་ལ་མ་གཏོགས་དུད་འགྲོ་ལ་ཡང་མི་འདུག་ག། དུད་འགྲོ་ལ་ཕྲན་བུ་ཕྲན་བུ་བརྩེ་བ་དང་དེ་ཚོ་གྲས་དུད་འགྲོ་ལ་ཡོད་རེད། དུད་འགྲོའི་ཨ་མས་དུད་འགྲོའི་བུ་ལ་བརྩེ་བ་དེ་ཡོད་རེད། བྱ་བྱིའུ་དེ་ཚོ་ལ་ཡོད་རེད། རེད་དེ་ཡིན་ནའི་ཆོས་སྐད་ཆ་བཤད་མི་འདུག་ག། ཆོས་ཟེར་དུས་ཙ་ནས་གཙོ་བོ་ཡིད་བློའི་སྟེང་ནས་འགྲོ་ཡ་ཅིག་རེད། འཛམ་བུ་གླིང་འདི་སྒང་གི་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་ཕལ་མོ་ཆེ་ཨ་ནི་དད་པ་གསུང་གི་ཡོད་རེད། ད་ཆོས་བརྒྱུད་ཚང་མས་གསུང་གི་རེད། ད་ཆོས་བརྒྱུད་གཙོ་ཆེ་ཚང་མ་ལོག་གི་དད་པ་ཨ་ནི་ཚང་མས་གསུང་གི་ཡོད་རེད། ད་དེ་འདྲའི་གི་ད་དད་པ་དང་འབྲེལ་བའི་ད་ཆོས་ལུགས་དེ་གང་ལྟར་མི་ཡི་གཙོ་བོ་ཡིད་བློར་བརྟེན་ནས་ཡོང་བསྡད་པ་ཅིག་རེད་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་མི་ཡི་ཨ་ནི་སྤྱི་ཚོགས་ནང་ལ་ཡོད་པ་མ་གཏོགས་དུད་འགྲོའི་སྤྱི་ཚོགས་ནང་ལ་ཆོས་ལུགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་མིའི་སྤྱི་ཚོགས་ནང་ལོགས་ལ་ཆོས་ལུགས་འདྲ་མི་འདྲ་དེ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་གཙོ་བོ་མིའི་བསམ་བློའི་སྟེང་ནས་ཡིད་བློའི་སྟེང་ནས་འགྲུབ་ཡག་ཅིག་ཆགས་བསྡད་ཀྱི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ཅིག་ཡིད་བློའི་སྟེང་ནས་ཅིག་ཆོས་ཀྱི་དད་པ་ཟེར་ཡ་ཅིག་ཡོང་བསྡད་ཡ་དེ་ད་ང་ཚོ་གདོད་མའི་མི་སྔ་རབས་སྔ་རབས་ནས་ཅིག་རིམ་པས་རིམ་པས་ཀྱི་མིའི་ཅིག་ཉམས་མྱོང་རུ་ཆེ་རུ་ཆེ་རུ་ཕྱིན། ཅིག་ཕ་གིའི་བསམ་བློ་གཏོང་ཡག་ནུས་པ་རུ་དེ་ཆེ་རུ་ཆེ་རུ་ཕྱིན། ཨ་ནི་གཙོ་བོ་ཀླད་པ་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་ག། ཀླད་པའི་ཨ་ནི་ཆེ་ཆུང་དང་ཅིག་དེ་ཚོའི་གྲས་དེ་ཅིག་གཙོ་བོ་སྒོ་ལྔའི་ཤེས་པ་ཡོང་ཡག་གི་ཀླད་པ་དེ་ཙམ་མ་ཡིན་པའི་ཅིག་རྣམ་དཔྱོད་ཡོང་སའི་ཀླད་པ་དེ་ཚོའི་གྲས་དེ་མི་ལ་ཆེ་ཡོད་རེད། གླང་ཆེན་ལྟ་བུ་ཆ་བཞག་ན་ཅིག་སྒོ་ལྔའི་ཤེས་པའི་དེ་ཚོའི་གྲས་དེ་ཀླད་པ་ཆེན་པོ་ཞེ་པོ་ཅིག་འདུག་ག། ཡིན་ནའི་རྣམ་དཔྱོད་ཀྱི་བསམ་བློ་གཏོང་ཡག་གི་ཀླད་པ་དེ་ཆ་ཆེན་པོ་མི་འདུག་ག། མི་ལ་ཡ་རྣམ་དཔྱོད་བསམ་བློ་གཏོང་ཡག་གི་ཀླད་པ་དེ་ཤུགས་ཆེ་ཡོད་རེད་མི་ལ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རིམ་པས་རིམ་པས་ཀྱིས་ཨེ་ནི་མི་ལ་ཡ་དཀའ་ངལ་འཕྲད་དུས་ཙང་ནས་ཨེ་ནི་དཀའ་ངལ་དེ་སེལ་ཡག་ལ་ཡ་ཅིག་བསམ་བློའི་ནང་ནས་ཅིག་ད་དཀའ་ངལ་སེལ་ཡག་གི་གྲོགས་བཟོ་འདྲ་ཡང་ན་སྐྱབས་ཀྱི་བཟོ་འདྲ་དེ་འདྲ་ཞིག་ཨེ་ནི་བསམ་བློ་མིའི་བསམ་བློའི་ནང་ལ་ག་ལེ་ག་ལེ་འཁོར་རེ་བཟོ་འདྲ་ཞིག་འདུག་ག། བསྐལ་པ་ཡ་ཐོག་གི་ཨེ་ནི་ཅིག་མི་ཚོས་མཚན་མོ་ཅིག་ཨེ་ནི་ད་དེ་དུས་ཁང་པ་ཞིག་ད་ཡོད་མ་རེད། ཅིག་བྲག་ཕུག་ནང་ལ་བསྡད། ཨེ་ནི་ཤིང་གི་སེང་ཁྲི་ལ་བསྡད་བྱས་བསྡད་དུས་ཅིག་གཅན་གཟན་སོགས་ལ་ཡོང་དུས་ཙ་ནས་འཇིགས་སྣང་ཡོང་གི་ཡོད་པ་ཡིན་དུས་ཉི་མ་ཤར་ན་འཇིགས་སྣང་དེ་ཆུང་འགྲོ་གི་ཡོད་རེད་བ། ད་ག་ནང་བཞིན་འཁྱག་པའི་གནས་སྐབས་ལ་ཉི་མ་ཤར་ན་དྲོད་སྐྱེ་གི་རེད་བ། དེ་འདྲ་ཡིན་དུས་ཙ་ནས་ཉི་མ་ལ་སྐྱབས་གནས་འཛིན་ཡག་བཟོ་འདྲ། ཟླ་བ་ལ་སྐྱབས་གནས་འཛིན་ཡག་བཟོ་འདྲ། དེར་སྐལ་བཟང་དེ་རྒྱ་གར་ཤར་དུ་ཆོས་ལུགས་དེ་འདྲ་ཡོད་རེད། ཉི་མ་དང་ཟླ་བ་ལ་ཡ་དད་པ་བྱེད་མཁན་དེ་འདྲ་འདུག་ག། ཕལ་ཆེར་ཨ་ཧྥེ་རི་ཁའི་ནང་ལ་བ་ལས་ཕལ་ཆེར་ཡོད་འགྲོ། ཅེས་པ་དེ་འདྲ་བྱས་ནས་གང་ལྟར་ད་མི་ལ་དཀའ་ངལ་འཕྲད་དུས་ཙང་ནས་དེའི་དཀའ་ངལ་དེ་གི་གཅིག་གི་འཇིགས་པ་སེལ་ཡག་གི་ཨེ་ནི་གཅིག་ད་ཉི་མ་དང་ཟླ་བ་དེ་འདྲ་ལ་ཡ་གཅིག་སྐྱབས་སུ་མཆི་ཡག་སོགས་དེ་འདྲ་ཡོང་བསྡད་འདུག་ག། དེ་ནས་རིམ་པས་རིམ་པས་ཀྱི་བསམ་བློ་ཏོག་ཙམ་གྲུང་རུ་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི་ད་ཕལ་ཆེར་ཆོས་ལུགས་སྔ་ཤོས་དེ་རྒྱ་གར་ནང་ལ་ཡིན་ན་གྲངས་ཅན་པ་རེད་ཤག། མི་ཌལ་ཨིསྟ་ནང་ལ་ཕལ་ཆེར་དེ་ཛོ་ར་སུ་ཏིན་ཟེར་དེ་ཕལ་ཆེར་རེད། ཛོ་ར་སུ་ཏིན་དེ་ཕལ་ཆེར་རེད། ཕལ་ཆེར་ལོ་སྟོང་ཕྲག་གསུམ་ཙམ་སྐད་བཤད་ཀྱི། བྱས་ད་རིམ་པས་རིམ་པས་རིམ་པས་དེ་ཚོའི་གྲས་དེ་ད་རྒྱ་གར་གྱི་མི་གྲངས་ཅན་པ་དེ་གྲངས་ཅན་ལྷར་མེད་པ་དང་གྲངས་ཅན་ལྷར་བཅས་པ་ཟེར་གཉིས་ཡོད་རེད། ད་འདི་གི་སྔོན་ལ་ཡ་ག་གི་བྱུང་བ་ཡིན་ན་ངས་གསལ་པོ་ཤེས་ཀྱི་མེད། བྱས་ནས་གང་ལྟར་གྲངས་ཅན་ལྷར་མེད་པ་ཟེར་ནས་དམིགས་བསལ་ལྷའི་སྐད་ཆ་གང་མེད་པ་བྱས། ཐོག་མར་ཕལ་ཆེར་གྲངས་ཅན་ལྷར་བཅས་པ་ཆ་བཞག་ན་མེད་འགྲོ་ཨ། ཅིག་འཇིག་རྟེན་བཀོད་པ་པོ་ཡོད་རེད་ཟེར་རོ་ཅིག་དཀོན་མཆོག་ཟེར་ནས་དཔེ་ཞེ་པོ་ཅིག་ཡོད་རེད་ཟེར་སོགས་ཅིག་འདུག་ཟེར་བསམ་བློ་བཏང་། ཡང་རིགས་པའི་སྒྲུབ་བྱེད་རུ་ག་རུ་བསམ་བློ་གཏོང་མཁན་གྱི་གྲངས་ཅན་ལྷར་མེད་པ་དེ་ཕལ་ཆེར་ཤེས་ཀྱི་མེད་འགྲོ། ད་གང་ལྟར་ཞིབ་ཚགས་པོ་ངས་ཤེས་ཀྱི་མེད་ད། དེ་འདྲ་གོ་བསྡུར་བྱེད་ས་ཞིག་གང་མི་འདུག་རྒྱ་གར་ནང་ལོགས་ལ་ཡ་དེ་རིང་ཁ་སང་ཅིག་མི་ཆོས་པ་ཡག་པོ་ཞེ་དྲག་ཡོད་རེད། ཡག་པོ་ཞེ་དྲག་ཡོད་རེད་དེ་ཆོས་པ་མང་ཆེ་ ཅིག་གི་འདོན་པ་འདོན་ཡག་རུ་དང་སྨོན་ལམ་རྒྱག་ཡག་བཟོ་འདྲ་ཅིག་གི་ཨེ་ནི་ཆ་ལུགས་འདྲ་མི་འདྲ་བ་གོན། ཨེ་ནི་དེ་བ་དཔྲལ་ཀོ་ལ་ཡ་ཚོན་རུ་འདྲ་མི་འདྲ་བ་བྱུགས་བྱས་བསྡད་པ་མ་གཏོགས་ཅིག་ཞེ་པོ་ཞེ་པོའི་ལྟ་གྲུབ་སྐོར་ལ་ཡ་སློབ་སྦྱོང་བྱེད་ཡག་ཞེ་དྲག་མི་འདུག་ག། རེ་ཟུང་རེ་ཟུང་འདུག། ང་དེ་འདྲའི་བགྲོ་གླེང་འདྲ་ཡོང་མྱོང་། ཁ་ཤས་འདུག། དངོས་གནས་མཁས་པ་དེ་འདྲ་འདུག། གཞན་སྤྱི་ཡོངས་ཀྱི་ཞེ་དྲག་དཀོན་པོ་རེད་ཤག། ས་དེ་འདྲའི་གི་གོ་བསྡུར་བྱས་ནས་ཅིག་སྒྲོ་འདོགས་ཆོད་ཡག་ཟེར་མཁན་མ་བྱུང་ལ། འོ་ད་གང་ལྟར་བགྲང་བྱ་ལྷར་བཅས་པ་དང་ལྷ་མེད་པ་ཟེར་དེ་སྔ་ཤོས་རེད། དེ་ནས་མར་བྱས་ནས་ཨེ་ནི་མུ་སྟེགས་པའི་གྲུབ་མཐའ་མང་པོ་ཞིག་མར་བྱུང་བསྡད་ཡོད་རེད། ད་ཨེ་ནི་དེ་ནས་ད་ལོ་2000་ཧ་ལམ་700་ཙམ་མེད་འགྲོ། ད་ཨེ་ནི་གཅེར་བུ་པ་བྱུང་ཡོད་རེད། དེ་ནས་ཕལ་ཆེར་ད་གཅེར་བུ་པའི་ཨེ་ནི་རྒྱལ་བ་པ་མ་ཧཱ་བི་ར་ཁོང་བྱུང་ནས་དེ་ནས་ལོ་30 40་ཕྱིན་པའི་གཞུག་གུ་བཅོམ་ལྡན་འདས་བྱུང་བ་ཡིན་པ་རེད། བྱས་ནས་ད་བ་དེ་ཚོ་དེ་རྒྱ་གར་གྱི་ད་ཆོས་ལུགས་སྔ་ཤོས་ད་དེ་དེ་རེད་འདུག་ག། ད་དེ་ནས་མི་ཌལ་ཨིསྟ་ནང་ལོགས་ལ་ཡ་ཛོ་ར་ཛོ་ཏིན། དེ་ནས་ཇུ་དི་ཛིམ། ཇུ་དི་ཛིམ་དེ་དེ་འབྲེལ་བ་ག་འདྲ་ཡོང་གི་ཡོད་མེད་ངས་གསལ་པོ་མི་ཤེས། ཨེ་ནི་ཨི་ཇིབ་ཤན་གྱི་ཆོས་ལུགས་ཆོས་དད་ཅིག་སྐད་ཆ་ཅིག་འདུག་ག། དེ་ང་ཤེས་འདོད་ཡོད་དེ་ཅིག་ཞིབ་ཚགས་པོ་གོ་བསྡུར་བྱེད་ས་གི་རག་མ་སོང་། དེ་ནས་པར་ཤི་ཡ་གི་ཡང་གནའ་རབས་ཀྱི་ཡང་ཅིག་དེ་འདྲས་ཀྱི་ལྟ་གྲུབ་དེ་འདྲས་ཕལ་ཆེར་ཡོད་ས་རེད། ཞིབ་ཚགས་པོ་གས་ཤེས་མེད། ད་དེ་ནས་མར་བྱས་ནས་ཨེ་ནི་ད་ཇུ་དི་ཛིམ་དང་ཨེ་ནི་ཡེ་ཤུ་ཆོས་དང་ཁ་ཆེ་ཆོས་དང་དེའི་འདུག་སེ་མར་ད་བྱུང་འདུག་ག། ད་དེ་ཡི་དེ་གི་ཆོས་ལུགས་འདྲ་མི་འདྲ་ཡོད་པ་དེ་ཡི་དེ་གི་མི་ལ་ཡ་ཕན་ཐོགས་ཡོད་རེད། མི་ལ་ཕན་ཐོགས་ཡོད་ཡག་གི་རྒྱུ་མཚན་ག་རེ་ཟེར་ལབ་ན། མི་ལ་བྱམས་བརྩེ་དགོས་ཀྱི་ཡོད་རེད། བྱམས་བརྩེ་ཡོད་ན་སྐྱིད་པོ་ཡོད་རེད། མིའི་རང་བཞིན་ལྷན་སྐྱེས་ཁོ་རེ་བྱམས་བརྩེའི་རང་བཞིན་རེད་ཟེར་ནས་དེ་རིང་ཁ་སང་ཚན་རིག་པ་པའི་བསམ་བློ་གཏིང་རིང་པོ་དང་བརྟག་དཔྱད་མང་པོ་བྱེད་མཁན་དེ་ཚོ་གྲས་ཀྱིས་མིའི་རང་བཞིན་དེ་བྱམས་བརྩེའི་རང་བཞིན་ལྡན་པ་རེད་ཟེར་ནས། ག་རེ། ག་རེ། མཎྜལ་ཁྱེར་ཡོང་འགྲོ་རེད། མཎྜལ་སྟོན་གོ་མ་རེད། ང་མཎྜལ་ཡིད་ཆེས་སྐྱེ་མེད་ད། རིའི་རྒྱལ་པོ་རི་རབ་ཞིག་དང་ང་ཡིད་ཆེས་མེད། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བྱས་ཟིན། ད་འདི་གོ་རྒྱུ་གཙོ་བོ་འདི་རེད། ཨེ་ནི་རི་རབ་གླིང་བཞི་གླིང་ཕྲན་མེད་པ་ཅིག་ལ་ཡ་བསམ་བློ་བཏང་བཞག་ན། ཨེ་ནི་མི་གཅིག་གིས་རི་རབ་ག་པར་ཡོད་རེད་ཟེར་ན། ཨོ་དེ་པ་ཅིག་ལ་ཡོད་རེད་ཟེར་ལབ་ན་མ་གཏོགས་ཤེས་བཤད་ཡ་ཡོད་མ་རེད་ད། རི་རབ་ཡོད་ན་མེད་ན་ཁྱད་ཀྱི་མི་འདུག་བ། བཅོམ་ལྡན་འདས་བདེན་བཞིའི་ཆོས་འཁོར་གསུང་དུས་ཙ་ནས། བདེན་བཞི་མར་གསུངས་བྱས། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། རྒྱུ་ཀུན་འབྱུང་རབ་དབྱེ་རྐྱེན་བཞི། འགོག་པ་ཞི་བ་གྱ་ནོམ། ལམ་རིགས་པ་གྲུབ་པ་ངེས་འབྱིན་བྱས་ནས་འདུག་སེ་མར་གསུངས་ཡོང་གི་འདུག་བ། མ་གཏོགས་མགོ་ད་ག་ཅིག་རི་རབ་པའི་ཅིག་གསུངས་མི་འདུག་བ། ཨེ་ནི་རི་རབ་ཡོད་ནས་སྡུག་བསྔལ་བདེན་པ་རེད་མ་གཏོགས་རྩ་ཆེན་ག་གེ་མེད་པ། རེད་པ་ཡ། ཨོ། སྡུག་བསྔལ་བདེན་པ་ལ་ཕྱི་སྣོད་ཀྱི་འཇིག་རྟེན་གྱི་བཀོད་པ་དང་ནང་བཅུད་ཀྱི་སེམས་ཅན་གྱི་འཇིག་རྟེན་དེ་གཉིས་ཀ་ལ་སྡུག་བསྔལ་བདེན་པ་རེད་མ་གཏོགས་དེ་རྩ་ཆེན་ག་གེ་མི་འདུག་བ། རེད་ད། ཨོ་དེ་འདྲ་ཡིན་དུས། མི་མཎྜལ་ཕུལ་ནས་མི་ག་སོ་སོ་སོའི་མི་བློ་ཡིས་བླངས་ཏེ་ཅིག་མཎྜལ་ཕུལ་ཡག་ལ་མི་བྱིན་རླབས་དང་ཕན་ཡོན་དུ་ཡོང་གི་རེད། ཡིན་ནའི་ཞེ་པོ་ཞེ་པོ་དེ་ཡང་རྩ་ཆེན་པོ་ཟེར་མཁན་མཐོང་གི་མི་འདུག་སྟེ། འོ་འདུག་སེ་རེད། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བགྱིད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བགྱིད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བགྱིད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བགྱིད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བགྱིད་ཤོག། དེ་ངས་ཅིག་ལབ་ད། ཆོས་རྔ་ཆེན་པོའི་འབྲེལ་སྒྲ་ཞིག་དགོས་རེད་ད། འབྲེལ་སྒྲ་མེད་ན་ཆོས་རྔ་ཆེན་པོ་ཟེར་ཡག་བྱས། ཨེ་ནི་སྒྲ་ཟེར་ལབ་ན་སྒྲ་ལ་སྒྲ་མི་འདྲ་ཡོད་རེད། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བགྱིད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཁ་སང་མི་གའི་རྒྱ་གར་ལྷོ་ཕྱོགས་ལ་ཡ། ཨེ་ནི། དབུ་མཛད་ལགས་པས་སྐད་བཙོག་སྐད་བརྒྱབ་ནས་རྫིག་པོ་ཞེ་པོ་བྱས་བྱས། ཨེ་ནི་ཆོས་རྔ་ཆེན་པོའི་སྒྲ་ཡིས་ནི་ཟེར་ལབ་པ་རེད། ངས་བསྟན་བཤིག་བསླངས་བྱས། ང་ནམ་རྒྱུན་ནས་ད་ཁ་ཤགས་བཤད་བསྡད་ཀྱི་རེད་པ། བྱས་ཙང་ཀ་ཆོས་རྔ་ཆེན་པོ་ཟེར་ཡག་བྱས་བྱས་སྒྲ་ཟེར་ལབ་པ་ཡིན་ན་སྒྲའི་ནང་ལ་ཏུ་རིའི་སྒྲ་ཡོད་རེད་ཟེར་གྱི་ཡོད། ཡུད་ཙམ་ཅིག་རྟག་པར་ཞྭ་མོ་བཞེས་ཀྱི་རེད། གྲྭ་གྲྭ་ཟེར་ལབ་པ་ད་ག་ནམ་སང་ཏུ་རིའི་གྲྭ་ལ་དགོངས་པ་བཞེས་བྱས་གྲྭ་ཟེར་ལབ་པ་ད་ནམ་སང་ཞྭ་མོ་བཞེས་ཀྱི་རེད། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་གྱིས་སྐྱོབ། བསྐལ་པ་བྱེ་བ་བསམ་ཡས་ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཨོ་ཡ། འོ་ད་འདུག་སེ་རེད། བྱས་ཙང་ཀ་མི་ལ་བྱམས་བརྩེ་ཟེར་ཡ་དེ་དགོས་ཀྱི་འདུག་ག་སྐྱེས་པའི་ཉིན་མོ་དེ་ནས་བྱམས་བརྩེས་འཚོ་བསྡད་པ་རེད་པ། སོ་སོའི་ཕ་མ་དེའི་ནང་ཚན་ནས་མས་བྱམས་བརྩེ་བོར་ཡིན་ན་ཤི་རྒྱུ་རེད་མ་གཏོགས་ག་གེ་མེད་པ། དེར་སྐད་ཆ་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་རེད། དེ་ཡི་དེ་འཚོ་བསྡད་ཡ་དེ་དང་པོ་མ་ཡི་བྱམས་བརྩེ་དང་མ་ཡི་ནུ་ཞོ་ལ་བརྟེན་ནས་འཚོ་བསྡད་པ་ཤ་སྟག་རེད་པ། མི་ཙམ་དུ་མ་ཟད་པའི་ཅིག་ཁ་ཚ་ད་དུད་འགྲོ་བྱ་ཆ་བཞག་ནས་སྒོ་ང་ནས་ཡོང་གི་ཡོད་རེད། ཡིན་ནའི་མའི་སྒོ་ང་དེ་གསོ་ཚགས་བྱས་བྱས་འདུག་སེ་འགྲོ་བསྡད་ཀྱི་འདུག་བྱས་ཙང་ཀ་བྱ་ཕྲུག་དེ་མ་ལ་བརྩེ་བ་ཞེ་པོ་ཅིག་འདུག་མ་དེས་བྱ་ཕྲུག་ལ་བརྩེ་བ་ཞེ་པོ་ཅིག་འདུག་བྱས་ཙང་ཀ་བྱིའུ་བྱ། ད་བྱ་དང་བྱིའུ་དེ་ཚོ་གཅིག་པ་རེད། བྱས་ནས་བ་ད། བྱ་དང་བྱིའུ་དབྱེ་བ་ཕྱེ་ཡ་དེ། དཔེ་ཆ་ནང་ལ་གང་ཡང་ཡོད་མ་རེད་དེ། ང་ཚོ་སྤྱིར་བཏང་ཁ་སྐད་ལ་འདི་བཤད་པ་རེད། བྱ་དང་བྱིའུ་གོམས་པས་ཤེས། བྱ་དང་བྱིའུའི་ཁྱད་པར་ག་འདྲ་ཕྱེ་བ་རེད་ལབ་ན། བྱ་ཟེར་ལབ་ན་གོམ་པ་འདུག་སྤོ་ཡག་རུ་བྱེད་བསྡད་པ་ཞིག་དེ་ལ་བྱ་ཟེར་རེད། ཉམས་ཆད་ཡོད་རེད་བ་ད། བྱིའུ་དེ་མཆོང་རྒྱང་རྒྱང་རྒྱང་མཆོང་འགྲོ་མཁན་དེ་བྱིའུ་ཟེར་རེད། བྱ་དང་བྱིའུ་གོམས་པས་ཤེས། གོམ་པ་རྒྱག་སྟངས་ཀྱི་ཐོག་ནས་བྱ་དང་བྱིའུའི་དབྱེ་བ་ཕྱེ་གི་ཡོད་རེད། བྱས་ཏེ་བ་ད་དེ་འདྲ་རེད། ས་དེ་འདྲ་ཡིན་དུས་བྱ་དང་བྱིའུ་ཚོ་ཡིན་ནའི་ཆུང་ཆུང་སྤུ་གུ་དེ་ཨ་མས་ད་འབུ་སྤྲད་ནས་འབུ་སྤྲད་མཁན་བཟོ་འདྲ་ཅིག་ད་ནང་བཞིན་གྱི་ད་དཔེར་ན་དུད་འགྲོ་གི་བཟོ་འདྲ་ཚོ་ཡིན་པ་ཡིན་ན་ཡང་འབྲུ་རིགས་མ་གཏོགས་འབུ་ཟ་གི་མ་རེད་བ། འོ་དེ་ཚོའི་གྲས་ཀྱི་ཡང་ཁོར་ཁོར་ཕ་གིའི་སྙིང་རྗེ། ཨ་མ་དེ་འབྲུ་རིགས་ཟས་ནས་ཁོག་པའི་ནང་ལ་མར་ཏོག་ཙམ་བཞུར་བསྡད་པ་དེ་སྤྲད་ཀྱི་འདུག་ག་ང་ཆུང་ཆུང་སྒང་ལ་ངས་དེ་དོ་སྣང་བྱས་མྱོང་། ཨ་མ་དེ་གིས་ཨེ་ནི་འང་གུ་ད་ག་ཡོད་རེད། དུད་འགྲོ་ཀུ་ཀུ་ད་ག་རེད། ཨེ་ནི་ཨ་མ་དེ་གིས་ལྟོ་ཆས་ཟས་བཞག་པའི་འབྲུ་རིགས་ཀྱི་ལྟོ་ཆས་ཟས་བཞག་པའི་ཁུ་བ་དེ་ཏོག་ཙམ་བཞུར་བསྡད་པ་དེ་སྐྱུག་བྱས་ཨེ་ནི་སྤུ་གུར་སྤྲད་ཀྱི་འདུག་ག་སྤུ་གུས་འབྲུ་རིགས་རྡོག་རྡོག་ཟ་ཐུབ་ཀྱི་མ་རེད་བ། སྙིང་རྗེ། ཁྱད་མཚར་ཞེ་དྲག་རེད་ཚོ་གྲས་དེ། བརྩེ་བ་དེ་འདྲ་རེད། ད་འབུ་ཟ་མཁན་དེ་ཚོ་གྲས་ད་ག་ནང་བཞིན་ད་འབུས་འཚོ་བྱས་འདུག་ས་རེད། ད་དུད་འགྲོ་གཞན་དག་ཡང་ད་ག་དང་རེད་བ། བྱས་ཙང་ཀ་བརྩེ་བ་ཟེར་ཡ་དེ་མི་གཅིག་པོ་མ་ཡིན་པར་སེམས་ཅན་མང་པོ་གཅིག་ལ་ཡང་བརྩེ་བས་ཨེ་ནི་སྲོག་དེ་གཞི་ནས་འཚོ་བསྡད་ཡ་ཅིག་དང་ཨེ་ནི་དེ་ནས་ཡང་འཚར་ལོངས་བྱེད་བསྡད་ཡ་ཅིག་འདུག་ག་ད་དུད་འགྲོ་གཞན་དག་ལ་སློབ་སྦྱོང་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཁོ་ཇི་སྲིད་ཨེ་ནི་ཅིག་གཞན་གྱི་བརྩེ་བས་འཚོ་དགོས་པའི་རིང་དེ་ལ་བརྩེ་བའི་དོ་སྣང་ཅིག་ཡོད་རེད། དེ་ནས་ཡང་ག་ལེ་ག་ལེ་ལ་ཨེ་ནི་ཞུགས་ཡོད་མ་རེད། ཡང་ཅིག་དེ་social animals ཅིག་སྤྱི་ཚོགས་ཁོ་ཚོ་མཉམ་དུ་ལ་འཚོ་དགོས་ཡག་གི་དུད་འགྲོ་རིགས་དེ་ཡི་དེ་ཡང་སྤྱི་ཚོགས་ཁོ་ར་ནང་ཚགས་དེ་ཡི་དེ་ཡང་གཅིག་གིས་གཅིག་གི་བརྩེ་བ་ཤུགས་ཆེ་འདུག་ག་ག་རེ་ཟེར་ན་སྒེར་གྱི་སོ་སོ་འཚོ་ཡག་དེ་ཁོས་ཁྱུ་རུ་དེ་བརྟེན་དགོས་ཀྱི་རེད་པ། དུད་འགྲོ་ཁྱུ་ཆེན་དེ་ཚོའི་གྲས་དེ་ཁོ་ར་བྱེ་བྲག་པ་སོ་སོའི་ཁོ་རའི་ཨ་མ་ཡིན་ནའི་མེད་ནའི་གང་ལྟར་ཅིག་ཡང་གཅིག་གིས་གཅིག་གི་ཁྱུ་འདིའི་ནང་ལ་ཡོད་བསྡད་པ་ཚོ་གཅིག་གིས་གཅིག་ཡང་བརྩེ་བ་རུ་ཅིག་ཡོང་གི་འདུག་བ། དཔེར་ན་ཁྱི་དེ་ཚོའི་གྲས་ཀྱི་དྲི་མ་སྣོམ་ལམ་སང་ཤེས་འགྲོ་གི་འདུག་བ། ཁོ་རང་ཚོའི་ཁྱུ་རུ་འདིའི་ནང་གི་ཡིན་ན་ལམ་སང་དྲི་མས་ཤེས་བསྡད་ཡ་ཅིག་དགའ་པོ་ཅིག་འདུག་བ། དྲི་མ་གསར་པ་རུ་ཅིག་ཡོད་པ་ཡིན་ན་ཡང་ཐེ་ཚོམ་ཞིག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སྲོག་ཆགས་མང་ཆེ་ལ་བརྩེ་བ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་མིའི་འདི་འདིའི་ཐད་ཆགས་བསྡད་ཡོད་རེད། བྱས་ཙང་ཀ་བརྩེ་བ་ཟེར་ཡ་དེ་མི་ལ་ཡ་ད་ང་ཚོས་འགོ་སྟོད་ནི་བརྩེ་བ་དེ་ཞེ་པོ་ཅིག་གི་འབྲེལ་བ་ཡོད་རེད། དེ་ནས་རིམ་པས་རིམ་པས་རིམ་པས་ཀྱིས་ཨ་ནི་བརྩེ་བའི་དགོས་མཁོ་རུ་ཏོག་ཙམ་ཆུང་བཞིན་པའི་བཟོ་འདྲ་ཆགས་ནས། སོ་སོ་སོ་རང་མགོ་གང་ཐོན་བྱེད་ཡ་ཅིག་གི་གནས་ཚུལ་ཆགས་ཡོང་དུས་ཙང་ནས་ཨེ་ནི་ཁོ་བརྩེ་བའི་ནུས་པ་རུ་ཁོ་བརྩེ་བའི་ཚོར་སྣང་རུ་ཁོ་ཞེ་དྲག་རང་མེད་པ་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ངས་ནམ་རྒྱུན་རྟག་པར་འདི་བཤད་བསྡད་ཀྱི་ཡོད། སངས་རྒྱས་བཅོམ་ལྡན་འདས་ཁོ་རང་མིའི་རྣམ་པ་ལ་བྱུང་བ་རེད། འོ་ད་ང་རང་ཚང་མ་ལོ་མི་རེད། ས་དེ་འདྲ་ཡིན་དུས་མི་སུ་དང་སུ་ཡིན་ནའི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། འོ་དེ་འདྲ་ཡིན་དུས་ད་རེས་ཁ་སང་དུས་ཚོད་ལ་ཡ་མི་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་གྱུར་ལ་མི་ཡིས་མི་ལ་སྡུག་བསྔལ་སྤྲད་ནས་གསོད་རེས་བཏང་གི་འདུག་ཐུབ་ཚོད་བཤད་ཀྱི་འདུག་མགོ་སྐོར་བཏང་གི་འདུག་དེ་འདྲ་བྱེད་ཀྱི་འདུག་བ། དེ་ཡིས་དེ་བཙན་བས་ཕོངས་པ་རེད། ལྷག་པར་དུ་ཡང་ད་རེས་ཁ་སང་དཔེར་ན་ཆོས་དད་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་གསོད་རེས་བཏང་གི་འདུག་བ། ད་བློ་ཡུལ་ལས་འདས་པ་རེད་ད། ཁ་ཆེ་ཆོས་ཆ་བཞག་ན་ཡེ་ཤུ་ཆོས་ཆ་བཞག་ན་ཨ་ནི་ངས་བཤད་པ་ནང་བཞིན་རེད། ཚང་མ་ལོག་བྱམས་བརྩེ་ཟེར་ཡ་དེ་བསླབ་བྱ་གཙོ་བོ་དེ་རེད་འདུག་བ། ཉམས་ལེན་བྱ་གཙོ་བོ་དེ་རེད། ངས་ཡང་ད་ངོ་ཤེས་པའི་ཁ་ཆེ་དེ་འདྲ་ཡོད། ཁ་ཆེ་དངོས་གནས་དྲང་གནས་ཀྱི་པའི་ཨི་སི་ལམ་གྱི་ཆོས་ལུགས་ངོ་ཐོག་ཉམས་ལེན་བྱེད་མཁན་ཕྱིན་པ་ཡིན་ན། ཨེ་ནི། འཇིག་རྟེན་བཀོད་པ་པོ་ཨེ་ལ་གིས་བཀོད་པའི་སེམས་ཅན་ཚང་མ་ལོག་ལ་ཡ་བརྩེ་བ་བྱེད་དགོས་རེད་ཟེར་འདི་འདྲ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཨེ་ནི། ད་རེས་ཁ་སང་ཁ་ཆེའི་ཆོས་ལུགས་ཀྱི་མིང་ཚིག་རུ་གཅིག་ལ་ཡ་ཇི་ཧཱ་དི་ཟེར་བཤད་ཀྱི་འདུག་བ། ཇི་ཧཱ་དི་ལབ་ཙ་ནི་དཔེ་གཅིག་གིས་ཕ་རོལ་པོ་པའི་གཏོར་བཅོམ་བྱས་སོགས་ཅིག་དེ་རེད་མི་འདུག་བ། དེ་ང་ཁ་ཆེ་ཆོས་པ་དེ་འདྲའི་སྐད་ཆ་བྱུང་། པྲོ་ཕེ་སར་དེ་འདྲ་ལ་སྐད་ཆ་བྱུང་། བྱས་ཙང་ཁ་ཆེའི་ཆོས་ལུགས་ཀྱི་ནང་ལ་ཡ་ཇི་ཧཱ་དི་ཟེར་ཡག་གི་ཚིག་དེ་གི་གོ་བ་ངོ་མ་དེ་རང་གི་སེམས་རྒྱུད་མ་རུངས་པ་ཞེ་སྡང་ལ་སོགས་པ་དེ་ལ་ཕར་གཉེན་པོ་བསྟེན་ཡག་དེ་ཇི་ཧཱ་དི་རེད་ཟེར་གྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ཆོས་བརྒྱུད་བྱམས་བརྩེ་ཉམས་ལེན་སྟོན་མཁན་གྱི་ཆོས་བརྒྱུད་ཚང་མ་ལོག་གི་ཇི་ཧཱ་དི་ཉམས་ལེན་བྱེད་དགོས་ཡག་རུ་བྱེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་འོ་དེ་འདྲ་རེད་ཤག་ད་ཆོས་བརྒྱུད་ཚང་མ་ལོག་གི་མི་བྱམས་བརྩེ་ཤེས་ཀྱི་ཡོད་རེད། བྱས་ཙང་ཀ་ད་ཆོས་བརྒྱུད་ཚང་མ་ལོག་གི་བྱམས་བརྩེ་སྟོན་གྱི་ཡོད་རེད། བྱམས་བརྩེ་ཉམས་ལེན་གཙོ་བོ་རེད། དེ་འདྲ་ཡིན་དུས་ཆོས་བརྒྱུད་ཚང་མས་ལོ་སྟོང་ཕྲག་གི་རིང་ལ་འགྲོ་བ་མི་མང་པོ་ཅིག་ལ་ཕན་ཐོགས་བྱས་ཡོད་རེད། ད་ལྟ་ཡིན་ནའི་ཕན་ཐོགས་ཡོང་གི་ཡོད་རེད། མ་འོངས་པ་ལ་ཡིན་ནའི་ཕན་ཐོགས་ཡོང་གི་རེད། ཡག་པོ་འདུག་ག་ད་ཁ་ཞེ་གཉིས་མེད་ཀྱི་སོ་སོའི་བོད་ཀྱི་དད་པ་བྱེད་སའི་ཆོས་བརྒྱུད་དེ་ཉམས་ལེན་བྱས་པ་ཡིན་ན་ཕན་ཐོགས་ཡོད་རེད། མིང་ཙམ་གྱིས་ང་ཡེ་ཤུ་ཡིན། ང་ཁ་ཆེ་ཡིན། ང་སུ་ནི། ཁ་ཆེ་ནང་ནས་ང་སུ་ནི་ཡིན། ང་ཤི་ཡ་ཡིན། ཨ་ད་ཨེ་ནི་ཅིག་ཆོས་པའི་ནང་ཅིག་ནང་པ་སངས་རྒྱས་པའི་ཆོས་པའི་ནང་ལ་ཆ་བཞག་ནས་ང་ཐེག་ཆེན་པ་ཡིན་ཟེར་རོ། ང་ཐེག་དམན་པ་ཡིན་ཟེར་རོ། ཨོ་ད་འདུག་བྱས་ནས་ཨེ་ནི་ཕྱོགས་ལྷུང་སྒང་ལ་ཕྱིན་པ་ཡིན་ན་ཨེ་ནི་ཡོང་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་ཕྱོགས་ལྷུང་མེད་པ་བྱས་བསམ་བློ་རྣམ་དག་ཅིག་ཕྱིན་པ་ཡིན་ན་ཆོས་བརྒྱུད་ཚང་མ་ལོག་གི་མི་ལ་ཕན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཆོས་བརྒྱུད་ཚང་མ་ལོག་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཡེ་ཤུ་ཆོས་པ་ཡིན་ནའི་འདྲ། ཁ་ཆེ་ཆོས་པ་ཡིན་ནའི་འདྲ། ཧིན་དུ་ཆོས་པ་ཡིན་ནའི་འདྲ། ཇུའུ་ཡིན་ནའི་འདྲ། འོ་ད་སུ་དང་སུ་ཡིན་ནའི་གང་ལྟར་ཅིག་གི་བྱམས་བརྩེ་ཉམས་ལེན་སྟོན་མཁན་ཅིག་གི་ཆོས་ལུགས་ཚང་མ་ལོག་ང་ཚོ་དད་གུས་བྱེད་དགོས་ཡ་རེད་ཤག་ད་དེ་འདྲའི་གི་ཆོས་ལུགས་འདི་ཡི་འདི་མི་བྱམས་བརྩེ་རྩལ་དུ་སྟོན་མཁན་ཅིག་གི་ཡག་པོ་ཞིག་རེད། རེད་དེ་ཡིན་ནའི་ད་རེས་ཁ་སང་དུས་ཚོད་ལ་འདི་འདང་གི་མི་འདུག་ག་མི་དུང་ཕྱུར་70་ཙམ་ཡོད་པའི་ནང་ལ་དུང་ཕྱུར་10་ལྷག་ཅིག་ཆོས་དད་མེད་པ་རེད། དེ་ཙམ་དུ་མ་ཟད་པའི་ཆོས་དད་ཡོད་མཁན་གྱི་ནང་ལ་ཡིན་ནའི་ཆོས་དད་ཡོད་ཟེར་ནས་ལབ་པ་གང་ཞིག་ལ་ངོ་ཐོག་ཆོས་ཀྱི་ཉམས་ལེན་ལ་དེ་ཙམ་རང་དོ་སྣང་མི་བྱེད་པ་དེ་འདྲ་ཡོང་བསྡད་ཀྱི་འདུག་བ། འདི་རྩ་བའི་ཅིག་བྱམས་པ་དང་བརྩེ་བ་ཟེར་ཡ་དེ་ལ་སེམས་ཀྱི་གཏིང་ནས་དེ་ལ་ཡིད་ཆེས་དང་མོས་པ་ཕན་ཐོགས་ཡོད་བསྡད་པའི་ཨེ་ནི་ཕ་གི་ངེས་པ་ཐོབ་མེད་དུས་ཙང་ནས་བྱམས་པ་དང་བརྩེ་བ་ཟེར་ལབ་ན་ཨེ་ནི་ཅིག་ཞག་རང་དེ་སྐད་མེད་བསྡད་མཁན་ཅིག་དེ་ལས་ཆོས་འབག་ལ་གོན་བྱས་རྒྱུ་རག་བཟོ་ཐུབ་ན་དེ་ཡག་ག་བཟོ་རེ་མཐོང་བསྡད་ཀྱི་འདུག་བ། ད་ཨེ་ནི། དཔེར་ན་ངའི་བཟོ་འདྲ་གཅིག་པའི་བླ་མའི་མིང་ཐོགས་བསྡད་པ་པའི་ཆོས་ཀྱི་ཁྲིའི་སྒང་བསྡད་བྱས་ངོ་ཐོག་དེ་འབུལ་བ་ལ་ཨང་ཉན་བརྒྱབ་བསྡད་ཡ་དེ་འདྲ་ཅིག་གིས། ཆུ་བཟང་བླ་མས་གསུངས་པ་རེད། ཨེ་ནི། དབང་བསྐུར་ཆོས་བཤད་བྱེད་དུས་རྣམ་དཔྱོད་འདྲ་ཞིག་འདུག་སྟེ། འབུལ་བ་ཨང་ཉན་བྱེད་དུས་སེམས་པ་གཏིང་ནས་སྐྱོ་ཞིག་གསུངས་པ་རེད། དངོས་གནས་རེད་བ། ས་དེ་འདྲ་ཡིན་དུས། རྩེ་ལེ་རྒོད་ཚང་། ད་འདི་བཞག་རེད། ཁོང་གིས་ཨེ་ནི་རྙིང་མའི་འདི་རེད། རྣལ་འབྱོར་པ་ཆེན་པོ་རེད་ཤག་ཨེ་ནི་ཁོང་གིས་འདི་གསུང་གི་འདུག་བ། ཨེ་ནི་སྣ་ཚོགས་རང་གྲོལ། རྩེ་ལེ་སྣ་ཚོགས་རང་གྲོལ། ཨེ་ནི་ཁོང་གིས་ད་གསུང་ནང་ལོགས་ལ་ཡ་ཨེ་ནི་ཆོས་འཚོང་མཁན་འདུག་ཟེར་ནས་གསུང་གི་འདུག་བ། དེར་སྐད་ཟེར་ཆོས་འཚོང་མཁན་དེ་ཁྱེད་རང་ཚོ་མི་དགེ་འདུན་པ་མང་པོ་བཞག་འདུག་སྐྱབས་སུ་མཆི། འཕགས་པའི་དགེ་འདུན་ལ་སྐྱབས་སུ་མཆིའོ། ཡིན་ནའི་དེའི་གཞུག་གུ་དེ། ཆོས་ཚོགས་མཁན་མ་གཏོགས་པའོ། ཆོས་ཚོགས་མཁན་གྱི་དགེ་འདུན་པ་ཚོ་ཡང་ཕལ་ཆེར་སྐྱབས་སུ་མཆི་ཟེར་ནང་ལ་ཕལ་ཆེར་བཞག་ཡ་མེད་པའི་བཟོ་ཞིག་རེད་ད། རེད་པ། ང་རང་ཐེ་བས། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཅིག་གང་ལྟར་ང་རང་ཚོ་ཅིག་དངོས་གནས་ཅིག་ཆོས་ཆོས་སུ་སོང་བ། བློ་ཆོས་སུ་སོང་བ་དཔེ་གལ་ཆེན་པོ་རེད། ད་དེ་འདྲ་ཡིན་དུས་འོ་ད་ཨ་ནི་ག་ཞུ་ཡ་དེ་ཅིག་གི་ཆོས་བྱེད་མཁན་ཡིན་ཟེར་མཁན་གྲས་ལ་ངོ་ཐོག་དོན་དག་ཐུག་དུས་ཆོས་གལ་ཤ་ཤ་བརྩི་གི་མེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཟླ་ཉིན་ཡིན་པ་ཡོད། ཟླ་ཉིན་ན་གཞེས་ནིང་ན་ཅིག་ང་མི་གི་མེག་སི་ཀོར་སླེབས་པའི་ཁ་ཐུག་ལ་མི་གི་མི་ཡེ་ཤུའི་བླ་ཆེན་གྱི་མི་འབྲེལ་བ་ཡོད་བསྡད་པའི་སློབ་གྲྭ་ཞིག་འདུག་ཡེ་ཤུའི་ཆོས་པའི་སློབ་སྦྱོང་བྱེད་ས་ཞིག་ཁོ་རང་ཚོས་ང་དེ་ཤོག་གསུངས་པ་རེད། ང་དེ་བཅར་ཡིན། དེ་མིན་སློབ་ཕྲུག་ཕལ་ཆེར་སྟོང་ཕྲག་ཁ་ཤས་ཅིག་ཡོད་ས་རེད། དེ་ཡེ་ཤུའི་བླ་མ་དེ་འདྲའི་ཕལ་ཆེར་བཅུ་གྲངས་ཅིག་མེད་འགྲོ། དེ་ཕེབས་ཤག་ང་རའི་བསམ་ཚུལ་ཡོད་པ་དེ་དེ་ཞུས་བྱས་ནས་ཨ་ནི་མཉེས་པོ་ཞིག་གནང་གི། ངས་དེ་ཞུས་ཡིན། ད་ང་ཚོ་ཆོས་པ་ཚོ་ཆོས་ཟེར་ཡ་དེ་ཆོས་པའི་དུག་ལོག་སྒང་ལ་ཡོད་པའི་བཟོ་འདྲ་ཞིག་འདུག་ག་ལྷ་ཁང་ནང་བསྡད་བྱས་ཆོས་པའི་དུག་ལོག་དེ་གོན་དུས་ཅིག་པའི་ཞི་ཞིང་དུལ་བ་རུ་བའི་ཆོས་པ་ཡིན་པའི་བཟོ་འདྲ་ཅིག་དུག་ལོག་དེ་ཕར་ཕུད་ཚར་དུས་ཙ་ནས་ཨེ་ནི་དེ་ཕར་འཁྱམས་བྱས་ཨེ་ནི་ཤ་ཤ་ཤ་ཅིག་ཆོས་པའི་ཉམས་ལེན་མེད་བསྡད་པ་དེ་འདྲ་ཡོང་གི་འདུག་ག་ཟེར་ཞུས་པ་ཡིན་ངས་དེ། བྱས་ཙང་ཆོས་ཟེར་དེ་ཤེས་རྒྱུད་སྒང་ལ་ཡོད་དགོས་རེད། ཆོས་སེམས་རྒྱུད་སྒང་ལ་དགོས་རེད། ཆོས་ཤེས་རྒྱུད་ཆོས་དང་འདྲེས་པ་ཞིག་དགོས་རེད། དེ་ཆོས་ཉམས་ལེན་བྱས་འདི་རེད་མ་གཏོགས་ཆོས་དུག་ལོག་འདྲ་ཆགས་པོ་ཞིག་གོན་ཨ་ནི་ཁྲིམས་ཀྱི་སྒང་ལ་བསྡད་བྱས་ཨ་ནི་ང་ཆོས་པ་ཡིན་ཟེར་རྩ་བ་ཉིད་ནས་ཡོང་མ་རེད་ད། ས་འདི་འདྲ་ཡིན་དུས་ཙང་ནས་ངོ་དེ་འདྲ་དེ་འདྲ་ཟེར་ལབ་ཡིན། ཁོ་རང་ཚོ་མཉེས་པོ་ཞིག་བྱུང་སོང་། དེ་ནས་འདི་ནང་གི་མི་ཡེ་ཤུའི་ཆོས་དཔོན་མི་བགྲེས་པ་ཞིག་འདུག་དེ་སང་ཉིན་དེ་ཆེད་མངགས་ང་ཐུག་ག་ཕེབས་བྱུང་། ང་སྡོད་སའི་ཧོ་ཊེལ་ནང་ལ་ཡར་ཕེབས་བྱས། ཁྱེད་རང་འདུག་སེ་ལབ་སོང་། དེ་བདེན་པ་རེད། ཞེ་དྲག་ཡག་པོ་བྱུང་སོང་ཟེར་ནས་མཉེས་པོ་ཞིག་གནང་གི། ཨོ་དེ་འདྲ་རེད། ང་ཚོ་ཆོས་པ་འདི་ཨོ་ད་དེ་འདྲ་ཡོང་བསྡད་ཡ་དེ་ག་རེ་ལན་པ་རེད་ལབ་ན། ཅིག་ཆོས་ནས་མར་ཉམས་ལེན་བྱེད་ཡ་གསུངས་བཞག་པའི་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་དང་རང་ཁྲིམས་སྲུང་ཡ་ས་དེ་ཚོའི་གྲས་དེ་སེམས་ཀྱི་གཏིང་ནས་ཅིག་དང་འདོད་གང་མེད་པ་ཡིན་ན་ཨེ་ནི་ཆོས་པ་ཁྱད་མཚར་འདྲ་ཡོང་བསྡད་ཀྱི་ཡོད་རེད། རྗེ་བཙུན་མི་ལས་གསུངས་པ་ནང་བཞིན་རེད། ཕྱི་ཆོས་པའི་གཟུགས་སུ་སྣང་ལ་ནང་ཆོས་པར་མ་ངེས་པ་ཟེར་ཡག་གི་རྗེ་བཙུན་མི་ལས་སྣང་ལ་མ་ངེས་པ་དེ་འདི་བཞག་པ་རེད། དངོས་གནས་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་འཛམ་བུ་གླིང་འདི་སྒང་ལ་གང་ལྟར་མི་དུང་ཕྱུར་70་ཀུན་ལ་ཁྱབ་པ་ཅིག་གིས་བསམ་པ་བཟང་པོ་བྱེད་ཡག་སྤྱོད་པ་ཡ་རབས་བྱེད་ཡག་འོ་ད་འདི་གི་བསླབ་བྱ་འདི་ང་ཚོས་ངེས་པར་དུ་ཤུགས་རྒྱབ་དགོས་ཀྱི། ས་ཆ་ག་པར་སླེབས་ཡིན་ནའི་ང་འདི་བཤད་བསྡད་ཀྱི་ཡོད། ཆོས་དད་པ་བྱས་ནའི་མ་བྱས་ནའི་སོ་སོའི་རང་དབང་རེད། འོ་ད་གང་ལྟར་མི་སུ་དང་སུ་ལ་ཡིན་ནའི་ཅིག་བརྩེ་བ་ལྡན་པའི་མི་ཞིག་དགོས་རེད་ད། བྱམས་བརྩེ་ལྡན་པའི་མི་ཞིག་དགོས་རེད། བྱམས་བརྩེ་ཟེར་ཡ་དེ་སོ་སོའི་ཁྱིམ་མཚེས་ཀྱི་མི་དང་སོ་སོའི་གྲོགས་པོ་གྲོགས་མཆེད་རྐྱང་རྐྱང་མ་ཡིན་པ། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཚང་མ་ལོ་མི་གཅིག་པ་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ནང་བཞིན་དུང་ཕྱུར་70་ཚང་མ་ལོ་གཅིག་པ་ཡིན་དུས་ཙང་ནས་ཡང་དེ་ཚང་མ་ལོ་བདེ་དོན་བསམ་བློ་བཏང་དགོས་རེད་ད། དུང་ཕྱུར་70་ལ་བརྩེ་བའི་བློ་ཞིག་སྐྱེས་པ་ཡིན་ན། མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་བརྩེ་བའི་བློ་ཞིག་སྐྱེས་པ་ཡིན་ན། མིས་བཟོས་པའི་རྙོག་དྲ་འདི་དེ་ཏན་ཏན་ཉུང་འགྲོ་གི་རེད། རེད་པ། འབྱུང་བ་འཁྲུགས་པའི་རྐྱེན་གྱིས་ད་སྡུག་བསྔལ་དེ་ཚོ་འདྲ་བཟོ་ཡ་གང་མི་འདུག་ག་ཞེས་མིས་བཟོས་བཞག་པའི་རྙོག་དྲ་དེ་ཡིན་དུས་ཏན་ཏན་ཉུང་དུ་འགྲོ་གི་རེད། འོ་དེ་འདྲ་ཡིན་དུས་ད་རིམ་པ་དང་པོ་དེ་ང་ཚོ་དེ་རིང་འདིར་འཛོམས་བསྡད་མཁན་ང་ཚོ་ཚང་མ་ལོ་མི་གཅིག་གྱུར་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཡོད་པའི་ནང་གི་ཆ་ཤས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མི་མི་རེ་ངོ་རེ་བསམ་བློའི་ནང་ལ་མི་དུང་ཕྱུར་70་སྤྱི་དེ་ཅིག་བདེ་བ་སྡུག་བསྔལ་བསམ་བློའི་ནང་ལ་བཞག་དགོས་ཡ་ཅིག་རེད། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་སོ་སོ་ཉིན་རེ་ཉིན་རེ་མི་ཚེའི་ནང་ལ་ཡ་ཅིག་སོ་སོ་ངོ་ཤེས་པ་ཚོ་ལ་ཡ་ཅིག་སེམས་པ་བཟང་པོ་བྱ་ཡ་དེ་གལ་ཆེན་པོ་རེད་ད། རེད་བ། སློབ་སྦྱོང་གལ་ཆེན་པོ་རེད། ཚང་མས་ཁ་ལ་གཅིག་གྱུར་རེད། ད་སློབ་སྦྱོང་འདི་བསམ་པ་བཟང་པོའི་ཕན་ཡོན་ག་རེ་ཡོད་པ། བསམ་པ་ངན་ན་ཉེས་པ་ག་རེ་ཡོད་པ་དེ་ཚོའི་གྲས་སློབ་གསོ་དང་མ་སོ་ནས་བཏང་ནས་གང་ལྟར་ཅིག་ཤེས་པ་བྱུང་ན། བསམ་པ་བཟང་པོ་བྱ་ཡ་ཟེར་འདི་མི་ལ་ཕན་གྱི་རེད་ཟེར་གྱི་མ་རེད། འདི་གཅིག་པོ་མ་རེད། བསམ་པ་བཟང་པོ་བྱས་ན་སོ་སོ་སེམས་སྐྱིད་པ་ཡོད་རེད། སོ་སོ་སེམས་སྐྱིད་པོ་བྱུང་ན་སོ་སོ་ལུས་བདེ་བ་ཡོང་གི་རེད། ལུས་བདེ་པོ་བྱུང་ན་མི་ཚེ་རིང་བ་ཡོང་གི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་སོ་སོ་རང་དོན་སྒྲུབ་ཀྱི་ཡིན་ན་ཡང་དངོས་གནས་གཅིག་གིས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུངས་བཞག་དེ་རེད། རང་དོན་སྒྲུབ་ན་ཡང་བསམ་པ་བཟང་པོ་བྱེད་དགོས་རེད། གཞན་དོན་སྒྲུབ་ན་ཡང་བསམ་པ་བཟང་པོ་བྱེད་དགོས་རེད། དེ་དཔེ་གལ་ཆེན་པོ་འདུག་ག་ཤེས་སོང་ང་། འོ་དེ་འདྲ་ཡིན་དུས་ང་རང་ཚོ་བཅོམ་ལྡན་འདས་ཁོ་རང་མི་གཅིག་རེད། ང་རང་ཚོ་ཡིན་ནའི་མི་གཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་མི་ཀུན་ལ་ཆོས་དད་ཡོད་མེད་དང་ཆོས་འདྲ་མི་འདྲ་དེའི་ཚང་མ་ལ་དབྱེ་བ་མེད་པ་ཅིག་བྱམས་བརྩེ་དགོས་ཡ་ཟེར་མཁན་དེ་གཅིག་གྱུར་རེད་འདུག་ག་ད་ཆོས་ལུགས་དེའི་ཚང་མ་ལ་བྱམས་བརྩེ་སྤེལ་ཡག་གི་ཐབས་ལམ་དེ་ལ་ལྟ་གྲུབ་མི་འདྲ་སླེབས་ཀྱི་ཡོད་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་དེའི་དེ་གི་འཇིག་རྟེན་བཀོད་པ་པོ་འདོད་པའི་ལྟ་གྲུབ་དེ་འདྲ་ཞིག་ཡོད་རེད། ང་ཚོ་ཚང་མ་ལ་དཀོན་མཆོག་བཀོད་པ་རེད། དཀོན་མཆོག་གིས་བཟོས་པ་རེད། ད་འདི་བྱམས་བརྩེ་གོང་འཕེལ་གཏོང་ཡག་གི་ཐབས་ལམ་ཡིན་པ་དེ་གསལ་པོ་ཞེ་དྲག་རེད། ང་ཚོ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་དེ་ག་འདྲ་ཞིག་རེད་ལབ་པ་ཡིན་ན་བྱམས་བརྩེའི་བདག་ཉིད་རེད་ཟེར་གྱི་འདུག་བ། Infinite love། བྱས་ཙང་ཀ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་དེ་རྟག་པར་བའི་རླུང་ལངས་བསྡད་མཁན་ཅིག་ལབ་པ་ཡིན་ན། འོ་ད་པ་ཕ་རླུང་ལངས་པོ་ཅིག་གི་སྤུ་གུ་དེ་རླུང་འཚུབ་འཚུབ་ཅིག་ཕལ་ཆེར་ཡོང་མདོག་ཁ་པོ་རེད། འོ་དེ་ནང་བཞིན་པ་ཕ་དེ་དཔེ་བྱམས་བརྩེ་ལྡན་པ་ཅིག་པ་ཡིན་ན། རང་བཞིན་གྱིས་སྤུ་གུ་ལ་མར་དེ་ཤུགས་རྐྱེན་ཞིག་སླེབས་ཀྱི་རེད་པ། བྱས་ཙང་ཀ་ང་ཚོ་ཚང་མ་ལོག་བཀོད་བཟོ་མཁན་གྱི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་དེ་བྱམས་བརྩེའི་བདག་ཉིད་རེད་ཟེར་ནས་གསུང་གི་མ་གཏོགས། དེ་བས་ཞེ་སྡང་གི་བདག་ཉིད་རེད་ཟེར་མཁན་སུ་གཅིག་མི་འདུག་ག་འགྲེལ་བཤད་ཡག་པོ་རྒྱབ་མ་ཤེས་ན་ང་རང་ཚོ་ཐེག་པ་ཆེན་པོའི་ཆོས་དེའི་ནང་ནས་གསང་སྔགས་ཀྱི་ཆོས་ནང་ལོགས་ལ་ཨེ་ནི་ལྷ་དྲག་པོ་ཞེ་པོ་འདྲ་འདུག་ག་བྱས་ཙང་འཇིག་རྟེན་བཀོད་པ་པོ་ཁྲོ་བོ་ཞེ་པོ་འདྲ་ཡོད་པའི་བཟོ་འདྲ་ཅིག་དེ་ཡི་དེ་ཁོ་མཚོན་དོན་ག་འདྲ་ག་འདྲ་ཡིན་པ། ད་ཁོ་ར་ཉོན་མོངས་ལམ་བྱེད་ཟེར་ཡ་དེ་ཚོའི་ཐོག་ནས་བྱས་ནས་ཅིག་ཞེ་སྡང་ལམ་བྱེད་དང་འདོད་ཆགས་ལམ་བྱེད་ཟེར་ཡ་དེ་ཚོའི་ཐོག་ནས་དེའི་ལམ་དུ་བྱེད་ལུགས་ག་འདྲ་ཡིན་པ། དེའི་རྒྱུ་ག་འདྲ་ཡིན་པ། རྐྱེན་ག་འདྲ་ཡིན་པ་དེའི་དེ་ཤེས་པ་བྱས་ནས་བྱུང་ན་རེད་མ་གཏོགས་གཞན་ཡག་པོ་མི་འདུག་ག་ཙང་སྔས་མ་ནམ་རྒྱུན་དེ་ངས་དེ་བཤད་བསྡད་ཀྱི་ཡོད། སྔས་མ་ལོ་ཕལ་ཆེར་ད་15་ཕྱིན་མིན་འགྲོ། 10 15་ཅིག་གོང་ལ་ཡ། རི་པིན་གྱི་མི་ཅིག་ང་ཐུག་ག་སླེབས་བྱུང་། རྡ་རམ་ས་ལ་ཐུག་ག་སླེབས་བྱུང་། མི་རང་བོད་ལ་ཕྱིན་པ་ཡིན་ས། ཨ་ནི་རྒྱལ་རྩེ་དཔལ་འཁོར་མཆོད་རྟེན་མཆོད་རྟེན། ཨ་ནི་ཁོ་མཆོད་མཇལ་ཕྱིན་པ་ཡིན། ཨ་ནི་ཡག་པོ་ཞེ་པོ་འདུག་ས། ཡག་པོ་ཞེ་པོ་འདུག་ཨ་ནི་འདི། ལྷ་ཁང་ཁ་ཤས་ནག་ཁུང་དེ་འདྲ་འདུག་དེའི་ནང་ལོགས་ལ་ཁོ་ཁྲིད་བྱུང་། ཨ་ནི་དེའི་ནང་ལོགས་ཕྱིན་པའི་ཁ་ཐུག་ལ་ཡ་ལྷ་པའི་མཆེ་བ་གཙིགས་བསྡད་པ་དཔེ་ཞེ་པོ་ཅིག་གི་དཔེ་ཐོད་ཁྲག་དེ་འདྲ་འཁྱིལ་བསྡད་པ་དཔེ་རྫིག་པོ་ཞེ་པོ་དེ་འདྲ་འདུག་ཞེད་སྣང་ཚ་པོ་ཞེ་པོ་འདྲ་འདུག་ས། ཁོ་དེའི་དགོང་དག་གཉིད་ཁུག་མ་བྱུང་ས། ཁོ་དྲི་གི་ག་རེ་ནི། སངས་རྒྱས་པའི་ཆོས་དེའི་ནང་ནས་ཐེག་པ་ཆེན་པོའི་སངས་རྒྱས་ཀྱི་ཆོས་དེ་བྱམས་བརྩེ་གཙོ་བོ་བྱས་གསུང་གི་ཡོད་རེད་པ། ཨ་ནི་ལྷ་དཔེ་དེ་ཁ་ལ་ཁོང་ཁྲོ་ལངས་བསྡད་པའི་བཟོ་འདྲ་དེ་འདྲས་ཀྱི་ལྷ་ཚོ་དེ་ག་རེ་རེད། ཁོས་དེ་འདྲ་ང་སྐད་ཆ་དྲིས་བྱུང་། ངས་དེ་འགྲེལ་བཤད་ཞིག་ཏོག་ཙམ་བརྒྱབ་ཡིན། དེ་དེ་འདྲས་མ་རེད་ད། དེ་རྗེས་དེ་ཁོ་གང་ལྟར་ཨེ་ནི་གཙོ་བོ་གཙོ་བོ་ད་བྱམས་བརྩེའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་གང་ལ་གང་འདུལ་ཟེར་དེའི་སྒང་ནས་འགྲོ་བསྡད་ཀྱི་ཡོད་རེད། ཨེ་ནི་དེ་གཙོ་བོ་སྒོམ་པ་པོས་ཉམས་ལེན་བྱེད་ཡག་དང་འབྲེལ་ནས་ཨེ་ནི་ལྷ་ཞི་ཁྲོའི་རྣམ་པ་དེ་དེ་ཡོང་བསྡད་ཀྱི་ཡོད་རེད། འོ་དེ་འདྲ་སྐད་ཆ་རོབ་ཙམ་བྱུང་། འོ་དེ་འདྲ་རེད། ས་གང་ལྟར་ཡང་ཡིན་འཇིག་རྟེན་བཀོད་པ་པོའི་དཀོན་མཆོག་དེ་བྱམས་བརྩེའི་བདག་ཉིད་རེད་ཟེར་ནས་ཚང་མ་ལོག་གསུང་གི་འདུག་ག་བྱས་ཙང་ཀ་ང་རང་ཚོ་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་འདོད་མཁན་ཚོས་ང་རང་ཚོ་ད་ལྟའི་མི་ཚེ་འདི་ག་རང་དཀོན་མཆོག་གིས་བཀོད་པ་རེད། ས་བཀོད་མཁན་གྱི་དཀོན་མཆོག་དེ་བྱམས་བརྩེའི་བདག་ཉིད་རེད་ཟེར་དུས་སོ་སོའི་སེམས་ཀྱི་ནང་ལོགས་ལ་ཅིག་གི་བྱམས་བརྩེ་ལ་མོས་པ་ཡོད་ཡ་ཅིག་དང་། བྱམས་བརྩེའི་བདག་ཉིད་ཀྱི་འཇིག་རྟེན་བཀོད་པ་པོས་བཀོད་པ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་ལ་བྱམས་བརྩེའི་ས་བོན་ཞིག་ཡོད་བསྡད་པ་ཅིག་མཐོང་བསྡད་ཀྱི་རེད་པ། དེའི་ལྟ་གྲུབ་དེ་ཤུགས་ཆེན་པོ་འདུག་བ། ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་དེའི་དེ་གི་ཨེ་ནི་རྒྱུ་དང་འབྲས་བུ་ཟེར་ཡག་གི་རྒྱུ་འབྲས་ཀྱི་ད་རྣམ་གཞག་དེ་གསུང་གི་ཡོད་རེད། རྟེན་འབྲེལ་ཟེར་ཡག་དེ་གང་ཤེས་དེ་རྒྱུ་འབྲས་ཀྱི་ད་རྣམ་གཞག་དེ་ད་འདོད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་གཞན་ལ་ཕན་བཏགས་ན་རང་ལ་བདེ་སྐྱིད་ཡོང་ཡག་གཞན་ལ་གནོད་པ་བསྐྱལ་ན་རང་ལ་སྡུག་བསྔལ་ཡོང་ཡག་གནོད་པ་བསྐྱལ་ཡག་དེ་ཞེ་སྡང་གིས་བྱེད་ཀྱི་ཡོད་རེད། ཕན་བཏགས་ཡག་དེ་བྱམས་བརྩེས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཕན་བཏགས་ན་རང་ལ་བདེ་སྐྱིད་ཡོང་གི་ཡོད་པ་ཡིན་དུས་ཙང་ནས་བྱམས་བརྩེ་ཟེར་ཡག་དེ་དང་དུ་བླངས། གཞན་ལ་གནོད་པ་བསྐྱལ་ན་རང་ལ་སྡུག་བསྔལ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ ཞེ་སྡང་ཟེར་ཡ་དེ་ལ་གཉེན་པོ་བསྟེན་ནས་ཤུགས་ཆུང་གཏོང་ཡ་ཅིག་འོ་ད། རྒྱུ་འབྲས་ཀྱི་རྣམ་གཞག་འདོད་དེ་ངས་དེ་གི་དེ་འདྲ་ཞིག་འདུག་བ། ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་རྒྱུ་འབྲས་ཀྱི་ད་རྣམ་གཞག་གསུངས་བཞག་མཁན་དེ་ཡི་དེ་ད། གྲངས་ཅན་ལྷ་མེད་པ་གཅིག་བྱས། གཅེར་བུ་པ་གཅིག་བྱས། སངས་རྒྱས་པའི་ཆོས་གཅིག་བྱས། ཆོས་གསུམ་པོ་དེ། འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཆགས་བསྡད་ཡོད་རེད། ས་ད་དེ་འདྲའི་གི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་གསུམ་པོ་དེ་ནང་ནས། འོ་དེ་ད་ཆོས་བརྒྱུད་གསུམ་ཆར་ལོག་གི་བདག་ལ་ཐོག་མ་མེད་ཅེས་གསུང་གི་འདུག་ག་དེ་ངས་ཡང་ད་རྒྱ་གར་སྐད་དང་མུ་སྟེགས་པ་མཁས་པ་ཅིག་ད་ལོ་ཁ་ཤས་ཕྱིན་སོང་། ང་ཁོང་མཇལ་བྱས་ང་གཉིས་བཀའ་མོལ་བྱུང་ཨེ་ནོ། དེ་གྲངས་ཅན་པའི་ལུགས་ཀྱི་ཨེ་ནི་བདག་ཤེས་རིག་གི་སྐྱེས་བུ་ལ་ཐོག་མ་ཡོད་མ་རེད་ཟེར་གསུང་གི་འདུག་ཐ་མ་ཡང་ཕལ་ཆེར་ཡོད་མ་རེད་ཟེར་ཡ་རེད། སྤྱི་གཙོ་བོས་སྤྲོས་པའི་རྣམ་འགྱུར་དེ་ཡིན་ཏེ། གཙོ་བོས་སྤྲོས་པ་ཡིན་པ། གཙོ་བོའི་རང་བཞིན་ཡིན་པ་ཅིག་ཤེས་ཡོང་དུས་ཙང་ནས་ཨེ་ནི་གཙོ་བོའི་དབྱིངས་ལ་ཡ་རྣམ་འགྱུར་དེ་ཡིན་ཏེ་ཕར་བསྡུས་འགྲོ་དུས་ཙང་ནས་ཐ་མ་གཙོ་བོ་དང་ཨེ་ནི་བདག་ཤེས་རིག་གི་སྐྱེས་བུ་གཅིག་པུ་ལྷག་བསྡད་ཡ་དེ་ཐར་པ་རེད་ཟེར་བ། འོ་དེ་འདྲ་གི་བདག་ཤེས་རིག་གི་སྐྱེས་བུ་དེ་ལ་ཐོག་མ་དང་ཐ་མ་མེད་ཟེར་གི་རེད་ཟེར་ནས་ཁོང་གིས་འདི་གསུངས་འདུག་ང་གཉིས་སྐད་ཆ་བྱུང་། གཅེར་བུ་པ་ཡང་ད་འདོད་ཚུལ་གསལ་པོ་ཅིག་ང་ད་དོགས་གཅོད་བྱས་མཁན་མ་བྱུང་དེ་ཕལ་ཆེར་ཕལ་ཆེར་གཅིག་པ་རེད། ཨེ་ནི་སངས་རྒྱས་པའི་གཞུང་གི་ད་ག་རེད། བདག་ལ་ཐོག་མ་མེད། ཐ་མ་ཡང་། ད་ཐ་མ་དེ་ལ། ལྷག་མེད་མྱང་འདས་མངོན་དུ་མཛད་པའི་གནས་སྐབས་ལ་ཡང་རིག་པ་རྒྱུན་ཆད་འདོད་མཁན་གྱི་ཨེ་ནི་གྲུབ་མཐའ་ཁ་ཤས་ཤིག་ཡོད་རེད། ད་བྱེ་བྲག་སྨྲ་བའི་གྲུབ་མཐའ་ཁ་ཤས་ཤིག་རེད་མ་གཏོགས་པ་ཅིག་གིས་གཞན། ཕལ་ཆེར་མདོ་སྡེ་པ་ཡན་ཆད་ཀྱིས་ཤེས་པའི་རྒྱུད་ལ་ཐོག་མ་ཡང་མེད་ཐ་མ་ཡང་མེད་ཟེར་ཡ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས། གང་ལྟར་ད་བདག་འདོད་ཚུལ་ལ་ཐོག་མ་མེད་ཐ་མ་མེད་ཟེར་དེ་འདྲ་པོ་འདྲ་པོ་སླེབས་ཡོང་གི་འདུག་བ། འཇིག་རྟེན་བཀོད་པ་པོས་བཤད་པ་ཡིན་ན་ཐོག་མ་ཡོད་རེད་བ། ང་ཚོའི་མི་ཚེ་ད་ག་ཐོག་མ་དེ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་མི་ཚེ་ད་ག་འཇིག་རྟེན་བཀོད་པ་པོས་ཐད་ཀར་བཀོད་པ་རེད། འདི་མི་ཚེ་དང་པོ་དེ་རེད་བ། སྐྱེ་བ་དང་པོ་དེ་ཆགས་བསྡད་ཡོད་རེད། ད་སྐྱེ་བ་ཕྱི་མ་དེ། ཡག་པོ་བྱས་ན་ལྷ་ཡུལ་ལ་འགྲོ་བསྡད་ཡ། སྡུག་པོ་བྱས་ན་དམྱལ་བ་ལ་འགྲོ་བསྡད་ཡ། ཨ་ནི་ངས་ཡེ་ཤུ་ཆོས་པ་དེ་འདྲའི་དོགས་གཅོད་བྱས་མྱོང་། ཨ་ནི་དམྱལ་བ་ལ་ཕྱིན་པ་ཡིན་ན་གཞུག་གུ་ག་རེ་བྱེད་ཀྱི་རེད། དེ་གསལ་པོ་གང་ཡང་ཡོད་མ་རེད་ས། ས་ཨ་ནི། ས་ངས་རྩེད་མོ་རྩེ་ཞིག་བཤད་བསྡད་ཀྱི་ཡོད། ད་མི་ལྷ་ཡུལ་ལ་སྐྱེས་ནས་ད་མཐའ་མེད་པ་བྱས་བསྡད་པ་ཡིན་ད་ཨོ་ཙི་ཡག་པོ་འདུག་ག་ས། ད་དམྱལ་བ་ལ་སྐྱེས་བྱས་ཨ་ནི་མཐའ་མེད་པ་བྱས་འདུག་བསྡད་དགོས་བྱུང་ད་དཀའ་ལས་ཁག་པོ་འདུག་ག་ས། དེ་འདྲ་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས། གསལ་པོ་གང་ཡང་མི་འདུག་ག་ང་ལོ་གཅིག་ཨི་ཊ་ལི་ལ་ཡ་ཡེ་ཤུའི་ཆོས་པ་ཡག་པོ་ཅིག་ཡོད། ཁོ་རང་ཞེ་དྲག་ང་ཚོ་ནང་ཚགས་རེད། ཨ་ནི། འཇིག་རྟེན་བཀོད་པ་པོའི་རྣམ་གཞག་ག་འདྲ་ག་འདྲ་རེད། འཇིག་རྟེན་བཀོད་པ་པོ་ཟེར་ཏེ་ག་འདྲ་ག་འདྲ་ཅིག་བརྩི་དགོས་རེད། ད། ཡབ་སྲས་ཐུགས་སྙིང་ཟེར་རེད་པ། ཡབ་སྲས་ཐུགས་སྙིང་། བྱས་ནས་འོ་ད་དེ། ཡབ་དེ་ག་འདྲ་ཅིག་ལ་བརྩི་གི་རེད། ཨ་ནི་ང་ཚོ་ཧེ་ཝན་ཟེར་ནས་དེ་ག་དག་པའི་ཞིང་རེད་ལིག་རེད་ཟེར་བ་དེ་ཚོ་ག་རེ་ག་རེ་རེད་སྐད་ཆ་བྱུང་ཡིན་ནི། ང་ཚོ་དེ་འདྲའི་ཞིབ་ཚགས་པོ་བཤད་ཡ་ཡོད་མ་རེད་ས། ཁོ་རང་དྲང་པོ་བཤད་རེད་ཤག་ད་སངས་རྒྱས་པའི་ཆོས་འདི་ཇུས་གཏོགས་ཚ་པོ་བཤད་རེད་ཤག་ད་སྐྱེ་བ་ལ་ཐོག་མ་ཡོད་རེད་ཐ་མ་ཡོད་མ་རེད། ཐོག་མ་དང་ཐ་མ་ཡོད་རེད་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ཟེར་ཡ་ཅིག་ཡོད་རེད་ཡོད་མ་རེད། ཐར་པ་ཟེར་ཡ་ཅིག་ཡོད་རེད་ཡོད་མ་རེད། ད་གཙོ་བོ་ཚད་མ་རྣམ་འགྲེལ་གྱི་གཞུང་ནང་ལ་འདི་ལྟར་གྲུབ་ཡོང་གི་འདུག་ག་བཅོམ་ལྡན་འདས་རང་གིས་བདེན་བཞིའི་ཆོས་འཁོར་གསུངས་ཡོང་དུས་ཙང་ནས། འགོག་བདེན་གསུངས་དུས་ད་ཐར་པ་དེ་གསུང་གི་ཡོད་རེད་པ། འོ་ད་དེ། འགོག་བདེན་ཐོབ་པ་ལ་གེགས་བྱེད་མཁན་དེ། ཉོན་མོངས་ཀུན་འབྱུང་། དེ་སྤོང་དགོས་ཡག་གི་རྒྱུ་མཚན་དེ་དེའི་གཞན་དབང་ལ་ཕྱིན་པ་ཡིན་ན་སྡུག་བསྔལ་བའི་རང་བཞིན་ལས་མེད་པ་དེ་གསུངས་ཡོང་གི་འདུག་ག་ཉོན་མོངས་སྤོང་བའི། ཉོན་མོངས་སྤངས་པའི་བྲལ་བ་ཅིག་ཡོང་སྲིད་པ་རེད། དེའི་བྲལ་བ་དེ་ཡོང་སྲིད་པ་ག་འདྲས་ལབ་ན། ཉོན་མོངས་ཀྱི་རྩ་བ་དེ་ཨ་ནི་བློ་ཕྱིན་ཅི་ལོག་གི་བློ་གཅིག་ཡིན་པ་རེད་བ། ད་དེ་འདྲའི་ཅིག་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་བློ་དེ་ཤེས་པའི་རང་བཞིན་ལ་ཞུགས་མེད་པ་ཡིན་པ། དེ་འདྲའི་གི་ཐོག་ནས་ཨ་ནི་ཐར་པ་གྲུབ་ཡོང་དུས་ཙང་ནས་ཨ་ནི་ཐར་པ་གྲུབ་ཡག་གི་ལམ། ལམ་གྱི་བདེན་པ་ཟེར་ཡག་དེ་གསུངས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་དེ་དཔེ་ཞིབ་ཚགས་པོ་རེད་ཤག་ཞིབ་པོ་ཞིབ་ཚགས་པོ་བྱས་ནས། ཞེ་ས་མ་ཞུས་ན་དཔེ་ག་ས་ག་ལ་གཞི་ཡི་གནས་ཚུལ་ལ་ཇུས་གཏོགས་བྱས། ལམ་གྱི་གནས་ཚུལ་ལ་ཇུས་གཏོགས་བྱས། འབྲས་བུའི་གནས་ཚུལ་ལ་ཇུས་གཏོགས་བྱས་ནས། དེ་ཡོང་སྲིད་པ་ཅིག་རེད་མ་རེད། ཡོང་སྲིད་པ་ཡིན་ན་རྒྱུ་མཚན་ག་རེ་རེད། ད་དེ་ཚོ་ཞིབ་པོ་ཞིབ་ཚགས་པོ་བསམ་བཏང་འདུག་བ། ལོ་གཅིག་ཅིག་ང་མི་གི་ལྡི་ལི་ཐའི་ལེན་ནས་ཕེབས་པའི་ནང་པའི་གཙུག་ལག་སློབ་གྲྭའི་ དགེ་རྒན་དེ་འདྲའི་མཁས་དབང་དགེ་སློང་དེ་འདྲའི་འདུལ་བ་འཛིན་པ་ཡི་དགའ་རབ་ཅིག་འདུག་ད་ག་ནང་བཞིན་གྱི་ཁྱིམ་པ་ཕོ་མོ་མཁས་དབང་དེ་འདྲའི་དགའ་རབ་ཅིག་འདུག་ཨ་ནི་ང་ཚོ་མཇལ་བྱས་ཨ་ནི་བཀའ་མོལ་རུ་ཞུ་ཡ་འདུག་གོ་སྐབས་ཡག་པོ་བྱུང་། ཨེ་ནོ་ད་བདེན་བཞི་མི་རྟག་སོགས་16་མ་རབ་ཚུལ་ཅིག་བཀའ་མོལ་ཞུ་རྒྱུ་བྱུང་། ཨོ་ད་ང་ཚོ་ཚང་མ་གཅིག་པ་རེད་དེ། མི་རྟག་སོགས་16་དེ་གཞི་ལ་བཞག་པའི་ཐོག་ལ་ཨེ་ནི་བྱང་ཕྱོགས་སོ་བདུན་གྱི་ལམ་ཉམས་སུ་ལེན་ཡ་དེ་ཚང་མ་ལ་ང་ཚོ་གཅིག་པ་རེད། ཨེ་ནི་ངས་འདི་ཅིག་ག་རེ་ཞུས། ཨེ་ནི་ཁྱེད་རང་ཚོ་པཱ་ལིའི་གི་ཆོས་བརྒྱུད་ཀྱི་ནང་ལ་མི་རྟག་སོགས་16་དེ་ཡིན་ཏེ། བཅོམ་ལྡན་འདས་ཀྱི་ལུང་ལ་བརྟེན་པ་གཙོ་བོ་གནང་གི་ཡོད་པ་རིགས་པས་སྒྲུབ་ཀྱི་ཡོད་པ་ཟེར་ནས་བཀའ་འདྲི་ཞུས་པ་རེད། ལུང་ལ་གཙོ་བོ་བརྟེན་ནས་འགྲོ་ཡ་མ་གཏོགས་རིགས་པའི་སྒྲུབ་བྱེད་ཞིག་བཤད་མེད་ཡོད་མ་རེད་ཟེར་གསུང་གི། ཨེ་ནི། ད་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་སྒང་བསམ་བཏང་པ་ཡིན་ན་ད་དེ་འདྲ་དེས་མཚོན་པའི་ཅིག་གསུང་རབ་མང་པོ་ཅིག་ནང་ལོགས་ལ་ཡ་ད་བདེན་བཞི་རིགས་པས་གྲུབ་ནས་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་འདི་ཁྱད་པར་རེད་ཤག་འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་ཙ་ནས་ད་ཆོས་ལུགས་མི་འདྲ་བ་དེ་ཡིན་དེ། ཨེ་ནི་བྱམས་པ་དང་བརྩེ་བ་ཟེར་དེ་ཡིན་དེ་ཆོས་ལུགས་ཚང་མས་ད་གཅིག་གྱུར་གསུང་གི་འདུག་ས་དེ་འདྲ་ཡིན་དུས་ཚང་མ་ལོག་ལ་གུས་ཞབས་བྱས་འོས་པ་རེད། ཨེ་ནི་དངོས་ཡོད་གནས་ཚུལ་ལས་མི་ས་ཡ་མང་པོ་ལ་ཕན་གྱི་ཡོད་རེད། འོ་ད་རྗེས་སུ་ཡི་རང་རེད་ར། ད་ལྟ་གྲུབ་ཀྱི་ཐོག་ལ་མར་སླེབས་ཡོང་དུས་སངས་རྒྱས་པའི་ཆོས་དེ་ལྟ་གྲུབ། སྤྱིར་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ལྟ་གྲུབ་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ལྟ་གྲུབ་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ལྟ་གྲུབ་ནང་ལོགས་ལ་ཨ་ནི་བདག་ཕུང་པོ་ལས་དོན་གཞན་པའི་བདག་རང་རྐྱ་བ་འདོད་མཁན་གཅིག་ད་གྲངས་ཅན་ལྷ་མེད་པ་དང་གཅེར་བུ་པ་གཉིས་ཆར་ལོག་གིས་ཕུང་པོ་ལས་དོན་གཞན་པའི་བདག་འདོད་ཀྱི་ཡོད་རེད། ཨཱཏྨ་ཟེར་དེ་འདོད་ཀྱི་ཡོད་རེད། སོལ་ཟེར་དེ་འདོད་ཀྱི་ཡོད་རེད། སངས་རྒྱས་པའི་ཆོས་ཀྱིས་སོལ་འདོད་ཀྱི་ཡོད་མ་རེད། ད་སོལ་ཟེར་དེ་ཕུང་པོ་དེ་ལ་དབང་བསྒྱུར་མཁན་གྱི་ཕུང་པོ་ལས་དོན་གཞན་པའི་བདག་ཅིག་བཤད་ཀྱི་འདུག་བ། ད་འདི་ནང་པའི་གྲུབ་མཐའ་སྨྲ་བ་ཚང་མ་ལ་འགོག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་བདག་མེད་པའི་ལྟ་བ་ཟེར་ཡ་དེ་ནང་པ་སངས་རྒྱས་པའི་ད་ཐུན་མོང་མ་ཡིན་པ་ཅིག་རེད་ཤག་དེ་འདྲ་ཡིན་དུས། འཇིག་རྟེན་བཀོད་པ་པོ་མི་འདོད་མཁན་ནང་ལོགས་ལས་བདག་འདོད་མཁན་དང་མི་འདོད་མཁན་ཁག་གཉིས་དེ་འདྲ་འདུག་ག་ས་ད་འགྲིག་སོང་ཨ། རིམ་པ་དང་པོ་དེ་བཅོམ་ལྡན་འདས་ཁོ་རང་མིའི་རྣམ་པ་ལ་བསྟན་པ་རེད། མིའི་དོན་དག་ལ་ཕེབས་པ་ཡིན་དུས་ཙང་ནས་མིའི་རྣམ་པ་ལ་བརྟེན་ནས། མི་ཅི་འདྲ་ཅི་མཚུངས་ཅིག་གི་སེམས་ལ་བསྒྱུར་བཅོས་བཏང་ནས། ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡ་ཅིག་གི་མི་འདི་མ་སོང་ད་ང་ཚོ་ལ་མར་ལམ་སྟོན་གནང་བཞག་པ་ཅིག་རེད་འདུག་ག་ལོངས་སྤྱོད་རྫོགས་པའི་སྐུ་དེའི་བདག་ཉིད་ཞུས་པ་ཡིན་ན་ང་ཚོ་སོ་སྐྱེ་ཐ་མལ་པས་མཇལ་ཐུབ་ཡ་ཅིག་དང་གསུང་ཐོས་ཐུབ་ཡ་ཅིག་མི་འདུག་ག་ང་རང་ཚོས་མཇལ་ཐུབ་ཡ་ཅིག་དང་གསུང་ཐོས་ཡ་ཅིག་ཡོང་ཡ་ལ་ཡང་ཐ་མལ་པའི་རྣམ་པ་ལ་བརྟེན་ནས་ཡོང་དགོས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། སྤྱིར་བཏང་ཨེ་ནི་ཐེག་དམན་གྱི་གཞུང་གི་ནང་ལོགས་ནས་ད་གསུངས་བཞག་བྱས་ན་བཅོམ་ལྡན་འདས་རྡོ་རྗེ་གདན་ལ་ཡང་ཐོ་རངས་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་ལ་ཡང་སེམས་ཅན་བྱས་ནི་ད་རེད། དེ་ནས་ཨེ་ནི་གུང་ལ་མཉམ་པར་བཞག་ནས་ཨེ་ནི་སྦྱོར་ལམ་ནས་བཟུང་བ་ཅིག་གིས་ཨེ་ནི་སྟན་གཅིག་ལ་ཡང་བགྲོད་ནས་མཐར་ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་མཛད་བཞག་པ་འདུག་གསུང་གི་འདུག་ག་ས་ད་འདི་ཐུན་མོང་ཡང་ད་འདི་ཚོ་གྲས་འདི་ཁོ་གནད་འགག་ཆེན་པོ་རེད། ཐུན་མོང་མ་ཡིན་པའི་ཨེ་ནི་རྒྱུད་བླ་མའི་གཞུང་ནང་ལོགས་ནས་ཆོས་ཀྱི་སྐུ་ལས་གཡོ་བ་མེད་བཞིན་དུ་སྤྲུལ་པའི་རོལ་གར་སྣ་ཚོགས་ཤར་ཟེར་ནས་གསུང་དུས་ཙང་ནས་ཁོ་གང་ལྟར་ཨེ་ནི་སྐྱེ་བ་མངོན་པར་སྐྱེ་བ་དང་དགའ་ལྡན་གནས་ནས་འཕོ་བ་དང་ལྷུམས་སུ་ཞུགས་དང་བལྟམས་པ་དང་ཟེར་ནས་མར་འདུག་ཟེར་ནས་ཁོ་རང་གང་ལྟར་ལྷུམས་སུ་ཞུགས་པ་དང་སྐུ་བལྟམས་པ་དང་ཨེ་ནི་ཅིག་མཛད་པ་མཛད་བཞག་དེ་ཡིན་ཏེ། མཆོག་གི་སྤྲུལ་སྐུའི་ལོ་རྒྱུས། མཆོག་གི་སྤྲུལ་སྐུའི་ད་ག་ཚོད་རྣམ་ཐར་ཤོག་གོ་རེད་པས། གང་ལྟར་ཚིག་པ་བཤད་པ་རོ་གནང་ཡོང་དུས་ཙང་ནས་འདུག་སེ་གནང་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་རིམ་པ་དང་པོ་དེ་ང་ཚོ་མི་ཞིག་ཡིན་པའི་ངོས་ནས་མི་སྤྱི་ལ་ཕན་པ་ཞིག་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ཡང་ང་རང་ཚང་མ་ལོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་ང་ཚོ་ཚང་མས་ཟེར་གྱི་ཡོད་པ། དངོས་གནས་དྲང་གནས་ཀྱི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱས་ནས་སེམས་ཅན་ཐམས་ཅད་བྱས་ནས་ང་ཚོ་དངོས་གནས་གཅིག་གི་ད་སྨོན་ལམ་རྒྱག་གི་ཡོད་ན། ཨེ་ནི། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གཞན་དང་གཞན་པ་དེ་ཡིན་ན་ང་ཚོ་འབྲེལ་བ་ག་གེ་མི་འདུག་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གཅིག་དེ་ང་ཚོ་བདག་འབྲས་ཐུན་མོང་གི་ཐོག་ནས་སྨིན་བཞག་པ་གཅིག་རེད་པ་ད། ཨེ་ནི་ལྷག་པར་དུ་ཡ་གླིང་བཞི་གླིང་ཕྲན་གཅིག་དེའི་ནང་ལོགས་ལ་ད་ང་ཚོ་ མི་དེ་ཚང་མ་ལོ་གང་ལྟར་ཅིག་ད་དེ་རིང་ཁ་སང་འཛམ་བུ་གླིང་གླིང་བཞི་གླིང་ཕྲན་མངོན་པ་མཛོད་ནས་གསུངས་པ་ནང་བཞིན་ད་ཡོད་མེད་གང་ཤེས་ཏེ། གང་ལྟར་ད་ང་རང་ཚོ་མཐོང་བསྡད་ཡག་གི་འཛམ་བུ་གླིང་འདི་སྒང་གི་གླིང་ཆེན་ཁག་འདི་ཡི་འདི་གི་མི་དང་ང་རང་ཚང་མ་ལོ་འབྲེལ་བ་འདུག་བ། ཅིག་དངོས་དང་བརྒྱུད་པའི་སྒོ་ནས་འབྲེལ་བ་ཡོད་པ་ཤ་སྟག་རེད་བ། ས་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་མི་གཅིག་གིས་སོ་སོ་བསམ་པ་བཟང་པོ་བྱས། ཅིག་སུ་དང་ཅིག་ད་ང་ཚོ་སྐད་ཆ་བཤད་ཅིག་ཅིག་ངོ་ཤེས་རུ་ཆགས་པ་ཡིན་ན་ད་བསམ་པ་བཟང་པོ་བྱས་ཟེར་དེ་ད་ཆོས་ཡོད་ནའི་རེད་མེད་ནའི་རེད། ང་རང་ཚོ་མི་ཚེ་སྐྱིད་པོ་ཡོང་ཡག་གི་དཔེ་དོན་དག་གཙོ་བོ་ཅིག་རེད་འདུག་བ་ཟེར་ནས་མི་གཅིག་ལ་ཡིན་ནའི་འདུག་ཕ་སྐད་ཆ་བཤད། ཕ་ག་ཤུགས་རུ་ཕ་གི་སོ་སོའི་ཉམས་མྱོང་བརྗེ་ལེན་རུ་བྱས་བྱས་འདུག་ཟེར་ནས་བྱེད་ཀྱི་ཡིན་ན། མི་གཅིག་གི་ངོ་ཤེས་གྲོགས་པོ་10་ཡོད་ན། གྲོགས་པོ་དེ་དེ་འདུག་སྐད་ཆ་བཤད་བྱས། གྲོགས་པོ་ཚོ་བསམ་ན་ལས་ཨོ་ད་འདི་དངོས་གནས་རེད་འདུག་ག་པད་ཤག་གཅིག་པོ་གི་བདེ་སྐྱིད་ཡོང་ངེས་པ་མི་འདུག་ག་ཅིག་སེམས་ཞི་བདེ་དགོས་ཀྱི། སེམས་ཞི་བདེ་ཡོང་ཡག་གི་འགྲོ་སྟངས་འདི་སེམས་དཀྲུག་མཁན་འདི་ག་རེ་དཀྲུག་གི་འདུག་ག་ཁོང་ཁྲོས་དཀྲུག་གི་འདུག་ག་ཕྲག་དོག་གིས་དཀྲུག་གི་འདུག་ག་དེ་འདྲ་ཡིན་དུས་ཕྲག་དོག་དང་འགྲན་སེམས་དང་ཨ་ནི་ང་རྒྱལ་དང་ད་ག་ནང་བཞིན་གྱི་ཕ་གི་ད་འཇིག་རྟེན་ཆོས་བརྒྱད་ཀྱི་བློ་དེ་ཚོའི་གྲས་ཀྱིས་སེམས་དཀྲུག་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་སེམས་དཀྲུག་མཁན་དེ་གི་ལྡོག་ཕྱོགས་འདི་ད་སེམས་ཀྱི་ཞི་བདེ་ཡོང་བསྡད་ཀྱི་རེད་བ། སེམས་ཀྱི་ཞི་བདེ་སྤྲད་ཀྱི་རེད་བ། དེ་འདྲ་ཡིན་དུས་བྱམས་པ་དང་བརྩེ་བ། ཨ་ནི་ག་དུས་ཡིན་ནའི་སེམས་ཅན་ཀུན་ལ་བརྩེ་བའི་འདུ་ཤེས་དང་སྟོན་པའི་འདུ་ཤེས་ལྟ་བུ་བཞག་ནས་ཕྱིན་པ་ཡིན་ན། སེམས་དཀྲུག་མཁན་གྱི་རྒྱུ་ཁོ་རང་མེད་པ་ཆགས་འགྲོ་གི་འདུག་ས་དེ་འདྲ་ཡིན་དུས་འོ་ད་འདུག་བྱས་ནས་མི་གཅིག་གིས་མི་10་ལ་ཡ་ད་ག་སོ་རེད། ཁ་ཏ་བསླབ་ཡ་རོ་ཟེར་ནས་མི་འདུག་ག་ད་ཅིག་སོ་སོའི་ཉམས་མྱོང་རུ་འདུག་བཤད་རེས་བྱས་བྱས་མི་10་ལ་ཅིག་བསམ་བློ་ཏོག་ཅིག་གསར་པ་རུ་འཁོར་ཡིན་ནའི། དང་བདེ་སྐྱིད་སྒྲུབ་སྟངས་ཀྱི་གནད་འགག་ཅིག་ཤེས་པ་ཡིན་ན། ཨ་ནི་མི་10་དེ་གི་ཡང་སོ་སོ་སོའི་ངོ་ཤེས་མི་10། དེ་བྱེད་དུས་མི་100་བྱུང་སོང་ཨ། འོ་ད་མི་100་དེ་གི་ཡང་སོ་སོ་སོའི་ཅིག་ངོ་ཤེས་ནས་འདུག་ཕར་བཤད་ཡོང་ན། མི་གཅིག་གིས་10། 10ས་100། 100ས་1000། 1000 གིས་1000། 1000ས་འབུམ་ཟེར་ནས་འདུག་འགྲོ་བསྡད་ཀྱི་རེད་བ། ས་དེ་འདྲ་ཡིན་དུས་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ང་ཚོ་མི་སྒེར་པ་གཅིག་གིས་ད་ངས་ད་འཛམ་བུ་གླིང་འདི་སྒང་གི་མི་ལ་ཕན་པ་ཞིག་ངས་ད་བྱེད་ཐུབ་ཀྱི་མ་རེད་བསམ་དྲན་གྱི་རེད་བ། ཧོབ་ཏེ་ཁ་ལ་དེ་དྲན་གྱི་འདུག་བ། ད་མི་གཅིག་ལ་ཕན་པ་ཟེར་ཡ་དེ་དུས་གཅིག་ལ་མི་གཅིག་ལ་ཕན་ཟེར་དེ་ཡོང་མ་རེད་བ། མི་རེ་རེ་རེ་ཐོག་ནས་ཅིག་འབད་རྩོལ་བྱས་བྱས་འདུག་སེ་བྱས་ནས་ཅིག་སེམས་པ་བཟང་པོ་བྱེད་ཡག་གི་སྤྱི་ཚོགས་ཤིག་སྔོན་ལ་སེམས་པ་བཟང་པོ་བྱེད་མཁན་གྱི་མི་གཅིག་སྒེར་པ་གཅིག་དེ་ནས་ཁྱིམ་ཚང་གཅིག་དེ་ནས་ཁྱིམ་མཚེས་ཚོ་ཁག་རོགས་གཅིག་འདུག་བྱས་ཕྱིན་པ་ཡིན་ན་ད་འདུག་བྱས་ནས་མིའི་སྤྱི་ཚོགས་ལ་འགྱུར་བ་ཐེབས་ཡག་ཅིག་འདུག་སེ་འགྲོ་རྒྱུ་རེད་མ་གཏོགས་གཞན་ཡོང་ཡག་གང་མི་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱག་མཁན་ཅིག་ཡིན་ཕྱིན་ཆད་ལ་བསམ་བློ་འདི་བཏང་དགོས་རེད། གཞན་གདན་སྒང་ལ་ཡང་སེམས་ཅན་ཐམས་ཅད་ཟེར་ལབ། གདན་ནས་ཡར་ལངས་པ་ད་ག་འོ་ད་ང་ད་ཁྱོད་ཟས་གོས་སྒང་ལ་ཕྱིན་བྱས། སོ་སོའི་དོན་དག་ལ་ཡ་ཨེ་ནི་མི་ལ་ཐུབ་ཚོད་བྱེད་ཡ། མི་ལ་མགོ་སྐོར་བཏང་ཡ། མི་ལ་ཨེ་ནི་མཐོང་ཆུང་བྱེད་ཡ་དེའི་སྒང་ཕྱིན་པ་ཡིན་ན་ཡང་མི་འདུག་ག་འོ་ད་དེ་རེད། འགྲིག་སོང་ཨ། མི་གཅིག་ཡིན་པའི་ཆ་ནས་འདི་བཤད་ཡ་དེ་བྱས། དེ་ནས་རིམ་པ་གཉིས་པ་དེ་སངས་རྒྱས་པའི་ཆོས་ལ་དད་པ་བྱེད་མཁན་ཅིག་ཡིན་པའི་ངོས་ནས་ཆོས་ལུགས་ཚང་མ་ལོག་ལ་ཅིག་དམ་ཚིག་ཨེ་ནི་ཐུགས་སྣང་མཐུན་པ་ཅིག་དམ་ཚིག་གཙང་མ་ཞིག་དང་ཐུགས་སྣང་མཐུན་པོ་ཡོང་ཡག་གི་འབད་རྩོལ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་དེ་རིང་ཁ་སང་དུས་ཚོད་ཆོས་ཀྱི་མིང་འཁྱེར་ནས་ཨེ་ནི་འོ་ད་ཅིག་མི་མི་མཐུན་པ་བཟོ་ཡག་ཟེར་མཁན་དེ་ད་ཐབས་སྐྱོ་པོ་ཞེ་དྲག་རེད། དེ་འདྲ་ཅིག་གི་དུས་ཚོད་དེ་ང་རང་ཚང་མ་ལོག་ལ་ཆོས་ལ་དད་པ་ཡོད་མཁན་ཚང་མའི་ཡང་ལས་འགན་རུ་གཅིག་དེ་ཆོས་བརྒྱུད་མཐུན་པོ་བཟོ་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་ནས་གསུམ་པ་དེ་ང་རང་ཚོ་བོད་པ་རེད། ད་དེར་དེ་གཙོ་བོ་ང་རང་ཚོ་ད་བོད་རིགས་ཚོ་ངས་གཙོ་བོ་བཤད་ཀྱི་ཡོད་རེད། དེ་དང་ཆབས་ཅིག་དེ་ཡང་ད་ཨ་མི་རི་ཀའི་མི་རིགས་ཅིག་ད་ག་ནང་བཞིན་གྱི་ཅིག་རྒྱ་མི་ཁ་ཤས་ཡོད་ས་རེད། ད་ག་ནང་བཞིན་གྱི་ད་ཅིག་འབྲུག་པ་དང་ཅིག་བལ་པོ་དེ་འདྲའི་ཕལ་ཆེར་ཡོད་མདོག་ཁ་པོ་རེད། ས་ང་ཚང་མ་ལོག་ད། ང་རང་ཚོ་ཕ་མེས་ནས་ནང་པ་ཡིན་པ་དེ་ནི་ད་སོ་སོའི་ཕ་མེས་ཀྱི་ཆོས་རེད། ཡང་ཅིག་སངས་རྒྱས་པའི་ཆོས་ལ་ཡང་དོ་སྣང་གསར་པ་བྱེད་མཁན་གྱི་ཅིག་ཡང་ད་ཕྱི་རྒྱལ་ནུབ་ཕྱོགས་ཀྱི་མི་དེ་ཚོ་གྲས་ཕ་མེས་ནས་ནང་པ་མ་རེད་དེ། ཡིན་ནའི་ད་ཡང་སངས་རྒྱས་པའི་ཆོས་ལ་ཡང་དམིགས་བསལ་གྱི་ད་ཡིད་དབང་འཕྲོག་ནས་ཡང་དོ་སྣང་བྱེད་བསྡད་མཁན་ཅིག་ཡོང་བསྡད་ཀྱི་ཡོད་རེད། ཟེར་ད་ཁྱེད་རང་ཚོ་དེ་ དེ་རང་དེ་ངས་མར་འགྲེལ་བཤད་རྒྱག་ཡ་དེ་ད། སངས་རྒྱས་པའི་ཆོས་ལ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཨེ་ནི། སངས་རྒྱས་མ་ཐག་པ་ཡང་འདི་གསུངས་འདུག་ག། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་བྱས་ནས་རེ་ཞིག་ཆོས་མི་གསུང་བ་ཅིག་བཞུགས་འདུག་ག། ག་རེ་ཟེར་ལབ་ན། ངས་ཅིག་གི་ད་ཉམས་མྱོང་གི་ཐོག་ནས་ཅིག་ཤེས་བསྡད་པའི་ཨེ་ནི་ལྟ་གྲུབ་ཀྱི་ད་ལྟ་གྲུབ་དམིགས་བསལ་ཅིག་དང་འབྲེལ་བའི་ཆོས་འདི་ཨེ་ནི་མི་མང་པོའི་བློ་ལ་ཡང་ལམ་སང་ཆུད་ཀྱི་མ་རེད། དེ་དངོས་ཡོད་གནས་ཚུལ་རེད་བ། བཅོམ་ལྡན་འདས་ཕེབས་པའི་གནས་སྐོར་ལ་ཡ་རྒྱ་གར་ལ་ཡོད་བསྡད་པའི་ཨེ་ནི་ཕ་མེས་ཀྱི་ཆོས་འདི་ཚང་མ་ལོག་གི་ཨེ་ནི་ཕུང་པོ་ལས་དོན་གཞན་པའི་ཨཱཏྨ་ཨཱཏྨ་ཨཱཏྨ་ཟེར་ཏེ་ཚང་མས་བཤད་བསྡད་པ་རེད། དེ་འདྲའི་ཅིག་གི་དཀྱིལ་དེ་བཅོམ་ལྡན་འདས་ཀྱིས་ཨ་ནཱ་ཐ་མ་བདག་མེད་པ་ཟེར་ཏེ་གསུང་དགོས་བྱུང་ན་མ་བདེ་འདུག་ག། ས་དེ་འདྲ་ཡིན་དུས་སུ་ལ་བསྟན་ཀྱང་གོ་བར་མི་ནུས་པས་ཟེར་གསུངས་བཞག་ཕལ་ཆེར་རེད་ཤག། དེ་ནས་ནི་ཚངས་པ་ལ་སོགས་པ་འོ་དེ་ཚོའི་གྲས་ཀྱི་ཆོས་འཁོར་བསྐོར་བ་བསྐུལ། ཨེ་ནི་གཙོ་བོ་ལྔ་སྡེ་དང་འཁོར་ལྔ་སྡེ། འོ་དེ་ཡི་དེ། ཀུན་ཤེས་གོ་བོ་འཛིན་ཡོངས་ལ་སོགས་པའི་ཨེ་ནི་འཁོར་ལྔ་སྡེ་རེ་གིས་ཨེ་ནི་བསྐུལ་མ་ཞུས་ནས་འདུག་ཟེར་ནས་ཨེ་ནི་བདེན་བཞིའི་ཆོས་འཁོར་གསུངས་ཡིན་པ་རེད། དེ་ཐེག་ཆེན་གྱི་གཞུང་གི་ནང་ལོགས་ནས་འཁོར་ལོ་རིམ་པ་གསུམ་ཟེར་ནས་གཙོ་བོ་མདོ་སྡེ་དགོངས་འགྲེལ་གྱི་ནང་ལ་འཁོར་ལོ་རིམ་པ་གསུམ་ཟེར་གསུང་གི་འདུག་ག། འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར། དེ་ནས་འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་འཁོར། ཤེར་ཕྱིན་གྱི་ཆོས་འཁོར་དེ་རེད། དེ་ནས་འཁོར་ལོ་ཐ་མ་སེམས་ཙམ་པ་རང་གི་ད་ཡང་མིང་འདོགས་སྟངས་རུ་བྱས་ཡོང་དུས་མདོ་སྡེ་དགོངས་འགྲེལ་དེ་ལ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་གསུངས་པ་རེད། ད་དེ་སེམས་ཙམ་པའི་ལྟ་གྲུབ་གཞི་བཞག་བྱས་གསུངས་པ་ཡིན་ན་དེ་འདྲ་ཅིག་རེད། ད་སྤྱིར་བཏང་བྱས་པ་ཡིན་ན་ཨ་ནི་འཁོར་ལོ་ཐ་མའི་གཞུང་གཙོ་བོ་དེ་ཨ་ནི་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུ་ཕལ་ཆེར་རེད་ཤག། དེ་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་དེ་རེད། ད་འདི་འདུག་སེ་མར་བལྟས་ཡོང་དུས། འཁོར་ལོ་དང་པོས་བདེན་བཞིའི་ཆོས་འཁོར་གསུང་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྒྲོམ་གཞི་ལྟ་བུ་དེ་རེད། འཁོར་འདས་གཉིས་ཟེར་ཡ་དེ་མར་གསུངས་བྱས། ད་གཙོ་བོ་མྱང་འདས་གཏན་ལ་ཕབ་ཡོང་གི་ཡོད་རེད། དེ་ནས་འཁོར་ལོ་བར་པ་དེ་གིས་མྱང་འདས་ཀྱི་ངོ་བོ་དེ་ཆོས་ཉིད་ཟེར་དགོས་རེད། ཆོས་ཉིད་བཞག་རྒྱུ་སྒྲིབ་པ། གཉེན་པོ་སྐྱེས་པའི་སྟོབས་ཀྱིས་སྒྲིབ་པ་སྤངས་པའི་བྲལ་བ། སེམས་ཀྱི་ཆོས་ཉིད། བྲལ་བའི་ཁྱད་པར་དང་ལྡན་པའི་སེམས་ཀྱི་ཆོས་ཉིད་དེ་ལ་ཐར་པ་ཟེར་རེད། དེ་ད་མགོན་པོ་ཀླུ་སྒྲུབ་ཀྱི་ད་གསུང་ད་གཙོ་བོ་བྱས་ནས་ད་འགྲོ་དགོས་རེད་བ། འོ་ད་དེ་འདྲ་ཡིན་དུས་རྩ་བ་ཤེས་རབ་ཀྱི་ད་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ང་ཚོ་བོད་ཡིག་ནང་ལ་ཡོད་བསྡད་པའི་རྩ་བ་ཤེས་རབ་ཀྱི་ཚིག་འདི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་དེ་གསུངས་ཡོད་རེད། ལེགས་སྦྱར་གྱི་ཚིག་འདི་ནང་ལོགས་ལ་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཡག་གི་གོ་བ་ཅིག་སླེབས་ཀྱི་འདུག་གསུངས་འདུག། དེ་ངས་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་རྩ་བ་ཤེས་རབ་བཤད་ལུང་གཅིག་ཞུས་ཡོད། རྩ་བ་ཤེས་རབ་ཀྱི་བཤད་ལུང་འདི་གསེར་ཀོང་མཚན་ཞབས་རིན་པོ་ཆེའི་སྐུ་མདུན་ནས་རིགས་ཚོགས་དྲུག་དཀར་ལ་ཞུས་པ་རེད། བཤད་རྒྱུན་འདུག་ག་འདི་ཐོབ་པ་རེད། ད་རྩ་བ་ཤེས་རབ་ཡང་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་ངས་ཚར་གཅིག་ཞུས་པ་ཡིན། ཨོ་ཁུ་ནུ་བླ་མ་རིན་པོ་ཆེ་གིས་ད་ཚིགས་བཅད་འདིའི་ཁ་ཐུག་དེ་ལེགས་སྦྱར་གྱི་ཚིག་འདིའི་གོ་བ་ལ་ཡང་སྟོང་པ་ཉིད་ཀྱིས་འགག་པར་འགྱུར་བྱས་ནས། ཨོ། སྤྲོས་པ་འགོག་བྱེད་དེ་ལ་སྦྱར་ཡ་གོ་ཡ་གཅིག། སྟོང་པ་ཉིད་དུ་འགག་པར་འགྱུར་བྱས་ནས་གནས་གཞི་དེ་བཞིན་ཉིད་སོར་བཞག་ནས་ད་གང་ལྟར་གང་དུ་འགག་པ་རེད། སྒྲིབ་པ་གང་དུ་ཟད་པ་རེད། སྒྲིབ་པ་གང་དུ་བཅོམ་པ་རེད་ཟེར་ན་སེམས་ཀྱི་ཆོས་ཉིད་ཀྱི་དབྱིངས་སུ་བཅོམ་པ་རེད་ཟེར་ཡ་གཅིག། འོ་དེ་ཡིན་དུས་དེ། སྟོང་པ་ཉིད་ཀྱིས་འགག་པ། སྟོང་པ་ཉིད་དུ་འགག་པར་འགྱུར་ལབ་ན་འགོག་བདེན་དེ་བྱས། འཁོར་ལོ་བར་པ་ཤེར་ཕྱིན་གྱི་འོ་ད་གཞུང་འདི་གི་གཙོ་བོ་དེ་ཨེ་ནི་ཡུལ་གྱི་འོད་གསལ་དེ་གསུངས། ད་དེ་ནས་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ཤེས་པ་ག་འདྲ་ཞིག་ལ་ཟེར་བ་རེད་ཟེར་ན། འཁོར་ལོ་དེ་བཞིན་གཤེགས་པའི་སྙིང་པོའི་མདོའི་སྐབས་ལ་ཡང་སེམས་རང་བཞིན་གྱིས་འོད་གསལ་བ་དེ་ཨེ་ནི། ག་རེ་ཨ་འདྲ། དཔེ་དགུ་དོན་དགུ་འདི་འདྲ་ཞིག་གི་ཐོག་ནས་ཨེ་ནི་ག་འདྲ་སེམས་འོད་གསལ་བ་དེ་གསུང་གི་འདུག་ག། དྲི་མ་གློ་བུར་བ་ཡིན་པ་དེ་གྲུབ་ཡོང་གི་འདུག་ག། བྱས་ཙང་འོ་ད་འདི་གི་འཁོར་ལོ་ཐ་མས་སྤྲོས་པ་སེལ་བྱེད་ཀྱི་ཨེ་ནི་ཡུལ་ད་གཉེན་པོ། གཉེན་པོའི་ཆ་ནས་ ཨེ་ནི་བསྟན་བཞག་པ་ཅིག་ཕལ་ཆེར་རེད་ཤག་དེ་དང་འབྲེལ་ནས་ཨེ་ནི་དཔེ་དགུ་དོན་དགུའི་སྒོ་ནས་ཨེ་ནི་འོད་གསལ་མར་གསུངས་བཞག་པ་དེ་གིས་ཨེ་ནི་དེའི་འོད་གསལ་རྩལ་དུ་བཏོན་ནས་ད་གསུང་ཡག་དེ། འབྲས་བུ་གསང་སྔགས་འབྲས་བུ་ལམ་བྱེད་དང་གསང་སྔགས་རྡོ་རྗེ་ཐེག་པའི་ནང་ལ་ཨེ་ནི་འོད་གསལ་རྩལ་དུ་བཏོན་ནས་གསུང་གི་ཡོད་རེད། འོད་གསལ་དེ་ལས་ཨེ་ནི་ད་རགས་པ་གློ་བུར་བའི་སེམས་མཐའ་དག་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་བཅོམ་ནས། ད་སྔགས་བླ་མེད་སྐབས་ལ་ཡིན་ན་རྩ་རླུང་ཐིག་ལེའི་ཉམས་ལེན་དང་འབྲེལ་བའི་ཐོག་ནས་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཤར་ཐབས་བྱེད་ཡ་ཅིག་ཡོང་གི་འདུག་ག་བྱས་ཙང་ཀ་དེ་འདྲ་འདྲ་བོའི་ད་འོད་གསལ་གྱི་རང་བཞིན་མཐར་ཐུག་རྩལ་དུ་བཏོན་ནས་གསུང་མཁན་དེ་སྔགས་བླ་མེད་སྐབས་ནས་གསུངས་བཞག་དེ་རེད་ཤག་ཟེར་འོ་ད་འགྲོ་སྟངས་དེ་འདུག་སེ་རེད། དེ་བོད་ཀྱི་མཁས་པ་གུང་ཐང་རིན་པོ་ཆེ་གིས་དཔེ་ཅིག་སྦྱར་གནང་ཡོད་རེད། ལ་ཅིག་བགྲོད་པ་ཡིན་ན། ལམ་སང་ད་སྔོན་ལ་ཁ་ཐུག་འདུག་སེ་ཐང་ལ་ཕར་ཕྱིན། དེ་ནས་ཧོབ་ཁ་ལ་རི་འཛེག་ཡ་ཡོང་མ་རེད། ཁོ་ག་ལེ་ག་ལེ་ལ་ས་ཡར་མཐོ་རུ་མཐོ་རུ་མཐོ་རུ་ཕྱིན་བྱས་ཨེ་ནི་ལ་རྒྱབ་ཡ་ཆགས་ཀྱི་རེད་སོགས་དཔེ་འདི་ནང་བཞིན་གྱི་བདེན་བཞིའི་ཆོས་འཁོར་ཁ་ཐུག་ལ་རྨང་གཞི་དེ་གསུངས། དེ་ནས་འཁོར་ལོ་བར་པའི་ཁ་ཐུག་ལ་ཡ་ཨེ་ནི་དངོས་བསྟན་སྟོང་ཉིད་དང་སྦས་དོན་མངོན་རྟོགས་ཟེར་ཡག་གི་དངོས་བསྟན་དང་སྦས་དོན་གྱི་ཐ་སྙད་འདི་གསུངས་བྱས། དེ་ནས་ཡ་བྱས་ནས་འཁོར་ལོ་གསུམ་པའི་ཁ་ཐུག་ལ་ཡ་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་རྨང་གཞི་དེ་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ་གསུངས། དྲི་མ་གློ་བུར་བ་ཉིད་དང་། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཞེས་གསུངས་བཞག་དེ་བྱས་ནས་འདུག་སེ་ཡ་མཐོ་རུ་མཐོ་རུ། ད་དེ་ནས་ཨེ་ནི་འོད་གསལ་སྒོམ་སྟངས་སྐོར་ལ་ཨེ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཨེ་ནི་རྣལ་འབྱོར་བླ་མེད་ཅན་འདུག་སེ་ཡ་འགྲོ་བསྡད་ཡ་ཅིག་ཨ་དེ་འདྲ་གསུངས་འདུག་ག་དེ་གོ་རྒྱུ་ཆེན་པོ་འདུག་ག་ཨ་དེ་འདྲ་རེད་ཤག་བྱས་ཙང་འོ་དེ་འདྲ་ཡིན་དུས་ཙང་ནས་འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་དེ་པཱ་ལིའི་གཞུང་ནང་ལ་ཡོད་པ་དང་གཅིག་པ་ཆགས་བསྡད་ཀྱི་འདུག་ཨ་ནི་ལྷག་པར་དུ་ཡ་ད་འཁོར་ལོ་དང་པོའི་ཁ་ཐུག་ལ་ཡ་ཅེས་ད་སྔོན་ལ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཤམ་ཐབས་ཟླུམ་པོ་བགོ་བར་བྱའོ་ཟེར་ནས་གསུང་ཡ་ནས་གསུང་བ་ཅིག་གིས་འདུལ་བའི་འདུལ་ཁྲིམས་ཀྱི་ཉམས་ལེན་དེ་ཡི་དེ་གསུངས་ཡོད་རེད། སོ་ད་འདུལ་བའི་ཉམས་ལེན་དེ་གྱད་དེ་ཐེག་པ་ཆེ་ཆུང་གི་དབྱེ་བ་ཁྱོན་ནས་མི་འདུག་ག་ད་དེ་སྡེ་པ་མི་མཐུན་པའི་ཆ་ནས་ཕྲན་བུ་ཕྲན་བུ་ད་མི་འདྲ་བ་ཡོད་པ་ཅིག་མ་གཏོགས་གཞན། དཔེར་ན་སོ་ཐར་གྱི་ཁྲིམས་253་དེ། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་སོ་སོར་ཐར་པའི་མདོ་དེ་ལེགས་སྦྱར་ནང་ལ་སྟོན་གྱི་ཡོད་རེད། འཕགས་པ་གནས་བརྟན་པའི་སྡེ་པའི་ཨེ་ནི་སོ་སོར་ཐར་པའི་མདོ་དེ་པཱ་ལི་ནང་ལ་གསུང་གི་འདུག་ག་བྱས་ཙང་ད་སོ་སོར་ཐར་པའི་མདོའི་དངོས་ཟིན་གྱི་ཉེས་བྱས་མར་བགྲང་སྟངས་རུ་དེ་ལ་ཉེས་བྱས་རུ་ཉེས་པ་མར་བགྲང་སྟངས་དེ་ལ་ཡ་ཨེ་ནི་ཕམ་པ་བཞི་ལྷག་མ་13་སྤང་ལྟུང་30། འབའ་ཞིག་པོ་90་དང་92་གཉིས་ཀྱི་ཁྱད་པར་ཞིག་འདུག་དེ་ནས་མར་ཨེ་ནི་ཉེས་བྱས་ཀྱི་སྡེ་ཚན་ནང་ལ་ཨེ་ནི་པཱ་ལིའི་གཞུང་ནང་ལ་ཕལ་ཆེར་70་དོན་གྲངས་75་ནས་ཕྱིན་པ་ཡོད། ལེགས་སྦྱར་གྱི་སོ་སོར་ཐར་པའི་མདོའི་ནང་ལོགས་ལ་ཡ་ཉེས་བྱས་112་ཟེར་གསུང་གི་ཡོད་རེད། དེ་གནད་འགག་ག་གེ་མི་འདུག་ལེགས་སྦྱར་གྱི་སོ་སོར་ཐར་པའི་མདོའི་ནང་ལོགས་ལ་ཡ་ཨེ་ནི་ཤམ་ཐབས་ཧ་ཅང་བརྩེགས་པ་ཤམ་ཐབས་ཟླུམ་པོ་བགོ་བར་བྱའོ། ཤམ་ཐབས་ཧ་ཅང་བརྩེགས་པ་མ་ཡིན་པ་དང་ཧ་ཅང་འཇོ་བ་མ་ཡིན་པ་དང་ཏཱ་ལའི་ལོ་མ་དང་མ་ཡིན་པ་དང་སྦྲུལ་མགོའི་གདེངས་ཀ་དང་མ་ཡིན་པ་དང་སྦྲུལ་ཕུབ་མ་དང་མ་ཡིན་པ་ཟེར་ནས་གསུངས་ནས་ཤམ་ཐབས་ལ་ནི་རྣམ་པ་བདུན་ཟེར་བ། པཱ་ལིའི་གཞུང་ནང་ལོགས་ལ་ཤམ་ཐབས་ལ་ཉེས་པ་གཅིག་རེད། ཤམ་ཐབས་ཚུལ་བཞིན་དུ་བགོ་བར་བྱའོ། ཚུལ་བཞིན་དུ་མ་བགོ་ན་ཉེས་པ་གཅིག་འདི་ཞིབ་ཕྲའི་དབྱེ་བསྡུ་གཅིག་མ་གཏོགས་ཁྱད་པར་གང་མི་འདུག་ག་རྩ་བ་ཕམ་པ་ལ་སོགས་པ་དེའི་དེ་ཚང་མ་གཅིག་པ་གཅིག་པ་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་ཐེག་པ་ཆེ་ཆུང་གི་ཆོས་བརྒྱུད་དེ་ཡི་དེ་ད་ག་ད་ཐུན་མོང་གི་ད་ཉམས་ལེན་བྱ་དེ་ཡི་དེ་སོ་སོ་ཐར་པའི་ཉམས་ལེན་བྱ་དེ་གཅིག་བྱས། འདུལ་བའི་ཉམས་ལེན་བྱ་དེ་གཅིག་བྱས། ཨེ་དེ་ནས་ཏིང་ངེ་འཛིན་གྱི་ཉམས་ལེན་བྱ་དེ་ཡི་དེ་བྱང་ཕྱོགས་37་དང་དེ་ཡི་བདེན་བཞི་མི་རྟག་སོགས་16་དང་བྱང་ཕྱོགས་37་ལམ་དེ་གཅིག་པ་རེད་ཤག་ད་དེ་ནས་ཁྱད་པར་དེ་འདུལ་བའི་སྡེ་སྣོད་དང་མདོ་སྡེའི་སྡེ་སྣོད་དེ་གཅིག་པ་རེད། ད་མངོན་པའི་སྡེ་སྣོད་ལ་ད་ཁྱད་པར་ཡོད་རེད། དོན་དམ་པའི་མངོན་པའི་སྡེ་སྣོད་གསུངས་ན་ད་ཤེར་ཕྱིན་གྱི་གཞུང་དུ་ཆགས་ཡོང་གི་འདུག་ག་ད་ཀུན་རྫོབ་པའི་མངོན་པའི་སྡེ་སྣོད་གསུངས་པ་ཡིན་ན་ཨེ་ནི་འདི་ག་ས་བཅུག་སྟེ། ད་ལྟ་དྲན་གྱི་མི་འདུག་ད་གང་ལྟར་མངོན་པ་གཙོ་བོ་ཨེ་ནི་མངོན་པ་གོང་འོག་གི་ད་ཁུངས་གཏུགས་སའི་མདོ་དེ་ཚོ་བྲལ་ཏེ་ད་ཕལ་ཆེར་ཆགས་ཀྱི་ཡོད་རེད། དེ་རེད། ཨོ་དེ་འདྲ་ཡིན་དུས་ཙང་ནས། ད་དེ་ནས་ཤེར་ཕྱིན་གྱི་མདོ་དེ་ཏོག་ཙམ་མི་འདྲ་སླེབས་ཀྱི་ཡོད་རེད། ད་མངོན་པ་གོང་མ་གསུངས་ཡ་དོན་དམ་པའི་མངོན་པ་གཙོ་བོ་སྟོང་ཉིད་ཀྱི་ལྟ་བ་གསུངས་བཞག་དེ་དེ། ད་དེ་ནས་འཁོར་ལོ་ཐ་མའི་ཁ་ཐུག་ལ་ཡང་ཨེ་ནི་སྟོང་པ་ཉིད་འཇལ་བྱེད་ཀྱི་བློ་ཡུལ་ཅན་གྱི་འོད་གསལ་དེ་སྒང་ནས་གཙོ་བོ་གསུངས་བཞག་ད་དེའི་དེ་ཕལ་ཆེར་ཐུན་མོང་མ་ཡིན་པ་རུ་ཅིག་ཆགས་ཡོང་གི་འདུག་ག། དེ་རིང་ཁ་སང་རྒྱ་ནག་ལ་ཆ་བཞག་ན། སྔར་ནས་དེ་ག་ས་དེ་ཐང་སན་ཨེ་ནི་སློབ་དཔོན་དེ་ནཱ་ལེནྡྲ་ལ་ཕེབས་ནས་དེ་དུས་ད་ནཱ་ལེནྡྲའི་གནས་བརྟན་ཆོས་སྐྱོང་གི་སློབ་མ། ཐང་སན་མཇལ་བའི་ཁ་ཐུག་ལ་ཡ་དགུང་ལོ་100་བརྒལ་བསྡད་པ་ཅིག་གི་གནས་བརྟན་ཅིག་ཁོང་གིས་ཨ་ནི་དགེ་བའི་བཤེས་གཉེན་གནང་ནས་དེའི་རྩ་ནས་སློབ་སྦྱོང་གནང་བ་རེད་འདུག་ག། བྱས་ཙང་ཀ་ཐང་སན་གྱི་ཅིག་ཤེར་ཕྱིན་གྱི་གཞུང་དེ་ཚོ་མར་བཀྲལ་སྟངས་དེ་ཕལ་ཆེར་མདོ་སྡེ་དགོངས་འགྲེལ་གཙོ་བོ་བྱས་ནས་ཨ་ནི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡ་དེ་གཙོ་བོ་གསུང་ཡ་ཅིག་རེད་ཤག། དེ་རིང་ཁ་སང་རྒྱ་ནག་ག་ད་མཁས་པ་དེ་འདྲ་མཉམ་དུ་ལ་ཡ་སྐད་ཆ་འདི་ཡོང་གི་འདུག། ཡོང་དུས་ཙང་ནས་ཕལ་ཆེར་ཅིག་རྩ་བ་ཀླུ་སྒྲུབ་ཀྱི་མཚན་དེ་ཡིན་དེ་ད་མི་སེམས་ཙམ་པས་གཙུག་ཏུ་བཀུར་གྱི་ཡོད་རེད། ཀླུ་སྒྲུབ་ཡབ་སྲས་གཉིས་གཞུང་ཕྱི་མོའི་དབུ་མ་པ་ཞེས་གསུང་གི་ཡོད་རེད། ཚང་མ་ལོག་གི་གཙུག་ཏུ་བཀུར་གྱི་ཡོད་རེད། གནས་བརྟན་ཆོས་སྐྱོང་གིས་བཞི་བརྒྱ་པ་དེའི་ལུགས་བཀྲལ་ནས་སེམས་ཙམ་པའི་ལུགས་སུ་བཀྲལ་བཞག་པ་དེ་འདྲ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཨོ། བྱས་གང་ལྟར་རྒྱ་ནག་ལ་ཡ་སེམས་ཙམ་པའི་ལྟ་གྲུབ་དེ་གཙོ་བོ་རེད་བསྡད་པའི་བཟོ་ཞིག་འདུག། རྩ་བ་ཤེར་ཕྱིན་གྱི་གཞུང་རྟག་པར་གསུངས་བསྡད་ཀྱི་ཡོད་རེད། ཀླུ་སྒྲུབ་ཀྱི་རྗེས་འབྲང་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་དགོངས་པ་མར་ཞིབ་ཕྲའི་སྒང་ནས་མར་ཞིབ་འཇུག་བྱས་ཡོང་དུས་ཙང་ནས་ཕལ་ཆེར་རྣམ་རིག་པའི་ལྟ་བ་དེ་གཙོ་བོ་གསུང་གི་ཡོད་པའི་བཟོ་ཞིག། རྣམ་རིག་པའི་ལྟ་བ་དེ་ད་དེ་རིང་ཁ་སང་ཚན་རིག་པའི་ནང་ནས་quantum physics་ཟེར་ཞིག་འདུག་ག། Quantum physics་གི་ཨེ་ནི་འཇལ་བྱེད་ཀྱི་བློ་ཡོད་ན་གཞལ་བྱ་དེ་ཡོད་པ། འཇལ་བྱེད་ཀྱི་བློ་མེད་ན་གཞལ་བྱ་དེ་མེད་པ་བཤད་ཡོང་གི་འདུག་ག། ད་འདི་སེམས་ཙམ་པའི་གཞུང་གི་ནང་ལོགས་ནས་ལྷན་ཅིག་དམིགས་ངེས་ཟེར་བརྗོད་པ། ཨོ། སྔོན་པོ་ལྟ་བུ་ཆ་བཞག་ན། ཇི་སྲིད་སྔོ་འཛིན་མིག་ཤེས་ནམ་ཡོད་པ་དེ་སྲིད་དུ་སྔོན་པོ་ཡོད་པ། འཇལ་བྱེད་སྔོ་འཛིན་ཤེས་པ་འགགས་སོང་ན་གཞལ་བྱ་སྔོན་པོ་དེ་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་ལྷན་ཅིག་དམིགས་པ་ངེས་པའི་ཕྱིར། སྔོ་དང་དེ་བློ་གཞན་མ་ཡིན། ཡུལ་སྔོན་པོ་དང་སྔོ་འཛིན་ཤེས་པ་གཉིས་པོ་དེ་རྫས་གཅིག་རེད་ཟེར་ནས་ཨ་ནི་གཟུང་འཛིན་རྫས་ཐ་དད་དེ་བཀག་ཡོང་གི་འདུག་ག། འོ་ད་བྱས་ཙང་ཀ་ད་quantum physics་གི་ད་དེ་འདྲ་པོ་ཞེ་པོ་ཞིག་བཤད་ཀྱི་འདུག། མ་གཞི་སྔས་མ་ནས་ང་དེ་དོ་སྣང་བྱེད་བསྡད་ཀྱི་ཡོད་རེད། Quantum physics་སྐོར་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ཉེ་ཆར་ད་ཀལ་ཀ་ཏ་ལ་ཡ་ཨ་ནི་university་གཅིག་ལ་ཡ་ང་སྐད་ཆ་བཤད་ག་ཕྱིན་བྱས། དེའི་ནང་ལ་ཡ་ཁོ་ཚོ་professor་གཅིག་ངོ་སྤྲོད་བྱེད་དུས་ཙང་ནས་quantum physics་ཡིན་ཟེར་ནས་ང་ངོ་སྤྲོད་བྱས་སོང་། ང་ཁྱོད་རང་ཞིག་ཐུག་ཡོད་བྱས། ང་གཉིས་ཟུར་དུ་ཅིག་ཐུག་བྱས། ཨ་ནི་quantum physics་ཞིག་འདོད་ཚུལ་དེ་དེ་སྐད་ཆ་བྱུང་། འོ་ད་ལྷན་ཅིག་དམིགས་ངེས་དེ་གཅིག་པ་བཤད་ཡོང་གི། ད་དེ་དང་ཆབས་ཅིག་སེམས་ཙམ་པས་ཨ་ནི་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་དེ་འདྲས་བཀོད་ནས་ཕྱི་དོན་བཀག་ཡོང་གི་ཡོད་རེད་པ། ད་quantum physics་གི་ཐོག་ནས་ད་ག་རང་ད་ནང་ཤེས་པ་ལ་ད་བསམ་བློ་གཏོང་གི་ཡོད་མ་རེད། ཕྱི་གཟུགས་ཅན་གྱི་ཆོས་དེ་གྱད་དེ་ཆ་ཤས་གསལ་རེ་ཡིན་ན་གང་ཡང་རྙེད་ཡ་ཡོད་མ་རེད། དེ་འདྲས་ཡིན་དུས་ཙང་ནས། ཕྱི་རོལ་གཟུགས་ཅན་གྱི་ཆོས་དེ་ཚོའི་གྲས་དེ་ཨ་ནི་objectively་ཨ་ནི་exist་བྱས་ཡོད་མ་རེད། གང་ལྟར་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། འདི་བཤད་ཀྱི་འདུག་ག། ད་དེ་དབུ་མ་པས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཞེས་གསུངས་བཞག་པ་ཏག་ཏག་འགྲོ་བསྡད་འདུག་ག། ད་ཁྱད་པར་གཅིག་དེ་དབུ་མ་པས་དགག་བྱ་བཀག་ཙམ་ལ་བཞག་གི་ཡོད་མ་རེད། དགག་བྱ་བཀག་ཙམ་གྱི་གནས་ལུགས་དེ་ཁོ་ན་ཉིད་དེ། དགག་བྱ་འགོག་པའི་རིགས་པའི་གཙོ་བོ་དེ་རྟེན་ཅིང་འབྲེལ་པར་འབྱུང་བ་བཀོད་ནས། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། སྟོང་པ་ཉིད་ཀྱི་དོན་དེ་རྟེན་འབྱུང་ལ་བཀྲལ་ནས། དེ་ཡིན་དུས་ཙང་ནས་ཨ་ནི། སྣང་བ་རྟེན་འབྲེལ་མི་བསླུ་བ་དང་། སྟོང་པ་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་བ་འདི་གཞི་གཅིག་གི་སྒང་ལ་ཡ། ངོ་བོ་གཅིག་ཏུ་ཡོད་བསྡད་པ་གཅིག་གི། རྩ་བ་དང་ག་ཚོད་རེད། བདེན་གཉིས་ཀྱི་རྣམ་གཞག་གསུང་མཁན། གཙོ་ཆེ་དེ་འདུག་གསུང་གི་འདུག་བ། ཡུལ་གྱི་དངོས་པོ་གཅིག་ཉིད། མ་བརྟགས་མ་དཔྱད་པའི་བློ་ཡི་ངོ་ལ་སྣང་ཞིང་བྱ་བ་བྱེད་མཁན་གྱི་ཚད་མས་གྲུབ་བསྡད་པའི་ངོ་བོ་གཅིག། དེ་འདྲ་འདྲ་བོའི་ཆོས་དེ་ག་རང་ཡིན་ལུགས་ཇི་ལྟར་ཡིན་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་གི་སྟོང་པའི་རང་བཞིན་ཡིན་བསྡད་པ་ཅིག་གི། ཆ་དེ་འདྲ་ཡིན་དུས་ཙང་ནས་ཆོས་གཅིག་ཁོ་རང་ངོས་གཅིག་ནས་ཐ་སྙད་ཀྱི་བྱ་བ་བྱེད་མཁན་དེའི་དེ་གི་སྣང་བ་རྟེན་འབྲེལ་མི་བསླུ་བ་དེ་བྱས། ངོས་གཅིག་ནས་བལྟས་ཡོང་དུས་དེ་ཡི་དེ་བརྟེན་ནས་བཏགས་ཙམ་ཡིན་ཙང་ངོ་བོ་ཉིད་ཀྱིས་གྲུབ་མེད་པ་དེ་གཅིག་གསུངས་ཡོང་གི་འདུག་བ། ད་ཀོན་ཊམ་ཕི་སི་སི་གིས་ངོ་བོ་ཉིད་ཀྱིས་མི་འདུག་ཟེར་དེ་བཤད་ཡོང་བ་མ་གཏོགས། ད་ཆ་གཅིག་ནས་གཟུགས་ཅན་གྱི་ཆོས་ཁོ་ན་རེད། གཉིས་ནས་དེ་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་དེ་མ་གཏོགས། ངོ་བོ་ཉིད་ཀྱིས་གྲུབ་མེད་ན་ཨེ་ནི་ཕ་གིའི་ཐ་སྙད་དུ་ཕན་ནུས་དངོས་སུ་འབྲེལ་བསྡད་པ་དེ་ག་རེ་ཟེར་ན། ད་བརྗོད་དུ་མེད་པ་རེད་ཟེར་མ་གཏོགས་བཤད་ཡོད་མ་རེད་པ་ད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་ཀོན་ཊམ་ཕི་སི་ཟེར་ཚུལ་དེ་ཞེ་དྲག་བྲིས་འདུག་གནད་འགག་ཆེན་པོ་ཞེ་དྲག་རེད་ཤག་སྔས་མ་ང་ད་རྒྱ་གར་ལ་ཡ་རཱ་ཛ་ར་མ་ན་ཟེར་ཅིག་ཡོད། ཁོ་རང་རྡུལ་ཕྲན་གྱི་ཚན་རིག་པ་ཅིག་རེད། ད་ལྟ་གཤེགས་ཚར་རེད། ཨོ་ཁོང་གིས་ང་དེ་གསུངས་མྱོང་། ཀོན་ཊམ་ཕི་སིག་ཟེར་དེ་འཛམ་བུ་གླིང་འདི་སྒང་ལ་ཡ་དུས་ཕྱིས་སུ་རིག་གནས་ལྟ་གྲུབ་དེ་རྙེད་པ་ཞིག་རེད། ལྟ་གྲུབ་གསར་པ་རེད། རྒྱ་གར་ལ་ཡ་ལོ་2000་གོང་ནས་ལྟ་གྲུབ་འདི་འདུག་མི་རང་གི་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ཅིག་མཐོང་བྱུང་ཟེར། ཁོང་གིས་འདི་ཟེར་གྱི་འདུག་བྱས་ཙང་འདི་བ་ལྟ་གྲུབ་འདི་དངོས་གནས་ཅིག་བསམ་བློ་གཏོང་ཤ་ཡོད་བསྡད་པ་ཡིན་དུས་ཙང་ནས། ད་སྤྱི་ཟླ་11་པའི་ནང་ལ་ཡ་ང་ཚོ་ལྡི་ལི་ལ་ཡ། ཁ་སང་ང་ཐུག་པའི་ད་ཚན་རིག་པ་ཁོང་གི་ཁོང་དང་ཁོང་གཙོ་བོ་བྱས་པའི་རྒྱ་གར་ད་ག་རོ་རྒྱ་གར་ནང་གི་ད་ག་ད་ཀོན་ཊམ་ཕི་སིག་གསུང་མཁན་དེ་འདྲའི་ཚན་རིག་པ་འགའ་རོ་ཅིག་ང་ཚོ་མ་གི་ལྡི་ལིར་ཐུག་ཡག་བྱས་པ་ཡིན། ང་ཚོའི་ངོས་ནས་ཅིག་སེམས་ཙམ་པའི་གཟུང་འཛིན་གཉིས་སྟོང་གི་ལྟ་བ་དང་ད་ཕྱི་དོན་འགོག་པའི་རིགས་པ་དེ་ཚོ་གྲས་དང་དེ་ཚོའི་སྐོར་ལ་ཡང་ང་རང་ཚོའི་ངོས་ནས་ཡང་དགེ་བཤེས་ཁ་ཤས་ཤིག་གིས་བོད་ཀྱི་ཅིག་པེ་པར་ཞིག་བཟོས་བྱས་ར་ཨེ་ནི་མི་གི་གོ་བསྡུར་བྱས་ཅིག་ད་ག་ནང་བཞིན་དབུ་མ་པས་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་གསུངས་བཞག་སྟེ། འོ་ད་ང་ཚོ་རྟག་པར་ཤེས་རབ་སྙིང་པོ་འདོན་བསྡད་དེ་ནང་གི་ཨེ་ནི་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས། འོ་ད་སྟོང་ཉིད་བཞི་སྐོར་གསུངས་བཞག་དེ་རེད། ད་དཔེ་གནད་འགག་འདུག་ག་འདུག་ག་འོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ད་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་འཁོར་རིམ་པ་གསུམ་གསུངས་བཞག་དང་པཱ་ལིའི་གཞུང་དེ་དེ་འཁོར་ལོ་དང་པོའི་ཨེ་ནི་བདེན་བཞིའི་ཆོས་འཁོར་དང་འབྲེལ་བཞག་པ་ད་ག་ད་བསླབ་པ་གསུམ་གྱི་ཉམས་ལེན་བྱ་དེ་དེ་གསུངས། ད་འཁོར་ལོ་བར་ཐ་གཉིས་པོ་དེ་ཨེ་ནི་མངོན་པའི་སྡེ་སྣོད་ཁྱད་པར་བ་ཅིག་ད་མར་གསུངས་བྱས། འོ་དེ་འདྲ་ཡིན་པ་རེད། ད་སྐབས་འདི་ད་ཞུ་ཡག་དེ་ད་གི་ལོ་རྒྱུས་ད་གི་རོབ་ཞུས་ཚར་རེད། སློབ་དཔོན་ཀ་མ་ལ་ཤཱི་ལ་དེ་ཨེ་ནི་མཛད་བཞག་པ། ད་དེ། ཡ། ད་སྒོམ་རིམ་ཐོག་མཐའ་བར་གསུམ་གྱི་སྒོམ་རིམ་དང་པོ་དེ་ཞི་གནས་གཙོ་བོ་གསུངས་བཞག་ཡ་ཅིག་འཁོར་ལོ་བར་པ་དེ་ཞི་གནས་དང་ལྷག་མཐོང་གཉིས་ཀ་ལོ་ཨེ་ནི་རྩལ་འདོན་བྱས་གསུངས་བཞག་པ་ཅིག་འཁོར་ལོ་ཐ་མ་དེ་ལྷག་མཐོང་གཙོ་འདོན་གནང་བཞག་པ་ཅིག་གི་དེ་འདྲ་ཅིག་ཡིན་ས་རེད། བྱས་ནས་འོ་ད་ཨེ་ནི་རོང་སྟོན་ཤེས་བྱ་ཀུན་རིག་ས་སྐྱའི་མཁས་པ། ཁོང་གིས་དེའི་འགྲེལ་པ་ཞིག་འདུག་ག་ངས་དེ་མཇལ་རིང་ཡག་པོ་ཞེ་པོ་འདུག་འོ་དེ་འདྲ་རེད། བྱས་ནས་ད་དེ་ངས་འདིའི་བཤད་ལུང་ཞུ་ས་དེ་ས་སྐྱའི་མཁན་པོ་མཁན་རིན་པོ་ཆེ་སངས་རྒྱས་བསྟན་འཛིན་སྐུ་མདུན་ནས་ངས་འདི་བཤད་ལུང་ཐོབ་པ་ཡིན། འདི་བཤད་ལུང་དཀོན་པོ་ཞེ་དྲག་རེད་བ། ཁོང་གིས་འདི་ས་སྐྱ་དེ་བ་ནས་གསན་མི་འདུག་ཁོང་སྐབས་གཅིག་ལྷ་ས་ལ་མར་གནས་སྐོར་ལ་ཅིག་ཕེབས་བྱས། དེ་དུས་བསམ་ཡས་ལ་ཡང་གནས་སྐོར་གནང་པའི་ཁ་ཐུག་དེ་བསམ་ཡས་ལ་ཕ་གིའི་མཁན་ཆེན་ཞི་བ་འཚོའི་བཞུགས་ཁྲི་རེད་ཟེར་ཅིག་གི་དེ་ས་ཁྲི་ཞིག་འདུག་གསུངས་རེད། ཨོ་དེའི་སྒང་དེ་ཁམས་ནས་ཕེབས་པའི་ཨེ་ནི་ཅིག་གི་མཁན་པོ་ཅིག་གིས་ཨོ་དེ་གསུང་ཆོས་གནང་གི་འདུག་དེ་གསུང་ཆོས་གནང་ས་འདུག་ཟེར་ཉན་ཞུས་པ་ཡིན། ཨེ་ནི་སྒོམ་རིམ་ཐོག་མཐའ་བར་གསུམ་དེ་གསུང་ཆོས་ཨོ་ད་གནང་གི་འདུག་ཨེ་ནི་ཨོ་དེ་རིང་མར་རིན་པོ་ཆེ་གིས་གསན་པ་ཡིན་གསུང་གི། ཨེ་ནི་རིན་པོ་ཆེ་རང་གིས་ཨོ་ད་རྫོགས་ཆེན་གྱི་མཁན་པོ་འདི་ག་ནས་ག་ནས་ཡིན་དང་ག་ནས་ག་ནས་གསུང་ཆོས་གསན་པ་དེ་གྲས་དེ་རིན་པོ་ཆེ་གིས་རྩད་གཅོད་གནང་ཡ་བྱུང་ཡོད་མ་རེད་ལ། རིན་པོ་ཆེ་གསུང་ཡ་མི་འདུག་བྱས་ཙང་ད་ ངས་རིན་པོ་ཆེ་རྩིས་སྤྲད་རྒྱུ་རེད། མཁན་རིན་པོ་ཆེ་སངས་རྒྱས་བསྟན་འཛིན་སྐུ་མདུན་ནས་ཞུས་པ་ཡིན། ཁོང་གིས་རྫོགས་ཆེན་མཁན་པོ་སུ་ཡིན་འདི་ཡིན་མེད་མཁན་ཞིག་རྩ་ནས་གསན་པ་ཡིན། ད་འདུག་སེ་བྱ་རྒྱུ་རེད། ནམ་རྒྱུན་ང་ཚོ་བརྒྱུད་རིམ་ཟེར་ནས་མ་ཞེ་པོ་ཅིག་གསལ་པོ་བྲིས་དགོས་རེད་བ། ད་དེ་ང་བཤད་ཡོད་མ་རེད། ད་ཡིན་ནའི་ང་དེ་དུས་མཁན་པོ་སངས་རྒྱས་བསྟན་འཛིན་བཀའ་མོལ་བྱུང་། བཤད་ལུང་སྐོར་དེ་འདྲ། བཤད་ལུང་དཀོན་པ་དེ་ཚོ་བྱས་བཀའ་མོལ་བྱུང་། ངས་རིན་པོ་ཆེ་སྐུ་མདུན་ནས་རིགས་གཏེར་ཞུས་པ་རེད། ད་ག་ནང་བཞིན་གྱི་ད་སྡོམ་གསུམ་རབ་དབྱེ་ཞུས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ག་རེ་དེ་དེ་འདྲ་ཡོད་ན་བཤད་ལུང་ག་རུ་ཞུས་ཡོད་རེད་རིན་པོ་ཆེ་སྐུ་མདུན་ནས། དེ་ཙང་ཨ་ནི་དེ་རིན་པོ་ཆེ་བ་དེའི་བཤད་ལུང་ཡོད་གསུངས་རེད། སྒོམ་རིམ་ཐོག་མཐའ་བར་གསུམ་བཤད་ལུང་ཡོད་གསུངས་རེད། ཨ་ནི་ང་སྐད་ཅིག་དེ་མ་ཉིད་དུ་ཨོ་ད་སྒོམ་རིམ་བར་གསུམ་སྒོམ་རིམ་ཐོག་མཐའ་བར་གསུམ་གྱི་བཤད་ལུང་རྒྱུན་ཡོད་ན་ད་དེ་ལ་ངས་མ་ཞུས་པ་ཐབས་ཡོད་མ་རེད་བསམ་ནས་ལམ་སང་དེ་དུས་ང་རྡོ་རྗེ་གདན་ལ་ཡོད་རེད། ནམ་རྒྱུན་བཀའ་ཆོས་ཞུ་ཡ་ཚོའི་གྲས་དེ་གླིང་རིན་པོ་ཆེའི་བཀའ་འདྲི་ཞུ་གི་ཡོད། ད་གླིང་རིན་པོ་ཆེ་ངའི་བསྙེན་རྫོགས་མཁན་པོ་རེད། དངོས་གནས་དྲང་གནས་ང་ཆུང་ཆུང་སྒང་ནས་དཔེ་ཆ་བསླབ་པ་གནང་མཁན་གྱི་ད་དགེ་རྒན་གཙོ་བོ་དེ་རེད། ཡང་དཔེ་ཆ་བསླབ་དུས་ཙམ་ནས་གླིང་རིན་པོ་ཆེ་གཏད་ལྕག་ཅིག་བཞག་པ་གནང་གི་ད། གཏད་ལྕག་གསལ་པོ་ཅིག་རེད། ང་དགེ་ཕྲུག་ལེ་ལོ་ཚ་པོ་བྱས། རྩེད་མོ་ཞེ་དྲག་དགའ་པོ་བྱས། སློབ་སྦྱོང་ཞེ་དྲག་དོ་སྣང་མ་བྱས་པ་བྱས། བྱས་ཙང་ནས་གླིང་རིན་པོ་ཆེ་གཏད་ལྕག་ཅིག་བཞག་པ་གནང་གི་རེད། བྱས་ཙང་བ་དཔེ་བཀའ་དྲིན་ཆེན་པོ་ཡིན། གླིང་རིན་པོ་ཆེ་དེ་དུས་རྡོ་རྗེ་གདན་མ་གི་མེད་པ་ཞིག་ཁུ་ཐུག་ཁེལ་བ་རེད། གླིང་རིན་པོ་ཆེ་ཨ་ནི་བཀའ་འདྲི་ཞུ་ས་རག་མ་སོང་། ཨེ་ནི་དེ་ང་བསམ་བློ་བཏང་བྱས་ད་དེ་ལ་མ་ཞུ་བ་ཐབས་མི་འདུག་བསམ་ནས་ཨེ་ནི་ཞུ་བ་གླིང་རིན་པོ་ཆེ་སྙན་སེང་ཞུས་ན་འགྲིག་གི་རེད་བསམ་དྲན་སོང་། ཨེ་ནི་ཁོང་རྩ་ནས་ངས་འདི་བཤད་ལུང་ཐོབ་པ་རེད། ད་ད་གིན་འགྲེལ་བཤད་ཞུས་ཟིན་པ་དེ་རེད། དེ་དམིགས་བསལ་ཆགས་འགྲོ་བ། སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཕེབས་ནས་ཨེ་ནི་བསྟན་པ་ལ་དག་ཐེར་གནང་པའི་ཁ་ཐུག་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བསྐུལ་མ་གནང་ནས་ཨེ་ནི་འདི་མཛད་པ་ཡིན་པ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཕལ་ཆེར་རེད། ཨོ་དེ་འདྲ་ཞིག་འདུག་ད་འདུག་སེ་ཡིན་ད། ད་བྱས་ན། རྒྱ་གར་སྐད་དུ་བྷ་བ་ན་དྷརྨ། བོད་སྐད་དུ་སྒོམ་པའི་རིམ་པ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཐེག་པ་ཆེན་པོའི་མདོ་སྡེའི་ཚུལ་གྱི་རྗེས་སུ་འཇུག་པ་རྣམས་ཀྱིས་སྒོམ་པའི་རིམ་པ་མདོར་བཤད་དོ། བྱས་ནས་འོ་ད་འདི་གི་མཚན་ཁོ་ར་སྒོམ་རིམ་ཟེར་གསུང་གི་ཡོད་རེད། སྒོམ་རིམ་ཟེར་གསུང་ཡག་གི་སྒོམ་ཟེར་ཡག་དེ་བོད་ཡིག་ནང་ལོགས་ལ་གོམས་འདྲིས་ཀྱི་གོམས་དེ། ག་ན་རོ་གོ་མ་ས་གོམས་ཟེར་ཡག་གོམས་འདྲིས་ཀྱི་གོམས་དེ་བྱས། གོམས་འདྲིས་རྩོལ་བ་བྱས་ནས་གོམས་འདྲིས་བསྟེན་ཡག་དེ་ལ་སྒོམ་ཟེར་གྱི་ཡོད་རེད། ས་གོ་ད་ག་ན་རོ་གོ་མ་གོམས། རེད་སོང་ཨ། དེ་ག་ཚོད་ལ་བྱ་ཚིག་བཟོ་ར་ཞིག་བྱས་ནས་ད་སྒོམ་པ་པོས་བསྒོམས་ནས་གོམས་པར་བྱས། རེད་འདུག་ག་ད་ང་ཚོ་འདི་སུམ་རྟགས་ནང་ལ་གསུངས་བཞག་གི་བདག་གཞན་བརྩི་ཡག་དང་འདས་མ་འོངས་དུས་གསུམ་བརྩི་ཡག་དེ། བདག་གཞན་དུས་གསུམ་བརྩི་ཡག་དེ། ད་དེ་འདྲའི་སྐབས་ལ་ད་གོ་བ་རླབས་ཆེན་པོ་ཡོང་གོ་བ་གཏིང་ཟབ་པོ་ཡོང་ཡག་ལ་ཡ་སུམ་རྟགས་ཀྱི་འགྲོ་སྟངས་དེ་གལ་ཆེན་པོ་རེད། ཨེ་སོང་། ད་སྒོམ་པའི་རིམ་པ། ཕལ་ཆེར་འདི་བོ་ས་གོ་དང་སྒོམ་གསུངས་ཤག་ཕོ་ནི་འདས་དང་གཞན་སྒྲུབ་ཕྱིར། ཕལ་ཆེར་གསུང་གི་ཡོད་ས་རེད། བསྒོམ་བྱའི་བསྒོམ་བྱའི་ད་ཆོས་དེ་ཡིན་དུས་ཙང་ནས་སྒོམ་པའི་རིམ་པ། ད་དེ་ཐེག་པ་ཆེན་པོ་མདོ་སྡེའི་ཚུལ་གྱི་རྗེས་སུ་འཇུག་པ་རྣམས་ཀྱིས་སྒོམ་པའི་རིམ་པ་མདོར་བཤད་དོ། སྤྱིར་སྒོམ་མུ་སྟེགས་པ་དེ་ཐུན་མོང་བ་རེད། སངས་རྒྱས་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཚང་མ་ལོག་ཐུན་མོང་བ་རེད། ད་འདི་ཐེག་པ་ཆེན་པོའི་མདོ་སྡེའི་ཚུལ་གྱི་རྗེས་སུ་འཇུག་པ་རྣམས་ཀྱིས་སྒོམ་པའི་རིམ་པ་མདོར་བཤད་དོ་ཟེར་ནས་ད་གཙོ་བོ་གཅིག་གི་དབུས་མཐའ་དང་། ཨོ་དེ་འདྲའི་གི་བྱམས་པ་མགོན་པོའི་གཞུང་འདི་ཚོ་གྲས་གཙོ་བོ་ནང་མདོ་སྡེ་རྒྱན་དང་དེ་ཚོ་གཙོ་བོ་ནང་ནས་ཨེ་ནི་དབུ་མའི་སྐོར་དེ་ནི་དེ་བས་ཀྱང་ནས་ཨེ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་གཙོ་བོ་བྱས་བྱས་གསུང་གི་ཡོད་ཟེར་ད་དེ་འདྲ་ཅིག་ཡིན་ས་རེད། ད་འདི་ལ་ཐམས་ཅད་མཁྱེན་པ་ཉིད་ཤིན་ཏུ་མྱུར་དུ་ཐོབ་པར་འདོད་པ་རྟོགས་པ་དང་ལྡན་པས་ཟེར། ད་རྟོགས་པ་དང་ལྡན་པ་ཟེར་ཡ་དེ་རྟོག་དཔྱོད་བྱེད་མཁན་ཞིག་དགོས་རེད། རྟོག་དཔྱོད་ཡོང་བ་ལ་ཐེ་ཚོམ་དགོས་རེད། དེ་ཡིན་དེ་ཡིན་ཟེར་ལབ་པ་ཡིན་ན་ཨེ་ནི་ཐེ་ཚོམ་ཡོད་མ་རེད་པ། ཐེ་ཚོམ་མེད་ན་དྲི་བ་སླེབས་ཀྱི་མ་རེད་པ། དྲི་བ་མ་སླེབས་ན་ཉམས་ཞིབ་བྱེད་ཀྱི་མ་རེད་པ། ཉམས་ཞིབ་མ་བྱས་ན་གསལ་པོ་ཆགས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་སངས་རྒྱས་པའི་གཞུང་གི་ནང་ལ་ལྷག་པར་དུ་ཡ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་འདི་ཨེ་ནི་གཞུང་འདི་ཚོ་ཚང་མ་ལོག་མགོ་ལ་ཡ་ དགོས་སོགས་ཆོས་བཞི་གསུང་གི་འདུག་བ། བརྗོད་བྱ། དགོས་པ། ཉིང་དགོས། འབྲེལ་བ་ཞེས་གསུང་གི་འདུག་བ། དེ་ཕར་ཕྱིན་གྱི་འགྲེལ་པ། སློབ་དཔོན་སེང་གེ་བཟང་པོའི་འགྲེལ་པ་དོན་གསལ་གྱི་དབུ་ད་ག་དེ་འདུག་ག། དབང་རྣོན་ཆོས་ཀྱི་རྗེས་འབྲང་། དབང་རྟུལ་དད་པའི་རྗེས་འབྲང་ཟེར་གསུང་གི་འདུག་ག། དབང་རྟུལ་དད་པའི་རྗེས་འབྲང་ཟེར་དེ་དབང་པོ་རྟུལ་པོ། སྐྱབས་སུ་མཆི་རྩ་ཆེན་པོ་རེད་ཟེར་ནས་ལབ་བཞག་དེ་དེ་རྒྱུ་མཚན་ག་གེ་བསམ་བློ་མ་བཏང་བྱས་དེ་དབང་པོ་རྟུལ་པོ་ཟེར་གི་ཡོད་རེད། དབང་རྟུལ་དད་པའི་རྗེས་འབྲང་། དད་པ་གཙོ་བོ་བྱས་འགྲོ་བསྡད་མཁན་ཅིག། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར། དབང་པོ་རྣོན་པོ་ཚོ་དད་པའི་སྒང་ལ་མ་ཕྱིན་པ་བྱས། ཅིག། ཆོས་ཅིག་ནི་འདི་གནད་འགག་ག་རེ་འདུག་ག། འདི་ཕན་ཐོགས་ག་རེ་འདུག་ག། འདི་རྒྱུ་མཚན་ག་རེ་འདུག་ག། བསམ་བློ་བཏང་ནས། བསམ་བློ་བཏང་ནས་ཕ་གིའི་རྒྱུ་མཚན་མཐོང་། དགོས་པ་མཐོང་། འདི་བྱས་སོང་ན་ཨེ་ནི་གཞི་ནས་ད་དེ་ཐོས་བསམ་སྒོམ་གསུམ་བྱེད་ཡ་ཅིག་རེད། འོ་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་གང་ལྟར་ད་གིན་གོང་དུ་ཞུ་ཡ་དེ་རེད། བརྟག་དཔྱད་བྱས་ནས་འགྲོ་དགོས་ཡ་ཅིག་རེད་བ། འོ་དེ་འདྲ་ཡིན་དུས། རྣམ་མཁྱེན་གོ་འཕང་ཐོབ་པར་འདོད་པས། རྟོགས་པ་དང་ལྡན་པ་བདག་གིས། དེ་ཐོབ་པར་བྱེད་པའི་རྒྱུ་རྣམས་དང་རྐྱེན་རྣམས་ལ་མངོན་པར་བརྩོན་པར་བྱའོ། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་སྨོན་ལམ་རྟག་པར་རྒྱག་གི་ཡོད་རེད། ང་རང་ཚང་མ་ལོག་གི་འོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར། ཨ་ནི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད་དེ། ད་དེ་སངས་རྒྱས་ཀྱི་གོ་འཕང་ག་འདྲ་ཟེར་ནས་ཐོབ་དགོས་ཀྱི་ཡོད་པ། སྔོན་ལ་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་ལ་རྩད་གཅོད་བྱས་པ། འབྲས་བུ་སངས་རྒྱས་གོ་འཕང་ཟེར་དེ་ག་འདྲ་ཞིག་ཡིན་པ། དེ་རྒྱུ་ལ་བརྟེན་ནས་ཡོང་གི་ཡོད་མེད། རྒྱུ་ལ་བརྟེན་ནས་ཡོང་གི་ཡོད་ན་རྒྱུ་དང་རྐྱེན་ག་རེ་ཡིན་པ་དེའི་དེ་སློབ་སྦྱོང་བྱས། ད་འདུག་སེ་འགྲོ་བ་རེད་པ། འོ་དེ་འདྲ་ཡིན་དུས། སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་དེ་གིས་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་བསྡད་ཡ་ད། ཨེ་ནི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ཨེ་ནི་ཨོཾ་མ་ཎི་པདྨེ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 ་ཟེར་ལབ་ཤེས་པ་གཅིག་པོ་གིས་འགྲིག་གི་མ་རེད། སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་རྒྱུ་རྣམས་དང་རྐྱེན་རྣམས་ལ་མངོན་པར་བརྩོན་པར་བྱའོ། ད་རྒྱུ་རྣམས་དང་ཟེར་ལབ་དུས་གཙོ་བོ་སངས་རྒྱས་གོ་འཕང་ཐོབ་དང་མ་ཐོབ་ཟེར་ཡ་དེ་བྱང་ཆུབ་སེམས་ཡོད་མེད་ཁོ་ན་ལ་རག་ལས་པ་རེད། དེ་འདྲའི་ཙང་བྱང་ཆུབ་སེམས་ཀྱི་རྩ་བ་དེ་སྙིང་རྗེ་རེད། དེ་འདྲ་ཡིན་དུས་རྣམ་མཁྱེན་གྱི་གོ་འཕང་ཐོབ་ཡག་གི་རྒྱུ་གཙོ་བོ་དེ་སྙིང་རྗེ་རེད། ཙང་སྙིང་རྗེ་དེ་བྱས་རྒྱུ་རྣམས་དང་ཟེར་ཏེ་སྙིང་རྗེ་གཙོ་བོར་གྱུར་པའི་ཨ་ནི་ད་སྙིང་རྗེས་ཀུན་ནས་བསླངས་པའི་བྱང་ཆུབ་སེམས་ད་དེ་བྱས། རྐྱེན་ཟེར་ཡ་དེ། དེ་འདྲའི་འབྲས་བུའི་བྱང་ཆུབ་སེམས་དང་སྙིང་རྗེ་ཆ་བཞག་ནས། དཔེར་ན་སྙིང་རྗེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ནང་བཞིན་སྟོང་ཉིད་རྟོགས་པའི་ལྟ་བ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད་ཤག། སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་དེ་རྟེན་འབྱུང་གི་གཏམ་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་དགོས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡག་གི་སྐབས་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་གལ་ཆེན་པོ་ཆགས་བྱས། དེ་འདྲ་ཡིན་དུས་ཐོག་མར་གལ་ཆེ་བ། ད་བར་དུ་ང་ཚོ་ཉམས་སུ་ལེན་པའི་ཁ་ཐུག་ལ་ཡིན་ནའི། ཉོན་མོངས་དུག་གསུམ་ལ་གཉེན་པོ་བསྟེན་ཡག་གི་ལག་ཆ་རུ་བ་ངོ་མ་དེ་སྟོང་ཉིད་རྟོགས་པའི་ལྟ་བ་དེ་རེད་འདུག་བ། བྱང་ཆུབ་སེམས་མ་རེད། དེ་ཡང་རྣམ་འགྲེལ་རྩ་བའི་ནང་གསུངས་པ་ནང་བཞིན། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་ཞེས་ནས། བྱམས་པ་དང་བརྩེ་བ་ལ་སོགས་པ་དེ་ཡིས་དེ་རྨོངས་པ་དང་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས་པའི་ཨེ་ནི་ཕ་གི་གནོད་བྱ་གནོད་བྱེད་ལ་ཕྱིན་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཤིན་ཏུ་ཉེས་པ་གཏི་མུག་མ་རིག་པ་དེ་ཚར་བཅད་ཐུབ་ཀྱི་མ་རེད་གསུངས་འདུག་བ། དེ་བདེན་པ་རེད་བ། ས་འདི་འདྲ་ཡིན་དུས་དཔེར་ན་ཕྱི་དངོས་པོ་ཆ་བཞག་ནས། དཔེར་ན་ཁང་པ་འདི་ནང་གི་དཔེར་ན་ཚ་གྲང་ལྟ་བུ་ཆ་བཞག་ན། ཁང་པ་འདི་ནང་ལ་ཚ་བ་ཞིག་ཡོད་པ་ཡིན་ན་ཚ་བ་དེ་སེལ་ཡག་དེ། ཐབས་གཞན་དག་གི་ཐོག་ནས་ཚ་བ་སེལ་ཐུབ་ཀྱི་མ་རེད་པ། ཚ་བ་སེལ་ཡག་དེ་གྲང་གློག་གྲང་རེག་དེ་ཤུགས་ཆེ་རུ་བཏང་ན་ཚ་རེག་ཉུང་འགྲོ་གི་རེད་པ། ཡང་གྲང་མོ་ཞིག་ཡོད་པ་ཡིན་ན་གྲང་རེག་ཉུང་རུ་གཏོང་ཡག་ལ་ཡ་ཚ་རེག་དེ་ཡང་ནུས་པ་དེ་ཡང་སྤར་རེ་ཡིན་ན་གྲང་རེག་ཉུང་དུ་འགྲོ་གི་རེད་པ། ག་རེ་ཟེར་ལབ་ན་ཚ་གྲང་གཉིས་པོ་དེ་རྒྱུན་འགྲོགས་མ་ཐུབ་མཁན་ཅིག་གི་འགལ་བ་རེད་པ། ས་འགལ་བ་ཡིན་དུས་མི་འདོད་པའི་ཆོས་དེ་ཤུགས་ཆུང་བཏང་དགོས་བྱུང་ན་དེའི་འགལ་བ་ཡིན་བསྡད་པའི་ཆོས་དེ་ཤུགས་ཆེ་རུ་གཏོང་ཡག་དེ་མ་གཏོགས་མི་འདུག་པ། རེད་པ། གྲོད་ཁོག་ལྟོགས་ནས་གྲོད་ཁོག་ལྟོགས་ནས་གྲོད་ཁོག་སྟོང་པ་ཆགས་པའི་ཁ་ཐུག་ལ་ཡ་སྡུག་བསྔལ་བརྗོད་ཐུབ་པ་དེ་སེལ་ཡག་དེ། ད་ངས་གྲོད་ཁོག་ཁ་ཐུག་ད་གྲོད་ཁོག་ལྟོགས་པའི་སྡུག་བསྔལ་དེ་མེད་པར་གྱུར་ཅིག་ཟེར་ལབ་ནས་ཕན་གྱི་མི་འདུག་ག། གྲོད་ཁོག་ལྟོགས་པའི་འགལ་ཟླ་དེ་ལྟོ་ཆས་ཟས་ནས་གྲོད་ཁོག་རྒྱགས་སོང་ན་དེ་འགལ་ཟླ་རེད་པ། རྒྱགས་ལྟོགས་གཉིས་པོ་དེ་འགལ་ཟླ་རེད་པ། ས་ལྟོགས་པའི་སྡུག་བསྔལ་སེལ་ཡ་དེ་གྲོད་ཁོག་རྒྱགས་ནས་སེལ་ཡ་མ་གཏོགས་ཐབས་ཤེས་གཞན་དག་ག་གེ་མི་འདུག་པ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་སྐབས་རེ་ཞིག་ཏིང་ངེ་འཛིན་ཟས་ཟས་སོང་དུས་ཅིག་བཤད་ཡ། ཏིང་ངེ་འཛིན་དང་ག་ཅིག་ཡོད་རེད། སེམས་ཀྱི་ཟས་ལབ་ཡིན་ན་ཅིག་ཡོད་རེད། ཟས་བཞི་བཤད་པའི་ཁུལ་དུ་འདྲ་ཏག་ཏག་ཏག་ཡོད་རེད། ཕྲན་བུ་ཕྲན་བུ་ད་ཁྱད་པར་ཡོད་ཤས་ཆེ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཡང་ད་གང་ལྟར་སྡུག་བསྔལ་ག་རེ་ཡིན་ནའི་དེའི་འགལ་ཟླ་དེ་ཡ་ཤུགས་སྐྱེས་ནས་ཨེ་ནི་ཁོ་སྡུག་བསྔལ་དེ་སེལ་དགོས་ཡ་ཅིག་རེད་བ་ད། ད་སེམས་མ་སྐྱིད་པ་ཞེ་པོ་ཅིག་ཡོད་པའི་ཁ་ཐུག་ལ་ཡ། སྨན་ཟས་ནི་ཕན་ཡ་ཡོད་མ་རེད། སྨན་ཟས་ནི་ཁོ་ད་ག་ཁ་ཐུག་དེ་སེམས་ཅིག་གི་ག་སོགས་ཕ་གི་བསམ་རྒྱུ་དྲན་རྒྱུ་ཞིག་མེད་པའི་བཟོ་འདྲ་ཆགས་བྱས་དེ་རེད་མ་གཏོགས་ཕན་གྱི་མི་འདུག་བ། སེམས་མ་སྐྱིད་པ་ཡོད་བསྡད་ན་དེ་མ་སྐྱིད་པ་དེ་ག་རེ་བཟོ་གི་འདུག་བ། མ་སྐྱིད་པ་ག་རེ་བཟོ་མཁན་དེའི་འགལ་ཟླ་དེ་འགལ་ཟླའི་ཕྱོགས་ལ་བསམ་བློ་བཏང་པ་ཡིན་ན་སེམས་མ་སྐྱིད་པ་དེ་ཞི་འགྲོ་གི་རེད་བ། ས་དེ་འདྲ་ཡིན་དུས་སྐབས་འདིར་ཡང་ཉོན་མོངས་དུག་གསུམ་གྱི། ཉོན་མོངས་དུག་གསུམ་མེད་པ་བཟོ་ཡ་ཟེར་ཡ་དེ། མ་གཞི་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་པ། ཨ་ནི་ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་པ། དེ་ཡིན་དེ་འགྲོ་འགྲོ་གི་ཡོད་རེད་དེ། ཡིན་ནའི་རྩ་བ་ཆགས་སྡང་གི་མེད་པ་བཟོ་ཡག་གི་གཞི་རྩ་རུ་ཁོ་ཆགས་སྡང་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་བསྡད་ཡག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཡག་དེ་ཨ་ནི་བདེན་འཛིན་གྱི་སྒྲོ་འདོགས་ལ་ཡ་བརྟེན་བསྡད་པ་ཅིག་གི། ད་དེ་ཡང་ད་ངས་ཡང་ད་ངོ་ཤེས་པའི་ཡང་ཨ་མི་རི་ཀའི་ཚན་རིག་པ་ཅིག་ཡོད། སྤོ་ལགས་སྤོ་ལགས་རེད། ད་ལོ་ཁ་སང་ང་ཐུག་ག་ཕྱིན་པ་ཡིན། ཁོང་ཟླ་ཉིན་རེད་ཐུག་ག་ཕྱིན་པ་ཡིན། དེ་དུས་ཁོང་ལོ་དགུང་ལོ་100་དང་མར་བརྒྱ་ས་དགུང་ལོ་96་ཡིན་ན་ཅིག་རེད། ད་སྤོ་ལགས་སྤོ་ལགས་རེད། ལོ་10འི་གོང་ལ་ཁོང་ཐུག་པ་རེད། ཨོ་ཁོང་གིས་འདི་ཟེར་གྱི་འདུག་བ། ཁོ་རང་ད་མིའི་སེམས་འཁྲུག་བསྡད་མཁན་ལ་ཡ་སྨན་བཅོས་བྱེད་མཁན་ཞིག་རེད། ལོ་བཅུ་ཕྲག་ཁ་ཤས་རིང་ལ་ད་འདི་ནས་སྨན་བཅོས་གནང་ནས་ཧ་ལམ་ལོ་50 60་རིང་ལ་འདུག་སྨན་བཅོས་གནང་ནས་ཁོ་རང་གི་ཉམས་མྱོང་ཕྱོགས་བསྡོམས་དེ་ཨེ་ནི་འདི་གསུང་གི་འདུག་མི་ཁོང་ཁྲོ་ཟ་ཟས་པའི་ཁ་ཐུག་ལ་ཁོང་ཁྲོ་ཟ་སའི་ཡུལ་དེ་ཆེས་མི་སྡུག་པ་ཞིག་ང་ཚོར་སྣང་གི་ཡོད་རེད། ཁོང་ཁྲོ་ཟ་མཁན་དེ་ལ་ཡང་ཆེས་མི་སྡུག་པ་ཞིག་སྣང་གི་ཡོད་རེད། དེའི་མི་སྡུག་པའི་ཆ་བརྒྱ་ཆ་90་ཁོང་ཁྲོ་ཟ་མཁན་ཁོ་རང་གི་རྣམ་རྟོག་གིས་བཅོས་བཞག་པ་རེད་ཤག་དངོས་ཡོད་གནས་ཚུལ་ལ་ཡོད་པ་རེད་མི་འདུག་ཟེར་ནས་ཁོང་གིས་འདི་ཕྱོགས་བསྡོམས་རྒྱག་གི་འདུག་བ། འོ་ད་འདི་མགོན་པོ་ཀླུ་སྒྲུབ་ཀྱིས་འདི་ག་ས། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་ཟེར་ནས་གསུངས་བཞག་ཁོ་ཏག་ཏག་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་གནས་བྱས་སེམས་དང་ལྡན་པ་ལ། ཉོན་མོངས་དུག་ཅན་ཅིས་མི་འབྱུང་ཟེར། ད་དེ་ཡིན་དེ་མ་ད་གུང་བསྒྲིགས་ནས་ཡོད་ཙང་ནི་དཔེ་གཅིག་པ་གཅིག་པ་རེད་ཤག་དེ། སོང་བ་དེ་འདྲ་ཡིན་དུས། ཆགས་སྡང་གི་རྩ་བ་དེ་གཏི་མུག་བདེན་འཛིན་གྱིས་བྱས། ད་གཏི་མུག་འཇོག་སྟངས་མི་འདྲ་ཞིག་ཡོད་རེད། ད་དབུ་མ་པའི་ལུགས་གཞི་བཞག་བྱས་བཤད་པ་ཡིན་ན་ད་དེ་སྒྲུབ་བྱེད་དཔེ་ཟབ་ཤོས་ཡོད་པ་དེ་དབུ་མའི་གཞུང་དེ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གཏི་མུག་བདེན་འཛིན་སེལ་ཡག་དེ་དེ་འདྲ་འདྲ་བོའི་ད་ཡིན་ལུགས་ཤེས་པའི་བློ་དེ་བྱུང་ན། ཡ། ཞེ་སྡང་སྐྱེ་ས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་ཡོང་གི་ཡོད་པ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ཡག་དེ། སྒྲོ་འདོགས་སའི་ཡུལ་དེ་རང་ངོས་ནས་བདེན་པ་ཡིན་པ་ཅིག་གིས་ད་བློ་ལ་ཤར་ཤར་བ་ནང་བཞིན་ཡུལ་སྟེང་ནས་གྲུབ་པ་ཅིག་རེད་བསམ་ནས་འཛིན་བསྡད་མཁན་གྱི་ཨ་འཐས་ཀྱི་འཛིན་པ་དེར་ཐུག་ཡོང་གི་འདུག་བ། སྟོང་ཉིད་ཀྱི་ལྟ་བ་དེ་གིས་དེ་འདྲ་གི་ཨ་འཐས་ཀྱི་འཛིན་པ་དེ་བཤིག་ཡོང་གི་འདུག་བ། བྱས་ཙང་ཨ་འཐས་ཀྱི་འཛིན་པ་དེ་བཤིག་ཡོང་དུས་ཙང་ནས་འཛིན་པ་དེ་ཡིས་བསྐྱེད་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ཡག་ཁོ་ཨ་ནི་ཡོང་ཡ་མི་འདུག་བ། དེ་མེད་དུས་ཙང་ནས་ཨ་ད་ད་གིན་ཟེར་ཡག་གི་མི་སྡུག་པ་བརྒྱ་ཆ་90་ཐམ་པ་སེམས་ཀྱིས་བཅོས་བཞག་ཟེར་ད་ཁོ་ཡོང་ཡ་ཡོད་མ་རེད། དེ་མེད་དུས་ཙང་ནས་ཞེ་སྡང་གི་ཤུགས། དང་པོ་ཞེ་སྡང་སྐྱེ་བ་ཡིན་ནའི་ཞེ་སྡང་གི་ཤུགས་དེ་ཏན་ཏན་ཤུགས་ཆུང་འགྲོ་ཡ་དེ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས། ད་ཁྱེད་རང་ཚང་མ་གཅིག་པ་རེད། ལྷག་པར་དུ་ཁྱེད་རང་ཚོ་དཔེ་ཆ་ལྟ་མྱོང་མཁན་ཚོ་ཡག་པོ་བསམ་བློ་གཏོང་དང་། ལོ་ནས་ལོ་བསྟུད་ནས་བསམ་བློ་གཏོང་དང་། ཏན་ཏན་སེམས་ལ་ཡང་འགུལ་སྐྱོད་ཐེབས་ཀྱི་རེད། དེ་ང་རང་ཆ་བཞག་ནས་ད་ལོ་ཧ་ལམ་60་ཙམ་ད་བསམ་བློ་བཏང་ཡོད་རེད། སྟོང་ཉིད་ཀྱི་ལྟ་བ་ཞིག་བསམ་བློ་བཏང་པ་རེད། ད་ག་ལེ་ག་ལེ་ལ་ཐོག་མར་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་འཛིན་པ་འདི་གཅིག་བཀག་འདི་བཀག་དུས་ཙང་ནས་ཨེ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་འཛིན་པས་དྲངས་པའི་རྫས་ཡོད་སུ་འཛིན་པའི་འཛིན་པས་དྲངས་པའི་ཨེ་ནི་དམིགས་རྣམ་ཅན་གྱི་ཉོན་མོངས་དེ་རིགས་ཤུགས་ཆུང་རུ་ཅིག་ཕྱིན། དེ་ནས་གང་ཟག་རང་བཞིན་གྱིས་གྲུབ་པ་དེ་ཁེགས་པའི་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ཕྲ་མོ་དེ་ཡག་པོ་ཅིག་བློ་ལ་ཅིག་ཤར། ག་ཚོད་ཐུབ་ཐུབ་ཀྱི་དེ་ལ་གོམས་འདྲིས་བསྟེན། གོམས་འདྲིས་བསྟེན་ནས་དགའ་རོགས་ཅིག་ད་ ལྟ་བའི་དཔྱད་པ་རྫོགས་ཡོད་ནའི་མེད་ནའི་ག་རེ་གང་འཚམ་གྱི་སེམས་ལ་ཡང་ངེས་པ་རྙེད་ཡོང་དུས་ཙང་ནས་ད་གིན་ཟེར་ཡག་གི་ཡུལ་བདེན་པར་སྣང་ཞིང་སྣང་བ་ལྟར་དུ་བདེན་པར་འཛིན་པའི་འཛིན་པས་གཞི་བྱས་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་དེ་རིགས་ཏན་ཏན་ཤུགས་ཆུང་འགྲོ་གི། དེ་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེ་ཡག་དེ་ཏན་ཏན་ཉུང་འགྲོ་གི། ས་དེ་འདྲ་ཡིན་དུས། ང་རང་ཚོ་འདི་ཞི་གནས་སྒོམ་སའི་ཁ་ཐུག་ལ་ཡ་ཨེ་ནི་ཞི་གནས་ཐོབ་ནས་ཨེ་ནི་འཇིག་རྟེན་པའི་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་ནས་འདོད་པའི་ཉོན་མོངས་ཨེ་ནི་འདོད་ཉོན་སྐོར་དགུ་རིམ་པས་རིམ་པས་བྱས་ནས་སྤོང་ཡག་ཅིག་གསུང་གི་ཡོད་དེ། དེ་འདྲ་དགོས་ཡ་མི་འདུག་སྟོང་ཉིད་ཀྱི་ལྟ་བ་ཁོ་རང་བསམ་བློ་གཏོང་དང་གང་ལྟར་འདོད་པའི་ཉོན་མོངས་དེ་རིམ་པས་རིམ་པས་རིམ་པས་ཤུགས་ཆུང་འགྲོ་དེ་ཏན་ཏན་འདུག་ཏན་ཏན་འདུག་དེ་འདྲ་ཡིན་དུས། ཨེ་ནི་ད་ཁོ་གཏི་མུག་བདེན་འཛིན་ལ་ཡ་གཉེན་པོ་བསྟེན་ཡོང་བ་ཡིན་དུས་ཙང་ནས་གཟུགས་ཀྱི་ཉོན་མོངས་དང་གཟུགས་མེད་ཁམས་ཀྱི་ཉོན་མོངས་འདི་ཚང་མ་ལོག་ལ་གཉེན་པོ་པའི་ག་ཚོད་པའི་གཉེན་པོ་པའི་བརྒྱ་ཁ་གཅིག་གཅོད་བྱས་ནས་པའི་ད་གཉེན་པོ་ག་ཚོད་པའི་ནད་བརྒྱ་ཆིག་ཐུབ་ཟེར་ཡ་དེ། ནད་བརྒྱ་སྨན་གཅིག་ནད་བརྒྱ་སྨན་གཅིག་ཟེར་ཡ་དེ་ཏན་ཏན་རེད། ཉོན་མོངས་84000་གིས་མཚོན་པའི་ཉོན་མོངས་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེ་ཚང་མ་ལོ་རྩ་བ་གཏི་མུག་བདེན་འཛིན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་བདེན་འཛིན་གྱི་གཉེན་པོ་བསྟེན་ནས་བློ་དེའི་ཕྱོགས་སུ་ག་ཚོད་ཐུབ་ཐུབ་དྲངས་ནས་ཕྱིན་པ་ཡིན་ན། གཏི་མུག་བདེན་འཛིན་གྱི་ནུས་པ་དེ་ཏན་ཏན་ཤུགས་ཆུང་དྲགས་རེད་ཤག་དེའི་ནུས་པ་ཤུགས་ཆུང་རུ་ཕྱིན་ན་དེ་ལ་བརྟེན་པའི་ཨེ་ནི་ཉོན་མོངས་དེ་ཏན་ཏན་ཤུགས་ཆུང་འགྲོ་གི་རེད། བྱས་ཙང་ང་དེ་འདྲས་ངས་དེང་སང་འདི་བཤད་བསྡད་ཀྱི་ཡོད། གཏི་མུག་བདེན་འཛིན་འདི་བདུད་ཀྱི་རྒྱལ་པོ་ལྟ་བུ་རེད་ཤག་དེའི་ད་བདུད་ཀྱི་རྒྱལ་པོ་འདི་གི་བཙུན་མོ་ལྟ་བུ་འདི་འདོད་ཆགས་རེད་ཤག་དེའི་རྦད་དེ་བློན་ཆེན་རབ་གཙོ་བོ་འདི་ཞེ་སྡང་རེད་ཤག་བྱས་ཙང་ཨེ་ནི་དེའི་འཁོར་ལ་ཡ་ཨེ་ནི་ང་རང་ཚོ་དཔེ་ཆ་ནང་དུ་བ་ཇི་འདྲ་བཤད་ཀྱི་འདུག་བ། ཅིག་པའི་བདུད་དམག་ག་ས་ཅིག་ཅིག་ཞེ་པོ་ཅིག་གྲངས་ཀ་གྲངས་མང་པོ་བཤད་ཀྱི་འདུག་བ། དེ་ག་ཡིན་ན་མེད་ན་བ་ད་ང་ཚོ་ཉོན་མོངས་84000་ཟེར་ཡ་དེ་ད་བདུད་དམག་རེད་ཤག་བྱས་ཙང་བདུད་དམག་དེ་རྩ་བ་ཐུག་ས་དེ་བདུད་ཀྱི་རྒྱལ་པོ་དེ་བདེན་འཛིན་ཁོ་རེད། དེ་ལ་གཉེན་པོ་བསྟེན་དང་། སྔོན་ལ་བདེན་འཛིན་ནམ་རྒྱུན་པས་ང་མི་བདེན་ན་སུ་བདེན་བསམ་པའི་བཟོ་ཞིག་བསྡད་བསྡད་ཀྱི་འདུག་བ། ད་ག་ལེ་ག་ལེ། གང་ཟག་རང་རྐྱ་ཐུབ་པའི་སྔོན་ལ་ད་བདེན་འཛིན་ཡུལ་ལ་དམིགས་པའི་བདེན་འཛིན་གཅིག་ཡོད་རེད། ཡུལ་གཞན་ངན་གྱི་རང་ཉིད་ལ་བདེན་པར་འཛིན་པའི་བདེན་འཛིན་གཅིག་བདེན་པར་འཛིན་པའི་བདེན་འཛིན་ཁོ་ཡི་གེ་ཞེ་ཕུག་དེ་བསྡད་བྱས་ཁོའི་ཕྱི་ལོགས་ཀྱི་ར་བ་རབ་དེ། གང་ལ་བརྟེན་ནས་ངའོ་སྙམ་པ་སྐྱེ་སའི་བློ། དམིགས་པ་ང་དེ། ཡང་དམིགས་བསལ་གྱི་ཚུགས་ཐུབ་རང་དབང་བ་གཅིག་ལ་བརྟེན་ནས་དེ་འདྲའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་འཛིན་པའི་འཛིན་པ་ཞིག་འདུག་ག་ཁོ་དེའི་ཕྱི་ལོགས་དེ་རེད་འདུག་ག་སྔོན་ལ་འདི་གཅིག་བཤིག་དེ་ནས་དེའི་སྦུག་ས་ཁོ། གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་ལ་ཡང་ཨེ་ནི། སྣ་ཁུག་ལ་མཛུབ་གུ་བཙུགས་བྱས། ཨེ་ནི། བདུད་དེ་ལ་ཁ་གཏད་གཅོག་དང་། ཏན་ཏན་ཡོང་གི་རེད། ཏན་ཏན་ནུས་པ་ཐོན་གྱི་འདུག་བ། ཨེ་ནི་དེ་ལ་རྩ་བ་རང་གཅེས་འཛིན་ཉོན་མོངས་སྤངས་པའི་དགྲ་བཅོམ་པའི་རྒྱུད་ལ་རང་གཅེས་འཛིན་ཡོད་ཡོད་རེད་དེ། དེ་འདྲའི་གི་མགོ་ལོག་བརྩི་མཁན་ཐལ་ཆ་བཟོ་མཁན་གྱི་རང་གཅེས་འཛིན་ཡོད་མ་རེད། ང་རང་ཚོ་རྒྱུད་ལ་ཡོད་བསྡད་པའི་རང་གཅེས་འཛིན་མགོ་ལོག་བརྩི་མཁན་གྱི་རང་གཅེས་འཛིན་དེ་བདེན་འཛིན་དང་དཔུང་རྡང་གཤིབས་ནས་བསྡད་འདུག་བ། བྱས་ཙང་ཀ་བདེན་འཛིན་གྱི་ནུས་པ་དེ་མར་ཅིག་ཏོག་ཆུང་རུ་བཏང་ཐུབ་ན། རང་གཅེས་འཛིན་གྱི་བློ། བདེན་འཛིན་དང་ཅིག་ཕར་རོགས་ཚུར་རོགས་བྱེད་བསྡད་མཁན་དེ་ཏན་ཏན་ཤུགས་ཆུང་རུ་ལ་ཕན་ཐོགས་ཡོད་ས་རེད། ས་དེ་འདྲ་རེད་ཤག་ཨོ་དེ་ལྟ་བུའི་སྒོ་ནས་ད་འདི་རྐྱེན་ཟེར་དེ་ཤེས་རབ་རེད། གཙོ་བོ་གཙོ་བོ་ཤེས་རབ་རེད། རྒྱུ་རྣམས་རྐྱེན་རྣམས་ལ་མངོན་པར་བརྩོན་པར་བྱའོ། འདི་ལྟར་ཐམས་ཅད་མཁྱེན་པ་ཉིད་འདི་ནི་རྒྱུ་མེད་པ་ལས་འབྱུང་བར་མི་རུང་སྟེ། ཐམས་ཅད་ཀྱང་དུས་ཐམས་ཅད་དུ་ཐམས་ཅད་མཁྱེན་པ་ཉིད་དུ་འབྱུང་བར་ཐལ་བར་འགྱུར་བའི་ཕྱིར་རོ། ལྟོས་པ་མེད་པར་འབྱུང་ན་ནི་གང་དུ་ཡང་ཐོགས་པར་མི་རུང་སྟེ། གང་གིས་ན་ཐམས་ཅད་ཀྱང་ཐམས་ཅད་མཁྱེན་པ་ཉིད་དུ་མི་འགྱུར་རོ་ཞེ་ན། འོ་ད་འདི་གི་དོན་དག་སྙིང་པོ་འདི། ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཏེ་སངས་རྒྱས་ཀྱི་གོ་འཕང་འདི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་རྒྱུ་རྐྱེན་མེད་པར་བྱུང་བ་མ་རེད། ས་དེ་འདྲ་ཡིན་དུས་ཙང་ནས། རྒྱུ་དང་རྐྱེན་འདི་ཡིན་དེ་ད་ཤེས་དགོས་པ་རེད་གསུངས་པ་རེད། དེ་ལྟ་བས་ན། ལ་ལར་བརྒྱ་ལམ་ན་འགའ་ཞིག་འབྱུང་དུ་ཟད་པའི་དངོས་པོ་ཐམས་ཅད་ནི། རྒྱུ་ལ་ལྟོས་པ་ཁོ་ན་ཡིན་ནོ། འོ་ད། དངོས་པོའམ། ཅིག་ད། རྣམ་འགྲེལ་གྱི་ཆོས་སྐད་ལ་ལབ་པ་ཡིན་ན་དངོས་པོ་རང་མཚན་དོན་དམ་བདེན་པ་དོན་གཅིག་ཟེར་བཤད་པ་ནང་བཞིན་གྱི་ད། ད་དངོས་པོའམ་ཁོ་རང་རང་གི་མཚན་ཉིད་འཛིན་པ་ཙམ་དུ་མ་ཟད་པའི་ཨེ་ནི་རྒྱུ་ལ་བརྟེན་ནས་སྐྱེས། རང་གི་ངོ་བོ་འདི་གི་འབྲས་བུ་སྐྱེ་ཡག་གི་ནུས་པ་ཡོད་བསྡད་པ་དེ་འདྲའི་གི་ད་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་རང་བཞིན་གྱི་ཆོས་དེ་ལ་དངོས་པོ་ཟེར་གྱི་འདུག་ག། ད་འདི་ང་ཚོ་ལ་ཡང་ཕན་གནོད་པའི་དངོས་སུ་འདྲེན་མཁན་ཞིག་རེད་བ། རེད་བ། སྤྱི་མཚན་གྱི་རིགས་འདི་ཡིན་ཏེ་ཁོ་སེམས་ནང་ལ་གོ་བ་ལེན་ཡ་ད་འདི་ཡོད་རེད་མ་གཏོགས་ཁོ་ཐད་ཀར་དེ་ལ་ཡང་ཅིག་ལམ་སང་ཅིག་ཚོར་བ་ཤུགས་དྲག་པོ་ཡོང་ཡ་དེ་ཕལ་ཆེར་ཉུང་ཡིན་ས་རེད། ས་འདི་འདྲ་ཡིན་དུས་ཙང་ནས་ཡིན་ནའི་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་ཡིན་ཏེ་སྒྲོ་བཏགས་ཡ་དེ་ཡིན་ཏེ་ད་སྤྱི་མཚན་གྱི་ད་འབྲེལ་བ་བཞག་འདུག་ག། རེད་བ། ས་འདི་འདྲ་ཡིན་དུས་ཙང་ནས་ད་འོ་གང་ལྟར། འབྲས་བུ་ཐམས་ཅད་མཐུན་པ་ཉིད་རྒྱུ་དང་རྐྱེན་དེ་དག་གང་ཞེ་ན་སྨྲས་པ། བདག་ལྟ་བུ། འོ་ད་འདི་བྱ། ཐམས་ཅད་མཁྱེན་པ་ཉིད་དུ་ཡང་། ལ་ལར་བརྒྱ་ལམ་ན་འགའ་ཞིག་འགྱུར་ཏེ། དུས་ཐམས་ཅད་དུ་ཡང་མ་ཡིན། གནས་ཐམས་ཅད་དུ་ཡང་མ་ཡིན། ཐམས་ཅད་ཀྱང་མ་ཡིན་པས། དེའི་ཕྱིར་དེ་ནི་རྒྱུ་དང་རྐྱེན་ལ་ལྟོས་པར་ངེས་སོ། རྒྱུ་དང་རྐྱེན་ལ་ལྟོས་ཀྱི་མེད་ན། ཁོ་གང་ལྟར་ཅིག་འབད་མེད་ལྷུན་གྲུབ་ཅིག་ཡོང་དགོས་ཡ་བ་ཞིག་རེད་པ། དེ་མེད་པ་དེ་ཁོ་རྒྱུ་དང་རྐྱེན་ལ་ལྟོས་བསྡད་པ་ཅིག་དང་རྒྱུ་དང་རྐྱེན་དེ་རང་བྱུང་རང་བཞིན་གྱི་ལྷན་སྐྱེས་ཀྱི་ཡང་མེད་བསྡད་པ་ཅིག་གིས་ཁོ་བསམ་བློ་བཏང་ནས། དཔེར་ན་བདེན་འཛིན་ཟེར་དེ་ཐོག་མ་མེད་པ་ནས་གོམས་བསྡད་འདུག་ག། སྐྱེས་པའི་ཉིན་མོ་དེ་ནས་ཨ་མའི་མངལ་ལ་ཡོད་པའི་ཁ་ཐུག་ནས་བདེན་འཛིན་གོམས་བསྡད་འདུག་ག། ཨ་ནི་སྐྱེ་བ་སྔ་ཕྱི་བཤད་ཡིན་དུས་ཙང་ནས་ཚེ་རབས་ཐོག་མ་ནས་བདེན་འཛིན་གོམས་བསྡད་ཡོད་རེད། དེ་དང་འབྲེལ་ནས་ངའོ་སྙམ་པའི་བློ་དེ་དང་མཉམ་དུ་ལ་རང་གཅེས་པར་འཛིན་པའི་བློ་དེ་ཐོག་མ་ནས་གོམས་བསྡད་འདུག་ག། ཐོག་མ་ནས་གོམས་བསྡད་མཁན་གྱི་བློ་གཅིག་ལ་ད་ཁོས་ཨ་མདའ་བར་དུ་ང་ཚོ་ཕུང་བ་ཡིན་དུས་ཙང་ནས་ཕུང་ལ་སྦྱར་གྱི་འདུག་ག། ཉོན་མོངས་ཀྱི་ཕུང་ལ་སྦྱར་གྱི་འདུག་ག། རང་གཅེས་འཛིན་གྱི་ཕུང་ལ་སྦྱར་གྱི་འདུག་ག། དེ་མིའི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་བརྟག་དཔྱད་བྱས་ཞིབ་འཇུག་བྱས་ལྡེ་མིག་འདི་བཅོམ་ལྡན་འདས་ཀྱིས་ད་གནང་བཞག་པ་རེད། ཨེ་ནི། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་དེ་གིས་ལྡེ་མིག་འདི་གནང་འདུག་ག། འོ་ད་དེའི་དེ་ང་ཚོ་བསམ་བློ་བཏང་འདུག་པ། ང་ཚོ་མིའི་རྣམ་དཔྱོད་ཀྱི་བློ་གྲོས་ཀྱི་སྒོ་དེ་ཕར་ཕྱེ་བྱས་བསམ་བློ་བཏང་པ་ཡིན་ན། དངོས་གནས་དུས་ད་ལྟ་བར་དུ་པའི་སྙིང་གི་དབུས་ལ་འབྲལ་མེད་ལ་ཡོད་བསྡད་པའི་བདེན་འཛིན་དེ་དང་རང་གཅེས་འཛིན་གཉིས་པོ་དེ་གིས་ད་ཕུང་བྱེད་ཀྱི་རྩ་བ་ཡིན་པ་ཅིག་མཐོང་ཡོང་དུས་ཙང་ནས་ད་དེའི་གཉེན་པོའི་ཕྱོགས་དེ་ལ་བློ་ཕར་ཐོག་མར་མ་ཤེས་པ་ཤེས་པ་ལ་བྱས། བར་དུ་ཤེས་པའི་དོན་དེ་ལ་ཡང་ནས་ཡང་དུ་དཔྱད་ནས་བསམ་བྱུང་གི་ངེས་པ་ཐོབ་ནས་རྗེས་དཔག་ཚད་མ་སྐྱེས་པ་བྱས། དེ་ནས་ངེས་པ་ཐོབ་བསྡད་པའི་དོན་དེ་ལ་ཡང་ནས་ཡང་དུ་བློ་འདྲིས་ཤིང་གོམས་པར་བྱས་ནས་ཨེ་ནི། གོམས་པའི་ཉམས་མྱོང་ཐོབ་ཡོང་དུས་ཙང་ནས་དེ་ལ་ཐོག་མར་རྩོལ་བྱུང་གི་མྱོང་བ། དེ་ནས་རྩོལ་མེད་ཀྱི་མྱོང་བ་རིམ་པས་ཡོང་ཡག་འདུག་ག། འདུག་ཕྱིན་པའི་སྒོ་ནས་ཨེ་ནི་བློ་ལ་ཡང་འགྱུར་བ་ཐེབས་ཡག་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས། དུས་ཐམས་ཅད་དུ་ཡང་མ་ཡིན། གནས་ཐམས་ཅད་དུ་ཡང་མ་ཡིན། ཐམས་ཅད་ཡང་མ་ཡིན་པས་དེའི་ཕྱིར་དེ་ནི་རྒྱུ་དང་རྐྱེན་ལ་ལྟོས་པར་ངེས་སོ། རྒྱུ་རྐྱེན་དེ་དག་གི་ནང་ནས་ཀྱང་མ་ནོར་ཞིང་མ་ཚང་མེད་པ་རྣམས་བསྟེན་པར་བྱའོ། རྒྱུ་ནོར་བ་ལ་ནན་ཏན་བྱས་ན་ནི་ཡུན་ཤིན་ཏུ་རིང་པོ་ཞིག་གིས་ཀྱང་འདོད་པའི་འབྲས་བུ་ཐོབ་པ་མེད་དོ། དཔེར་ན་ར་ལས་འོ་མ་བཞོ་བ་བཞིན་ནོ། རྒྱུ་མཐའ་དག་མ་བྱས་པ་ལས་ཀྱང་འབྲས་བུ་འབྱུང་བ་མེད་དེ། ས་བོན་ལ་སོགས་པ་གང་ཡང་རུང་བ་ཞིག་མེད་ན་མྱུ་གུ་ལ་སོགས་པ་འབྲས་བུ་མི་འབྱུང་བའི་ཕྱིར་རོ། དེ་ལྟ་བས་ན་འབྲས་བུ་དེ་འདོད་པས་རྒྱུ་དང་རྐྱེན་མ་ནོར་བ་དང་མཐའ་དག་ལ་བསྟེན་པར་བྱའོ། ཚང་ལ་མ་ནོར་བ་ཟེར་དེ་རེད། རྒྱུ་ཚོགས་ཚང་ལ། ང་ཚོ་ཞིང་ཁ་འབྲུ་ཞིག་བཏབ་པ་ཡིན་ནའི་ཁོའི་རྒྱུ་ཚོགས་ཚང་བ་ཞིག་དགོས་རེད་བ། གཅིག་མ་ཚང་ནས་ཡོང་གི་མ་རེད་པ། དཔེར་ན་ནད་སེལ་ཡག་གི་སྨན་ཟ་དུས་ཡ་ཁོ་ནད་ཀྱི་རིགས་འདྲ་མི་འདྲ་ཡོང་དུས་ཙང་ནས་དེའི་དེ་ཤེས་པ་བྱས་ནས་དཔེ་ད་འདུག་སེ་འགྲོ་དགོས་རེད་པ། འོ་དེ་འདྲ་ཡིན་དུས་ཙང་ནས་རྒྱུ་རྐྱེན་ག་ཚོད་རེད། རྒྱུ་རྐྱེན་ཚང་བ། རྒྱུ་རྐྱེན་སྔོན་ལ་མ་ནོར་བ། མ་ནོར་བ་ཟེར་ཡ་དེ་ལས་ངོ་བོ་མ་ནོར་བ། གོ་རིམ་མ་འཁྲུགས་པ་དེ་དགོས་ཀྱི་འདུག་ག། དེ་ཙམ་གྱིས་མི་ཆོག་པ་རྒྱུ་ཚོགས་ཚང་བ་ཅིག་དགོས་ཀྱི་འདུག་ག། བྱས་ཙང་ཀ་རྒྱུ་ཚོགས་ཚང་ལ་མ་ནོར་བ་མཐའ་དག་ལ་བསྟེན་པར་བྱའོ། ད། སྔོན་ལ་རྣམ་མཁྱེན་སྒྲུབ་པའི་རྒྱུ་ཚོགས་གཅིག་དེ་གྲོད་ཁོག་རྒྱགས་དགོས་རེད། ད་ཕྱི་ལ་སྔོན་ལ་ཉིན་གུང་ཁ་ལག་ཟ་ཡ་དེ་མིན་འགྲོ། ཆུ་ཚོད་ད་ག་རེད་པས། 12་སོང་སྐར་མ་10། རེད་པས། ད་བྱས་ན་སྔོན་ལ་རྣམ་མཁྱེན་སྒྲུབ་པ་ལ་བསམ་བློ་ཞིབ་པོ་བཏང་དགོས་པ་རེད། བསམ་བློ་ཤུགས་ཆེན་པོ་བཏང་པ་ལ་གཟུགས་པོ་བདེ་པོ་དགོས་པ་རེད། ཀླད་པ་དེ་གྲུང་པོ་དགོས་པ་རེད། བྱས་ཙང་ཨེ་ནི་ཁ་ལག་ཟ་ཡ་དེ་གལ་ཆེན་པོ་རེད། ཡང་ཞིབ་པོ་གཅིག་གི་དཔེ་རྒྱགས་ཚད་ཟེར་ན་ཨེ་ནི་ཆུ་ཚོད་གཉིས་པ་ཚུགས་ཚུགས་ནས་གཉིད་ཁུག་བྱས་བསྡད་ནས་འགྲིག་མ་རེད་ད། བྱས་ ཤེས་སོང་ང་། ཁ་ལག་མ་ཟས་པ་ཡང་མིན་པ། ཡང་ཞེ་པོ་ཅིག་རྒྱགས་ཚད་ཟས་ནས་ཉོབ་ཡག་ཡང་མེད་པ་ཅིག་བྱེད་ཨ། འདུག་སེ་ཡིན་ད། སེམས་ད་ག་ཡིན་ཡ། ད་ལྟ་ཚོགས་ཡག་ག་བ་རེད། ཆོས་ཐུན་དང་པོར་ཕྱེད་ཀ་ད་མཇལ་ཁ་ཁ་ཤས་འབྱོར་བས། འོ་ན་ཕལ་ཆེར་ཆུ་ཚོད་དང་པོ་ཙམ་ཚུགས་ཐུབ་མི་ཡོང་ངས། ཆུ་ཚོད་དང་པོ་ཙམ་ལ། ཕལ་ཆེར་ཁ་ལག་མགྱོགས་པོ་ཟས་ཚར་གི་རེད། ཕལ་ཆེར་ཚར་གི་རེད། བྱས་ན་ཆུ་ཚོད་དང་པོ་ཙམ་ལ་ཡ་འཛོམས་ཤོག་ཨ། ཡང་ཁྱེད་རང་ཚོ་དྲི་བ་འདྲ་ཡོད་ནའི་དྲི་བ་ཁ་ཤས་ལེན་ཆོག་གི་མེད་འགྲོ་བསམ་གི། ཁྱེད་རང་ཚོ་དྲི་བ་གྲ་སྒྲིག་བྱེད་ཤོག་ཨ།